དང་པོ་ཉིད་ལ་ང་ཚོ་དབུ་མ་དགོངས་པ་རབ་གསལ་ནས་ཏོག་ཙམ་ལྷག་ཡོད། འདི་མར་ཅིག་བྲིས་ཀྱི་ཡིན་ད། དབུ་མ་དགོངས་པ་རབ་གསལ། ཤོག་གྲངས་175། ཤོག་གྲངས་175། ད་ང་ཚོ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་སླེབས་ཡོད་རེད། ད་དགག་བྱ་ངོས་འཛིན་དེ་ཡང་དབུ་མ་དགོངས་པ་རབ་གསལ་གྱི་སྟེང་ནས་ས་བཅད་གཉིས་ཀྱི་ཐོག་ནས་གསུངས་པའི་ས་བཅད་དང་པོ་རྟོག་པས་བཏགས་ཚུལ་སྐོར་དེ་ཨ་ནི་གྲུབ་པ་བྱས། ད་དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་ངོས་བཟུང་བ་ཟེར་ནས་ད་དགག་བྱ་ངོས་འཛིན་དངོས་གཞི་དེ་སླེབས་པ་བྱས། དགག་བྱ་ངོས་འཛིན་དངོས་གཞི་དེ་ལ་ཡང་ཨ་ནི་མར་གསུང་དུས་རྒྱབ་རྟེན་གྱི་ལུང་མང་པོ་ཅིག་དྲངས་ནས་རྒྱུ་མཚན་དེ་ཚོ་མར་བཀོད་ནས་ད་ག་པར་སླེབས་ཡོད་རེད་ཟེར་བ་ཡིན་ན། ད་འདི་ཡིན་པ། ཤོག་གྲངས་175་གི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བར་དུ་ཕྱིན་ཚར་རེད་ད། རེད་བ། དེས་ནི་བདག་མེད་ལ་ཞུགས་པར་འཇོག་མི་ནུས་པའི་ཕྱིར་རོ་ཟེར། དེ་ཡན་ཆད་ཕྱིན་ནས་ད་དེ་འོག་དེ། དེ་ཡི་རྒྱུ་མཚན་ནི་ཟེར་དེ་རེད། དེ་ཡི་རྒྱུ་མཚན་ནི། ཡིད་ཡུལ་ལ་འཇུག་པ་ན་དམིགས་པ་དེ་བདེན་པར་འཛིན་པ་གཅིག་དང་། བདེན་མེད་དུ་འཛིན་པ་གཅིག་དང་། དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་འཛིན་པ་གཅིག་དང་གསུམ་ཡོད་པས། ད་འདི་ཚོ་ང་རང་ཚོའི་བློ་ལ། བློ་ཡི་ནང་ལ་ཆོས་ཅན་དེ། ཨ་ནི་ཆོས་ཅན་དེ་ཡི་སྟེང་དུ་བློ་ཕར་འཇུག་ཡོང་དུས། བློ་ཡིས་འཛིན་ཡོང་དུས། ཨ་ནི་རིགས་གསུམ་འདུག་ལབ་པ་རེད་ད། དེ་ཡི་རྒྱུ་མཚན་ནི། ཡིད་ཡུལ་ལ་འཇུག་པ་ན། ཨང་ཀི་བྲིས་ཡ། དམིགས་པ་དེ་བདེན་པར་འཛིན་པ་གཅིག་དང་ཟེར་དུས་གཅིག་བྱས། ཀ་བ་བུམ་པ་ག་འདྲ་ཅིག་ཡིན་ན་ཡང་། བློ་དེ་གིས་ཀ་བ་བུམ་པ་ལ་འཇུག་ཡོང་དུས་ཀ་བ་བུམ་པ་བདེན་པར་གྲུབ་པ་འཛིན་ཡ་གཅིག། ཀ་བ་བུམ་པ་ལ་སོགས་པའི་ཆོས་རྣམས་བདེན་གྲུབ་ཏུ་འཛིན་པ་གཅིག། དེ་བདེན་འཛིན་རང་བྱས། ད་དེ་ནས་བདེན་མེད་དུ་འཛིན་པ་གཅིག་ཟེར་དུས་ཨང་ཀི་གཉིས་པ་བྲིས། ད་ཡང་གཅིག་པའི་རྣམ་དཔྱོད་ཡོད་མཁན། སྟོང་ཉིད་ཀྱི་ལྟ་བ་པའི་ངེས་པ་དྲངས་ནས་རྟོགས་བསྡད་མཁན་དེ་ཚོ་གིས་ཡང་ཡུལ་ལ་འཇུག་ཡོང་དུས། དེ་ཐམས་ཅད་སྣང་ལ་རང་བཞིན་མེད་པ་བདེན་སྟོང་སྒྱུ་མ་ལྟ་བུ་རེད་བསམ་ཡ་འདྲ་བོ། དེ་ནས་ཅིག་རྗེས་ཐོབ་ཀྱི་སྐབས་ལ། མཉམ་གཞག་གི་སྐབས་ལ་ཐམས་ཅད་བདེན་པར་གྲུབ་པས་སྟོང་པ་རེད་ཟེར་ནས་འཛིན་ཡ། དེ་འདྲ་ཡོང་གི་ཡོད་ཙང་། བདེན་མེད་ཀྱི་ཁྱད་པར་དུ་བྱས་ནས་ཆོས་ཅན་དེ་འཛིན་པ་གཅིག་བྱས་ནས་གཉིས་ཡོད་རེད། ད་འདི་སྟོང་ཉིད་རྟོགས་མཁན་དེ་བྱས་རེད་བ། སྟོང་ཉིད་རྟོགས་པའི་གང་ཟག་གིས་ཡུལ་བདེན་མེད་དུ་འཛིན་པ་དེ་གཅིག་བྱས། ད་དེ་ནས་གསུམ་པ། དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པར་འཛིན་པ་ཟེར་ད། ཡང་ང་རང་ཚོ་བློ་ཡི་ནང་ལ་བློ་ཡི་རིགས་གཅིག་ད་མང་ཆེ་བ་ད་ཅིག་བདེན་པར་གྲུབ་པ་སྣང་ཞིང་ཞེན་པ། དཔེར་ན་ཉིན་གུང་སྡེ་བ་ལ་ཡིན་ན་དེ་འདྲ་མང་ཆེ་བ་དེ་འདྲ་ཡོད་རེད། ཡིན་ནའི་སྐབས་རེ་སྐབས་རེ་ཡང་བློ་ཡ་དཔེར་ན་ཞོགས་ཀས་ཡ་གཉིད་སད་མ་ཐག་པའི་སྐབས་ལ་བློ་ཡུལ་ལ་འཇུག་ཡོང་དུས་ཙམ་པ། དང་པོ་ཡུལ་དེ་སྣང་འཛིན་པ་ཙམ་བྱས། བདེན་པར་གྲུབ་པ་དང་བདེན་པར་མེད་པ་གང་ཡང་ཁྱད་པར་དུ་མ་བྱས་པའི་ཆོས་ཅན་ཙམ་འཛིན་པའི་ཨ་ནི་སྐབས་ཅིག་ཡོད་རེད། ངའོ་སྙམ་པའི་བློ་དེ་ལ་ཡང་གཉིས་ཡོང་གི་འདུག་བ། ང་བསམ་པ་ཙམ་གྱིས་ངའོ་སྙམ་པ་གཅིག་དང་། རང་ངོས་ནས་ཡོད་པའི་ང་འདྲ་པོ་གཅིག་གིས་བློ་ལ་ཤུགས་ཆེན་པོ་ཤར་ཡ་གཅིག། འོ་ད་འདི་འདྲ་ཡིན་པ་ཡིན་དུས་ད་ད་ལྟ་གསུམ་པ་དེ་ག་རེ། བདེན་པར་གྲུབ་པའི་ཁྱད་པར་དུ་བྱས་པ་ཡང་མ་ཡིན། བདེན་པར་མེད་པའི་ཁྱད་པར་དུ་བྱས་པ་ཡང་མ་ཡིན་པའི་ཆོས་ཅན་ཙམ་འཛིན་པའི་བློ་ཅིག་ཡང་ཡོད་རེད་གསུངས་ད། དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པར་འཛིན་པ་གཅིག་དང་། གསུམ་ཟེར་དུས་ད་དེ་ཨང་ཀི་གསུམ་པ་བྲིས་ནས་གསུམ་ཡོད་པས། བདེན་མེད་དུ་མ་སོང་ཡང་བདེན་པར་འཛིན་མི་དགོས་པ་བཞིན་དུ། ད་བྱས་ཙང་ག་འདི། ཆོས་ཅན་དེ་བདེན་མེད་དུ་མ་སོང་ན། ཆོས་ཅན་དེ་བདེན་པར་གྲུབ་པ་འཛིན་པས་ཁྱབ་ཀྱི་མ་རེད། ད་འདི་གསུང་གི་ཡོད་རེད། རྗེ་རིན་པོ་ཆེ་གིས་ཆོས་ཅན་དེ་བདེན་མེད་དུ་མ་སོང་ན། ཆོས་ཅན་དེ་བདེན་མེད་དུ་མ་འཛིན་ན། ཆོས་ཅན་དེ་བདེན་གྲུབ་ཏུ་འཛིན་པས་ཁྱབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་། འཛིན་མི་དགོས་པ་བཞིན་དུ། བདག་གཉིས་ལ་མ་ཞུགས་ཀྱང་། བདག་མེད་གཉིས་ལ་ཞུགས་མི་དགོས། བདག་གཉིས་ལ་མ་ཞུགས་ཟེར་དུས་དགག་བྱའི་བདག་གཉིས། གཞི་གང་ཟག་གི་སྟེང་དུ་དགག་བྱའི་བདག་གང་ཟག་རང་བཞིན་གྱིས་གྲུབ་པ། ཆོས་ཀྱི་སྟེང་དུ་ཨ་ནི་གང་ཟག་གི་བདག་ཆོས་རང་བཞིན་གྱིས་གྲུབ་པ། དེ་གཉིས་ དེ་གཉིས་ལ་བདག་གཉིས་ལ་མ་ཞུགས་ཀྱང་ཟེར་དུས་དེ་གཉིས་མ་འཛིན་ན་ཡང་། བདག་ཏུ་གྲུབ་པ་འཛིན་གྱི་མ་རེད་ལབ་དུས་ཡང་བདག་མེད་འཛིན་དགོས་རེད་བསམ་ན་དེ་ཡང་དགོས་མ་རེད། བདག་གཉིས་ལ་དགག་བྱ་ཡི་བདག་བློ་དེར་དང་རང་གི་བློ་དེ། དགག་བྱ་ཡི་བདག་གཉིས་ལ་མ་ཞུགས་ཀྱང་། བདག་མེད་གཉིས་ལ་ཞུགས་མི་དགོས་ཟེར་དུས་བདག་མེད་གཉིས་རྟོགས་དགོས་མ་རེད། ད་དོན་དག་མདོར་བསྡུས་ན་རང་གི་བློ་ཡིས་དགག་བྱ་ཡི་བདག་གཉིས་མ་འཛིན་ན་རང་གི་བློ་དེ་གིས་དགག་བྱ་ཡི་བདག་གཉིས་མེད་པས་བདག་མེད་གཉིས་འཛིན་དགོས་མ་རེད། འཛིན་པའི་ཁྱབ་པ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཚིག་འདི་བེད་སྤྱོད་བཏང་གི་འདུག་བ། བློ་ཕུང་གསུམ་པ་ལ་གནས་པ་མཐའ་ཡས་པ་ཞིག་ཡོད་པའི་ཕྱིར་ཟེར་འདུག་བ། བློ་ཕུང་གསུམ་པ་ཟེར་དུས་བློ་ཡིན་པ་གང་ཞིག་ལ། བདེན་འཛིན་ཡང་མ་ཡིན་མཁན། བདེན་མེད་རྟོགས་པའི་བློ་ཡང་མ་ཡིན་མཁན་གྱི་བློ། འོ་དེ་ལ་ཕུང་གསུམ་པ། བློ་ཕུང་གསུམ་པ་ཟེར་ནས། གང་ལྟར་ཆ་གསུམ་གྱི་ནང་གི་གསུམ་པ། བདེན་གྲུབ་ཏུ་འཛིན་པ་ཡང་མ་ཡིན། བདེན་མེད་དུ་འཛིན་པ་ཡང་མ་ཡིན་པའི་བློ། དེ་འདྲའི་གི་བློ་ཕུང་གསུམ་པ་ལ་གནས་པ་མཐའ་ཡས་པ་ཞིག་ཡོད་པའི་ཕྱིར་རོ། བདག་ཏུ་འཛིན་པ་གཉིས་ཀྱང་ཞེ་ན་ད། ང་རང་ཚོ་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ཅིག་སྐྱེ་གི་ཡོད་རེད་དེ། བདག་འཛིན་གཉིས་ཀྱང་། ངོས་འཛིན་བྱས་པའི་སྐབས་ལ་ཕྱི་ལོགས་དེ་མ་ཡིན་པ། གང་ཟག་གཞན་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་མ་ཡིན་པ། རང་རྒྱུད་ཀྱི་བདག་འཛིན་དེ་ལ་ཨ་ནི་གཅིག་གིས་དམིགས་ནས་ཨ་ནི་དཔྱད་པ་བྱས་ནས་བདག་གྲུབ་པ་ག་འདྲ་འཛིན་གྱི་འདུག་དཔེ་ཆ་ནས་བདག་ཏུ་གྲུབ་པའི་གྲུབ་ཚད་དེ་འདྲས་གསུངས་ཤག་བདེན་པར་གྲུབ་པའི་གྲུབ་ཚད་གསུངས་ཤག་བློ་དེ་གིས་ཨ་ནི་གཅིག་སྣང་ཚུལ་དང་འཛིན་ཚུལ་ལ་དེ་འདྲས་འདུག་མི་འདུག་ཨ་ནི་གཅིག་དཔྱད་པ་བྱས་ནས། བདག་ཏུ་འཛིན་པ་གཉིས་ཀྱང་རང་རྒྱུད་ཀྱི་སྟེང་དུ་ངོས་བཟུང་ནས། རང་གང་ལ་འཁྲུལ་པའི་གཞི་དེ་ཉིད་ཇི་ལྟར་བཟུང་བ་ལྟར་དུ་མེད་པར་གཏན་ལ་དབབ་དགོས་ཀྱི། ད། དེ་ལྟ་མ་ཡིན་ན་ཁ་ཕྱིར་ལྟའི་དགག་སྒྲུབ་ནི་རྐུན་མ་ནགས་ལ་སོང་བའི་རྗེས་སྤང་ལ་རྩད་གཅོད་པ་དང་འདྲ་ཟེར། རྐུན་མ་དེ་དཔེར་ན་སོ་སོའི་ངོས་ནས་རྐུན་མ་དེ་ཟིན་ནས་མེད་པ་བཟོ་དགོས་ཅིག་དྲན་ནས་རྐུན་མ་ཟིན་ག་འགྲོ་དུས། ད་རྐུན་མ་ཟིན་ག་དེ་རྐུན་མ་ག་པར་འགྲོ་ཡོད་ནས་ས་ཆ་དེ་ལ་ཨ་ནི་རྐུན་མ་དེ་ཡོད་དམ་མེད་ལྟ་དགོས་རེད་མ་གཏོགས། རྐུན་མ་དེ་ཨ་ནི་གཅིག་གི་ནགས་གསེབ་ལ་ཕྱིན། ད་སོ་སོའི་ངོས་ནས་ནགས་གསེབ་ལ་ཡང་མ་ཤེས་པ་བྱས་ནས་རྐུན་མ་དེ་མེད་ས་གཅིག་གི་ས་ཆ་གཅིག་ལ་ཡང་རྗེས་དེད་ནས་ཕྱིན་པ་ཡིན་ན་ནོར་བ་རེད་གསུངས་རེད། རྐུན་མ་ནགས་ལ་སོང་བའི་རྗེས་ཟེར་དུས་དེ་ཡི་ཨ་ནི་ད་ག་རེ་ཟེར་དགོས་རེད། དེ་ཡི་ད་རྐང་རྗེས་ལག་རྗེས་ལ་སོགས་པ་དེ་ཡི་ཨ་ནི་དེ་ཡི་རྗེས་སུ་ཟེར་ནའང་འགྲིག་རེད། ད་གང་ལྟར་སྤང་ལ་རྩད་གཅོད་པ་དང་འདྲ། རྐུན་མ་དེ་ནགས་ལ་ཕྱིན། ནགས་གསེབ་ལ་ཕྱིན། ནགས་གསེབ་ལ་རྐུན་མ་འགྲོ་ས་དེ་ལ་རྩད་གཅོད་ག་མ་འགྲོ་བ་བྱས། སྤང་འདྲ་བོ་གཅིག་ལ་རྩད་ཆོད་བསྡད་ན་ཨ་ནི་ཕན་ཐོགས་མི་འདུག་བ་གསུངས། དེ་ནང་བཞིན་རེད་གསུངས་རེད། གནད་དུ་མི་འགྲོའོ། དེ་ལྟར་བདེན་འཛིན་ལེགས་པར་ངོས་ཟིན་ན་བདག་འཛིན་གཉིས་མིན་པའི་རྟོག་པ་དུ་མ་ཞིག་ཡོད་པ་ཤེས་པར་འགྱུར་བས། རྟོག་པས་གང་བཟུང་གི་ཡུལ་ཐམས་ཅད་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་འགོག་པར་འདོད་པའི་ལོག་རྟོག་ཐམས་ཅད་ལྡོག་པར་འགྱུར་རོ། འདི་དག་ལས་བརྩམས་པའི་བཤད་དགོས་པ་མང་དུ་ཡོད་ན་ཡང་འགའ་ཞིག་ནི་གཞན་མང་པོར་ཟད་དེ་ལམ་རིམ་ཆེན་མོ་སོགས་རེད། ཨ་ཡ། འགའ་ཞིག་ནི་ག་རེ་ཟ། གཞན་མང་པོར། གཞན་མང་པོ་དེ་ག་རེ་རེད་སོང་། ལམ་རིམ་ཆེན་མོ། ད་ཁྱེད་རང་ཚོ་དེ་ལ་ཡིན་གཅིག་མིན་གཅིག་རྟགས་རྒྱབ། ངས་ཁྱེད་རང་ཚོ་རང་སྦྱོང་ཕུལ་ཡས་རེད་བ། ལམ་རིམ་ཆེན་མོ་གི་ཤོག་གྲངས་580་བྲིས་ད་དེ་ན་580། 580་བྱས། ཨོ་ཡ། ཨོ་ཡ། ཨ་ལས་580་ཚད་མ་སོང་། ཨོ་ད་འགྲིག་གི་རེད། ད་ག་རང་རེད། ས་བཅད་དངོས་གཞི་དེ། ད་ཁྱེད་རང་ཚོ་འདི་ཅིག་བྲིས་ཨ། ལམ་རིམ་ཆེན་མོ་གི་ཤོག་གྲངས་བྲིས་ཨ། ལམ་རིམ་ཆེན་མོ་ཤོག་གྲངས་བྲིས་ཨ། 580་ནས་བྲིས་ད། 580་ནས། ཨོ་ཡ། དེ་ཞུ་བ། 580་ནས། ཨ་ནི། 580་ནས། འདི་བར་དུ་འགྲོ་དགོས་རེད། དགག་བྱ་ལེགས་པར་ངོས་ཟིན་དགོས་པའི་རྒྱུ་མཚན། 651་བྲིས་དང་། 651། 651། ཨོ་ཡ། ག་ཚོད་བྲིས། ག་ཚོད་རེད་སོང་ངས། 580་ནས་651་བྲིས་ཡོད་པ། ཨོ་དེ་ཏག་ཏག་བྲིས་དགོས་ད། ད་འདི་རང་སྦྱོང་རེད་ད། རང་སྦྱོང་། ད་ད་རིང་ང་ཚོ་ལྟ་གྲུབ་འཛིན་གྲྭ་མཐའ་མ་ཆགས་ཀྱི་ཡོད་རེད་བ། ད་ལོ་ལོ་འདི་ཡིན། ད་གཞུག་གུ་དུས་ཚོད་སྟོང་པ་མང་པོ་ཡོད་དུས། དེ་ཡར་འགྲོ་མར་འགྲོ་མང་པོ་མ་བྱེད་པ་བྱས་ནས། ད་ལྟ་ངས་དཔེ་ཆ་ཀློག་ཡ་དེ་ཚོ་འདི་ནས་འདི་བར་དུ་ཀློག་ཟེར་ཡ་དེ་ཀློག་ཐུབ་ན། དགག་བྱ་ངོས་འཛིན་ད་རྒྱས་ཤོས་གཅིག་དེ་ཨོ་དེ་རེད། ལམ་རིམ་ཆེན་མོ་དེ་ནང་ཡོད་རེད། ཨོ་དེ་ཀློག་ཨ་ནི་འདིའི་ཀློག་ཡ་ག་ས། སོ་སོས་ཀློག་ནས་དཀའ་ངལ་འཕྲད་ཀྱི་འདུག་ན། ངས་སྔོན་མ་ལམ་རིམ་ཆེན་མོ་ཁྲིད་པའི་ཁ་ཐུག་ལ་ལྷག་མཐོང་ཟེར་ཅིག་ངས་ཁྲིད་རེད། འོ་ད་ལམ་རིམ་ཆེན་མོ་གི་དེ་པེན་ཌ་རའིབ་བླུག་ཡ་ཡོད་རེད། ཁ་པེན་ཌ་རའིབ་ནང་ལ་སི་ཌི་ནང་ལ་ཡོད་རེད། འོ་དེ་ཚོ་དེ་ང་ཚོ་དེ་ཉི་མུན་རྩ་ལ་ཡོད་རེད། འོ་དེ་ཚུར་ལེན་ཀོ་པི་བྱས། ཨ་ནི་འདུག་སེ་བྱས་ནས་ཉན་ན་ཡང་འགྲིག་གི་རེད། ད་ལྟ་བོད་ནས་ཡང་གཅིག་གིས་ངེད་ཀྱི་དེ་ལྷག་མཐོང་ཆེན་མོ་དེ་ཆ་ག་ས་ལམ་རིམ་ཆེན་མོ་ཆ་ཚང་ཅིག་བཏང་བསྡད་ཀྱི་འདུག་བ། ཝི་ཅེཊ་ནང་ལ་བཏང་གི་འདུག་ཁྱེད་ཚོ་རག་ཡོད་ན་མེད་ན། འོ་དེ་འབྲེལ་བ་བྱེད་ཀྱི་ཡིན་ན་འདི་ང་རྩ་ལ་ཡ་ཡོད། འོ་དེ་འདི་གི་ཁ་བྱང་འདྲ་བོ་ཞིག་འདུག་ནོར་བུ་ལ་ཡོད་རེད། ཁྱེད་ཚོ་འབྲེལ་བ་བྱེད། ཨ་ནི་འོ་དེ་ན་ཅིག་བཏང་གི་འདུག་ཡག་པོ་འདུག་གསལ་པོ་ཞེ་པོ་འདུག་ཨ་ནི་སྐར་མ་20་20་དུམ་བུ་བཏང་ཞིག་འདུག་བ། འོ་དེ་དེ་ཡིན་དུས་ད་འདི་རང་སྦྱོང་གལ་ཆེ་ཤོས་གཅིག་འདི་ཡིན་ད། འོ་ད་འདིར་འགའ་ཞིག་ནི་གཞན་མང་པོར་བཤད་ཟིན་ལ། འགའ་ཞིག་ནི་འོག་ཏུ་འཆད་པར་འགྱུར་བས་འདིར་མ་སྤྲོས་སོ་བྱས། ད་རྒྱབ་ལོགས་ད་ད། 176་གཉིས་པ་ལུང་གི་དོན་རིགས་པས་སྒྲུབ་པ་ད་འདི་བཞག་འདི་མན་ཆད་དེ་དགག་བྱ་ཆ་ཚང་ངོ་ཅིག་འཕྲོད། གསལ་པོ་གཅིག་གི་འགྲོ་སྟངས་ཤེས་ཚར་བའི་གཞུག་གུ་ལ། ད་དགག་བྱ་རང་བཞིན་གྱིས་གྲུབ་པའམ་བདེན་པར་གྲུབ་པ་འགོག་པའི་རིགས་པ་དེ་ད་འགོ་བཙུགས་ཀྱི་ཡོད་རེད། རེད་བ། ད་ད་ལྟ་ང་ཚོ་དགག་བྱ་ཆ་ཚང་གསལ་པོའམ་ད་འགྲོ་ཐུབ་ཡོད་མ་རེད་བ། ད་ལྟ་དོགས་གཅོད་ལྷག་བསྡད་ཡོད་རེད་བ། དེ་ཡིན་དུས། དབུ་མ་དགོངས་པ་རབ་གསལ་ཁྲིད་མཚམས་དེ་བཞག་གི་ཡིན་ད། ད་ལོ། རྟགས་རྒྱག་མཚམས་སུ་བྲིས་བཞག་པེན་སིལ་གྱིས། ཁྲིད་མཚམས་སུ་ད་ལོ་བྲིས། ལོ་མཇུག་མ་ད་དེའི་གཞུག་གུ་ནས་མར་འགྲོ་གི་རེད། དེའི་ཆེད། ད་དེའི་ཁ་ཐུག་དེ་ལ་ཁྱེད་རང་ཚོ་གིས་ཁྲིད་མཚམས་བྲིས་པ་དང་མཉམ་དུ་དོགས་གཅོད་བྲིས་བཞག་དོགས་གཅོད་བྱས། ད་དོགས་གཅོད་ཀྱི་ཤོག་གྲངས་དེ་15་བྲིས་བཞག་ད་ལྟ་ཤོག་གུ་བཀྲམ་པ་དེ་15་འགོ་བཙུགས་དགོས་རེད་བ། ཤོག་གུ་15་ནས་འགོ་བཙུགས་དགོས་རེད་བ། འོ་དེ་བྱས། ཡ། འགྲིག་སོང་ཨ། ཡ། ད་དེ་ནས་དཔེ་ཆ་དེ་རེ་ཞིག་ཁ་བརྒྱབ། དབུ་མ་དགོངས་པ་རབ་གསལ་འགྲིག་པ་བྱས། ད་དོགས་གཅོད་ཤོག་གུ་ད་རིང་བཀྲམ་པ་དེ་15་འདི་ནས་གཟིགས་ཤོག་ད་ད་རིང་ཤོག་གུ་བཀྲམ་པ་དེ་དཔེ་གནད་འགག་ཆེན་པོ་ཡོད་ད། རེད་སོང་ཨ། མ་གཞི་ངས་མར་ཕ་གི་ན་དོན་ཡོང་གི་རེད་བ། ཞུ་གི་ཞུ་གི་བྱེད་ཀྱི་ཡིན། རེད་བ། གནད་འགག་ཆེན་པོ་ཡོད་རེད། ད་འདི་ནས་མར་ཅིག་འགྲོ་ན། ད་དེ་ལ་འདི་ཡིན་ད། ཤོག་གུ་15་པ་དོགས་གཅོད་ཟེར་ཡ། དོགས་གཅོད་ཤོག་གུ་15་པ་ཟེར་ཡ། དོགས་གཅོད་ཤོག་གུ་15་པ། ཨ་ཡ། ད་སྨྱུ་གུ་དེ་ཚོ་གྲ་སྒྲིག་བྱས། རྟགས་དེ་ཚོ་རྒྱག་དགོས་རེད། གཉིས་པ། ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་པའི་ཚུལ་བཤད་པ་ལ། དང་པོ་ཉིད་ལ་ཡ། སྤྱི་བཤད་མདོར་བསྡུས་བརྗོད་རེད། འདིར་རྗེ་ཡི་གསུང་དང་ཉམས་མྱོང་ཅན་གྱི་བླ་མ་རྣམས་གསུངས་པ་ལྟར་བྱས། ལུགས་འདི་ལ། ད་ཁ་སང་སྔོན་མ་ནས་ཞུས་ཡིན་པ། རྗེ་ཡི་གསུང་དང་ཟེར་དེ་དབུ་མ་དགོངས་པ་རབ་གསལ་ནང་ལ་ཡོད་རེད། ང་ཚོ་ཁྲིད་ཚར་རེད། ཉམས་མྱོང་ཅན་གྱི་བླ་མ་ཟེར་དུས་ད། སྐྱབས་མགོན་རིན་པོ་ཆེ་རེད། དགའ་ལྡན་ཁྲི་ཟུར། ད་ལྟ་རི་རྫོང་རིན་པོ་ཆེ་རེད། ཨོ་ཁོ་རང་ཚོ་གིས་གསུང་གི་ཡོད་རེད། དེ་ཡིན་དུས། དེ་མ་གོ་ད་ང་རང་དཔེ་ཁྲིད་དགེ་རྒན་ཚང་མས་ད་ག་གསུང་གི་འདུག་བ། འདིར་རྗེའི་གསུང་དང་ཉམས་མྱོང་ཅན་གྱི་བླ་མ་རྣམས་གསུངས་པ་ལྟར། ལུགས་འདི་ལ་ཟེར་དུས་ཐལ་འགྱུར་བའི་ལུགས་འདི་ལ། ཆོས་རྣམས་རྟོག་པའི་དབང་གིས་བཞག་པ་ཙམ་གྱིས་འཇོག་ཚུལ་བཤད་ན། དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བདེ་བླག་ཏུ་ཤེས་པར་གསུངས་པས། དེས་ན་འདི་ལ་གཉིས། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་དང་། དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན། བདེན་འཛིན་གཉིས་ལས་བཞག་བདེན་འཛིན་ངོས་བཟུང་བ་དངོས་སོ་བྱས། དང་པོ་ནི། དབུ་དགོངས་སོགས་ལས་གསུངས་པ་ལྟར་ཏེ་སླའོ། དེ་ཁྲིད་ཚར། རྣམ་པ་ཚོ་ལ་ཁྲིད་ཚར། དེ་ཡིན་དུས་བྲིས་མི་དགོས་པ་བྱས། གཉིས་པ། དེའི་དོན་དཔེ་དོན་གྱི་སྒོ་ནས་བཤད་པ་ནི། མདོ་ལྟར་ན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། ཞེས་སོགས་མདོ་དོན་ལས་གསུངས་ཚུལ། སྔར་ནང་པའི་ལྟ་གྲུབ་འབྲིང་ཙམ་དུ་བཤད་པའི་སྐབས་བཤད་ཟིན་ཏོ་ཟེར་ནས་དེ་རེད། ད་ཁྱེད་རང་ཚོ་འདི་རང་སྦྱོང་ཡིན་ད། སྔོན་མ་ད་ལྟ་ང་རང་ཚོ་ཁ་སང་ད་དབུ་མ་དགོངས་པ་རབ་གསལ་ནང་ལ་ཆོས་རྣམས་རྟོག་པའི་དབང་གིས་བཞག་ཚུལ་གྱི་དཔེ་དེ་ལ་ཐག་ཁྲ་སྦྲུལ་དེ་བཞག་སོང་བ། ཐག་ཁྲ་སྦྲུལ་འཛིན་གྱི་རྟོག་པའི་ཐག་ཁྲ་སྦྲུལ་དེ། དེ་མ་ཡིན་པའི་དཔེ་བཀོད་མ་སོང་བ། ད་ང་རང་ཚོ་སྔོན་མ་ནང་པའི་ལྟ་གྲུབ་འབྲིང་ཙམ་བཤད་པའི་སྐབས་སུ་དཔེ་རྒྱས་པོ་ཞེ་པོ་ཅིག་དེ་རས་འདྲ་པོ་ཅིག་དཀར་པོ་འདི་བྱས་ནས་པོ་ཇེ་ཊར་བྱས་ནས་དཔེ་དེ་གསལ་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་ཡོད་བ། སྐར་མ་རབ་རིབ་མར་མེ་དང་སྒྱུ་མ་ཟིལ་པ་ཆུ་དང་ཟེར་ཏེ་དཔེ་ཡི་སྒང་ནས་ཆ་ཚང་ཅིག་འགྲེལ་བཤད་རྒྱག་ཡོད་རེད། བྱས་ཙང་འདི་གཅིག་གི་སྟོང་ཉིད་སྦྱང་ཡག་གི་རྟོག་པའི་བཏགས་ཚོད་ཀྱི་སྦྱང་ཡག་གི་དཔེ་གོ་བདེ་པོ་ཅིག་དང་ཅིག་ཡག་པོ་ཡོད་ཙང་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་སྔོན་མ་ཁྲིད་ཟིན་ན་ཡང་ཡང་བསྐྱར་ཅིག་གི་དེའི་ཁ་ཐུག་དེ་ལ་བསྐྱར་སྦྱོང་ཅིག་གནང་ན་ཡག་པོ་རེད། དེ་ཡིན་དུས་འདི་རྟགས་ཅིག་བརྒྱབ་པ་རེད་སོང་། ནང་པའི་ལྟ་གྲུབ་འབྲིང་ཙམ་བཤད་པ་ཤོག་གུ་ནི་ཁྱེད་རང་ཚོ་ཕུལ་ཡོད་རེད། དེ་མིན་ཡང་དགོས་སོང་ན་ད་ལྟ་དེ་ ག་རེ་ཟ་དེ་PDF་ཡོད་རེད། ཨ་ནི་འབྲེལ་བ་བྱེད་དང་སྤྲད་ཆོག་གི་རེད། འོ་ད་དེ་ཡིན་དུས་དེ་བྱས། ཡིན་གཅིག་མིན་གཅིག་གཟིགས་ཤོག་ཨ། དེ་བྱས། དེ་ཡིན་ད། རང་སྦྱོང་གཅིག་བྱས། ད་དེ་འོག་དེ་འགྲིག་གི་འགྲིག་གི་བྱས། རང་སྦྱོང་གང་ཡིན་པ་དེ། ད་དེ་ནས་གཉིས་པ། ལུགས་འདི་ཡི་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་དོན་དངོས་བཤད་པ་ལ་བཞི། རྟོག་པ་བཤད་པ། དང་པོ་རྟོག་པ་བཤད་པ་དང་། གཉིས་པ་རྟོག་པས་བཏགས་པའི་དོན་བཤད་པ། གསུམ་པ་རྟོག་པས་བཏགས་ཙམ་བཤད་པའི་ཙམ་སྒྲའི་དོན་བཤད་པ། བཞི་པ་རྟོག་པས་བཏགས་ཙམ་དུ་གྲུབ་ཅེས་པའི་གྲུབ་པའི་དོན་བཤད་པའོ། དེ་དག་ནི་སྔར་ལྟ་གྲུབ་འབྲིང་ཙམ་དུ་བཤད་པ་སོགས་ལས་བཤད་ཟིན་ཏོ། ཡིག་ཐོག་ནས་དང་ངག་ཐོག་ནས་འགྲེལ་བཤད་སྔ་མ་ལྟ་གྲུབ་འབྲིང་ཙམ་སྐབས་སུ་བཤད་ཚར་རེད། ཁ་སང་ཡང་ང་རང་ཚོ་དབུ་མ་དགོངས་པ་རབ་གསལ་ཁྲིད་དུས་རྡོག་རྡོག་ཅིག་ཞུས་ཡོད། འོ་དེ་ཡིན་དེ་རེད། ད་འདི་ཡང་ཡིན་གཅིག་མིན་གཅིག་བཤད་དགོས་དེ་དོན་ཚན་བཞི་དེ་རེད་སོང་ཨ། དོན་ཚན་བཞི་དེ་དེ་རང་སྦྱོང་ཟེར་བྲིས་ཡ། ད་ད་ལན་རང་སྦྱོང་ཏོག་ཙམ་ཕུལ་ཡ་ཡོད་རེད། ད་དེ་ནས་འདི་ཞུ་གི་དེ། གཉིས་པ། དེ་འོ་ད་དེ་སྐོར། དྲན་རྟོག་ལ་ཡ་གཅིག་ཞུས་བཞག་ཞུ་ར་བ། དྲན་རྟོག་ལ། ཨ་ནི། ག་རེ་ཡིན་གོ། གཅིག་གིས་དཔལ་གསང་བ་འདུས་པའི་གི་ཨ་ནི། གཅིག་གིས་མྱོང་ཁྲིད། གཅིག་གིས་ག་ས། མྱོང་ཁྲིད། ཡ། ད་ལྟ་རང་དྲན་སོང་། ད་ལྟ་རང་བརྗེད་སོང་། ཨ་ཁུ་ག་རེ་ཟ། ཨ་ཁུ་ཤེས་རབ་རྒྱ་མཚོ་ད་དེ་འདྲས་ད་ལྟ་རང་དྲན་ཏེ། ཨ་ཁུ་ཤེས་རབ་རྒྱ་མཚོའི་གི་གསུང་གསང་བ་འདུས་པའི་གི་མྱོང་ཁྲིད་ཡོད་རེད། བསྐྱེད་རྫོགས། ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་འདུག་བ། འོ་དེ་དཔེ་ཆ་གི་ནང་ལ་ཨ་ནི་ཉི་མ་གཅིག་ལ་ཡ་ཐུན་གསུམ་བགོ་བཤའ་བྱུང་ན་ཐུན་བཞི་ཉམས་ལེན་བྱེད། དེ་མེད་ན་གསུམ་བྱས། ད་ཐུན་གསུམ་གྱི་ནང་ནས་ཐུན་གཅིག་འདི་ཟབ་མོའི་ལམ་རིམ་ལ་ཉམས་ལེན་བྱེད་དགོས་གསུང་གི་འདུག་བ། བྱས་འདི་གནད་འགག་རེད་ཤག་ད་རྟག་པར་ཉི་མ་གཅིག་གི་ནང་ལ་ཆུ་ཚོད་1་ཡིན་ནའི་འདྲ། ཕྱེད་ཀ་ཡིན་ནའི་འདྲ། དུས་ཚོད་མེད་མཁན་ཡིན་ན་ཕྱེད་ཀ། ཡོད་ན་ཆུ་ཚོད་1། དེ་ནས་ཆུ་ཚོད་1་དང་2། སྟོང་ཉིད་ཀྱི་སྐོར་ལ་རྟག་པར་བསམ་བློ་བཏང་བསྡད་ན། ཨ་ནི་དེ་ག་རེ་ཟེར་དགོས་རེད། སོ་སོའི་ཤེས་རབ་དེ་ཡང་ཉམས་གི་མ་རེད་ལ། སྟོང་ཉིད་ཀྱི་གོ་བའམ་སྟོང་ཉིད་ཀྱི་དེ་ཡང་ཉམས་གི་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཐུན་གཅིག་བླ་མའི་རྣལ་འབྱོར་དང་ལམ་རིམ་ཤར་སྒོམ་ལ་བཏང་། ཐུན་གཅིག་ལམ་རིམ་མྱོང་ཁྲིད་ཞུས་ཡོད་ན་དམིགས་སྐོར་ད་ག་རང་བསྐྱངས། ཡང་ན་གཅིག་གི་རྣལ་འབྱོར་མ་ལ་སོགས་པ་ག་རེ་ཡིན་ནའི་སོ་སོ་སོ་གི་གནས་རིམ་ག་བ་དེ་མྱོང་ཁྲིད་ཞུས་ཡོད་ན་དེ་ལ་ཡ་ཤུགས་རྒྱབ། ཐུན་གཅིག་དེ་ཕ་གི་གཅིག་གི་སྟོང་ཉིད་ཁོ་རང་ལ་གཅིག་བསམ་བློ་བཏང་ཤུགས་རྒྱབ་བསྡད་པ་ཡིན་ན། ཡག་པོ་ཞེ་དྲག་ཡོད་རེད། བྱས་ཙང་འདི་ཡིན་ཙང་ངས་ད་རྣམ་པ་ཚོ་ལ་རང་སྦྱོང་ཕུལ་བ་དེ་ཉི་མ་གཅིག་ལ་དུས་ཚོད་ཅིག་བཟོས་ནས། ད་དཔེར་ན་ད་རིང་འདྲ་པོ་ཡིན་ན་ང་ཚོ་ཚོགས་རོགས་བ་དེ་ནང་བཞིན་སོ་སོ་གི་ད་ཆུ་ཚོད་3་དང་དེ་འདྲའི་གཅིག་ནས་4་དང་ཕྱེད་ཀ་བར་དུ་ནམ་རྒྱུན་ང་ནང་པའི་ལྟ་གྲུབ་སྦྱང་གི་ཡོད། ད་ད་ལྟ་འཛིན་གྲྭ་མི་འདུག་ད་རང་སྦྱོང་བྱེད་ཟེར་ཡ་དེ་བྱེད་ཀྱི་ཡིན་ཟེར་ནས་ཁོ་རང་ཐག་བཅད་ནས་ད་ལྟ་ནང་བཞིན་སོ་སོ་སོར་ནང་ལ་འགྲོ་བསྡད་ན་འགྲིག་འགྲིག་གི་ཡོད་རེད། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་འོ་དེ་ཁྱོན་ནས་མ་བརྗེད་པ། ད་དེ་ནས་འདིའི་གཞུག་གུ་དེ། ད་གཉིས་པ། དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་ངོས་བཟུང་བ་དངོས་ལ་གསུམ། རྗེ་ཡི་དབུ་དགོངས་ལས་གསུངས་ཚུལ་དང་། རྒྱལ་དབང་སྐལ་བཟང་རྒྱ་མཚོའི་ལྟ་མགུར་ལས་གསུངས་ཚུལ། པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་བདག་འཛིན་ཤཱཀ་གཏེར་ལས་གསུངས་ཚུལ་ལོ། དང་པོ་ནི། དབུ་དགོངས་ཤོག་171། ཐིག་ཕྲེང་བདུན་པ་ལས་སྔར་བཤད་པའི་ཞེས་སོགས་ལྟར་ཏེ་བཤད་ཟིན་ཏོ། ད་འདི་ཁྲིད་ཚར་རེད། དབུ་མ་དགོངས་པ་རབ་གསལ་སྒང་ནས་རྗེ་རིན་པོ་ཆེ་གི་གསུང་སྟངས་འདི་ཁྲིད་ཚར་རེད། ད་གཉིས་པ། གཉིས་པ་ནི། རྒྱལ་མཆོག་སྐལ་བཟང་རྒྱ་མཚོས་གཉིད་ཀྱིས་མྱོས་པའི་ཤེས་ངོར་རྨི་ལམ་ཡོད་ཞེས་སོགས་ལྟར་སྔར་བཤད་ཟིན་ཏོ། ད་འདི་ནང་པའི་ལྟ་གྲུབ་འབྲིང་ཙམ་བཤད་པའི་སྐབས་སུ་དེ་ལུང་འདི་ཕར་ཤོག་གུ་དེ་ཚོ་མར་བཀྲམ་འགྲེལ་བཤད་རྒྱབ་ཆ་ཚང་བྱས་ཚར་རེད། བྱས་ཙང་འོ་འདི་རང་སྦྱོང་ཡིན་ད་ཡང་དེ་རེད་སོང་ཨ། ད་དྲན་པ་ཡག་པོ་ཡོད་མཁན་ཚོ་གི་ལྷང་ལྷང་དྲན་གྱི་ཡོད་ཀྱི་རེད། ད་དྲན་པ་ཡོད་ད་ག་འདྲས་ཡིན་ན་ད་ཡིན་གྱི་བཤད་ཟིན་ཟེར་བཤད་ཨ་ཡོད་མ་ཡོད་ཟེར་ས་བྱས་དེ་ཤོག་གུ་བཀྲམ་ཡོད་རེད། སྔོན་མ་འདི་ན་གཟིགས་ད་ཡོད་རེད་དེ་ཡིད་ཆེས། ད་དེ་ནས་གསུམ་པ། པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་བདག་འཛིན་ཤཱཀ་གཏེར་ལས་གསུངས་ཚུལ་བྱེ་བྲག་ཏུ་བཤད་པ་ནི། གཞི་ལམ་འབྲས་གསུམ་གྱི་ཕྱག་རྒྱ་ཆེན་པོའི་ངོ་བོ་ངོས་འཛིན་ལས་བརྩམས་པའི་ཤེས་རབ་བདག་འཛིན་གཉིས་ཀྱི་ཤཱཀ་གཏེར་ལས་ཤེས་པར་བྱའོ་ཟེར། ད་འདི་ཁ་སང་ང་ཚོ་ད་ལོ་དུས་ཚོད་བྱུང་ན་ཁྲིད་དགོས་བསམ་རེད། དུས་ཚོད་བྱུང་མ་སོང་བ། ད་ལོ་མཇུག་མ་ངས་དཔེ་ཆ་མར་བཀྲམ་བྱས་འདི་ཡག་པོ་ཅིག་ཁྲིད་དགོས་བསམ་དུས་ཞེ་དྲག་ཡག་པོ་ཡོད་དེ་རེད་སོང་བ། འདི་ངས་གཞུག་གུ་ཁྲིད་རྒྱུ་བྱས། ཁྱེད་རང་ཚོ་གལ་ཏེ་འདི་འདྲའི་དཔེ་ཆ་ཐབས་ཤེས་བྱས་རག་དཔེ་ཆ་ཡོད་ན་སོ་སོ་ཅིག་རོབ་ཙམ་ཀློག་ཤག་གང་ཐུབ་ཐུབ་ཅིག་ཀློག་གང་ཐུབ་ཐུབ་ཀློག་ནས་མགོ་མ་ཚོས་པ་ཚང་མ་ལ་རྟགས་བརྒྱབ་ཤག་ཨ་ནི་གཞུག་མ་ངས་མར་ཁྲིད་དུས་ཨ་ལས་ད་འདི་ག་དུས་ཨེ་འདྲས་ཨེ་འདྲས་འདུག་ལེགས་འགྲོ་བ། ཡ་ད་འདི་ཡང་རང་སྦྱོང་ཡིན་ད། འོ་འདུག་བྱས། འོ་ཨ་ནི་ཁྱེད་རང་ཚོ་འདི་བདག་འཛིན་ཤཱཀ་གཏེར་གྱི་དཔེ་ཆ་གལ་ཏེ་མེད་པ་བྱས་ཉོ་མཁན་འདོད་ན་སྒྲོལ་མ་གླིང་ལ་ད་ལྟ་འདུག་རེད་བ། སྒྲོལ་མ་གླིང་ལ་འབྲེལ་བ་བྱས་ནས་ཅིག་ཉོས་ཤག་ བདག་འཛིན་ཤ་དེ་ཆགས་པའི་དེ་བྱས། ད་འདི་ཡིན་གཅིག་མིན་གཅིག་ཁྱེད་ཚོ་ཅིག་ཀློག་ཡ་ཡིན་ད། རང་སྦྱོང་གཅིག་ཡིན་ད། ཡ། ད་དེ་ནས་འདི་གཞུག་གུ་དེ་ལ་ཡ། ཨོ། ད་ག་བ་ལས་སོ། མདོ་དོན་ད། གོང་གསལ་འདི་དག་གིས་དགག་བྱ་ཕྲ་མོ་ནི་བློ་ཡི་ངོར་ལྷག་མ་མེད་པར་ཁེགས་པ་ཤིན་ཏུ་གཅེས་པར་གསུངས་པ་ཤིན་ཏུ་གནད་ཆེ་བར་མཐོང་། དེ་ཡང་དགག་བྱ་ཕྲ་མོ་ང་རང་ངོས་ནས་ཡོད་པའམ་ང་ཚུགས་ཐུབ་ཏུ་ཡོད་པ་དེ་དང་དེར་འཛིན་པའི་བློ་དེ་ལྡོག་པ་བྱུང་ན་དེ་ལས་བྱུང་བའི་ཆགས་སྡང་ཉོན་མོངས་སོགས་སྔར་ཡོད་མི་སྐྱེ་ཞིང་། དེ་ལྟ་བུའི་གྲུབ་མཐས་སྒྲོ་འདོགས་པའི་འཛིན་པ་སྔར་མེད་ན་ཡང་ཕྱིས་སྐྱེ་རྒྱུ་མེད་པར་འགྱུར་བ་ཡིན། གལ་ཏེ་ཐལ་འགྱུར་བས་གསུངས་པའི་དགག་བྱ་ཕྲ་མོ་ནས་མ་བཀག་པར་རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་ང་དང་ངར་འཛིན་པའི་བློ་ངན་བཀག་པ་ཙམ་གྱིས་དགག་བྱ་ཕྲ་མོ་མི་སྐྱེ་བས། ང་རང་ངོས་ནས་ཡོད་པའི་བདག་དང་དེ་འཛིན་པའི་བློ་ངན་ཞིག་ལྷག་ན་དེ་གཞིར་བྱས་ནས་དེ་ལ་གྲུབ་མཐའ་སོ་སོས་སྒྲོ་སྣ་ཚོགས་བཏང་ནས་བདག་འཛིན་དེ་ཇེ་རགས་ཇེ་རགས་སུ་འགྲོ་བ་དང་། བདག་འཛིན་ཕྲ་རགས་དེ་དང་དེ་ལ་བརྟེན་ནས་ཆགས་སྡང་ཉོན་མོངས་ཕྲ་རགས་སྣ་ཚོགས་སྐྱེ་བ་ཡིན་ཏེ། མགོན་པོ་ཀླུ་སྒྲུབ་ཀྱིས། གནས་བཅས་སེམས་དང་ལྡན་པ་ལ། ཉོན་མོངས་དུག་ཅན་ཅིས་མི་འབྱུང་། ཞེས་གསུངས་པ་ལྟར་ཡིན། དེ་བས་ན་ཐལ་འགྱུར་བའི་ལུགས་འདི་ནས་གསུངས་པའི་དགག་བྱའི་བདག་དང་བདག་འཛིན་ཕྲ་མོ་ནས་ཤེས་པར་བྱེད་དེ་འགོད་དགོས་པ་ནི་ཤིན་ཏུ་གནད་ཆེ་བ་ཤེས་པར་བྱ། བྱས་ནས་འདི་བཤད། ད་ཤེས་པར་བྱ་བྱས། ཐལ་འགྱུར་བའི་ལུགས་འདི་ཤོག་གུ་16་དང་ཐིག་ཕྲེང་དང་པོ། ཐལ་འགྱུར་བའི་ལུགས་འདི་བདག་འཛིན་ཕྲ་མོ་ནས་བཀག་ཐུབ་པ་བྱུང་ན་རང་གི་བློ་ལ་ང་ཤར་བའི་ཚེ་གོང་དུ་བཤད་པའི་ང་བློ་ལ་འཆར་ཚུལ་གྱི་ང་དང་པོ་སྟེ། ང་སྙམ་པའི་མྱོང་ཙམ་གྱི་ང་ཞིག་དང་རྟོག་པས་བཏགས་ཙམ་གྱི་ང་དང་མིང་ཙམ་གྱི་ང་དང་ཐ་སྙད་པའི་ཤེས་པ་ལ་གྲགས་པ་ཙམ་གྱི་ང་ཞིག་དང་མ་བརྟགས་མ་དཔྱད་པའི་ཐ་སྙད་ཤེས་པ་ལ་སྣང་ཙམ་དང་དེའི་ཚིམ་ཙམ་གྱི་ང་དང་ཀུན་རྫོབ་ཕྲ་མོའི་ང་དང་བདེན་སྟོང་སྒྱུ་མ་ལྟ་བུའི་ང་ཙམ་ཞིག་བློ་ལ་འཆར་བ་དང་། ལོངས་སྤྱད་བྱའི་ཆོས་རྣམས་ཀྱང་མིང་དང་རྟོག་པས་བཏགས་པ་ཙམ་གྱི་ཤེས་བྱ་ཞིག་ཡིན་པར་ཤར་ཏེ། བདེན་ཞེན་མེད་པར་སྒྱུ་མ་ལྟ་བུའི་རྣལ་འབྱོར་ལ་གནས་པའི་སྒོ་ནས་ཚོགས་གཉིས་ལ་བསླབས་ཏེ་ལམ་བགྲོད་དེ། སྒྲིབ་གཉིས་སྤངས་པའི་སངས་རྒྱས་ཀྱི་སར་བགྲོད་པར་འགྱུར་རོ། བྱས། མདོ་དོན་གོང་གསལ་དེ་དག་གིས་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་གསུངས་པ་ཡིན་ལ། འདི་བྱས་ད། དཔེ་ཆའི་གཞུང་ཆེན་མོ་ཟེར་དགོས། གཞུང་ཆེན་མོའི་སྒང་ནས་དགག་བྱ་ངོས་འཛིན་གྱི་འགྲེལ་བཤད་དེ་ཚོ་བརྒྱབ་ཚར་བ་བྱས། ང་རང་ཚོ་སྦྱངས་ཚར་བ་བྱས། ད་དེ་ནས་བླ་མའི་གི་སྐབས་རེ་ག་འདྲ་འདུག་ལབ་ན། གཞུང་ཆེན་མོ་ཆ་ཚང་ཅིག་སློབ་སྦྱོང་བྱས་པ་གང་ཞིག་ལ་རྡོག་རྡོག་ར་ཅིག་བཟོ་མ་ཐུབ་པ་དཀའ་ངལ་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་སྐབས་རེ་སྐབས་རེ་སྟོང་པ་ཉིད་ལ་ཉམས་མྱོང་ཅན་གྱི་བླ་མའི་གི་དགག་བྱ་ཟེར་དེ་དེ་འདྲ་ཅིག་རེད་ཟེར་ནས་ཅིག་རྡོག་རྡོག་ར་ཅིག་གསུངས་དུས་གསལ་པོ་ཆགས་ཡ་ལ་ཕན་ཐོགས་ཡོད་རེད། དེ་ཡིན་ཙང་ངས་དེ་བླ་མ་རིན་པོ་ཆེ་ཡིས་ཟེར་དེ་ད་ང་རང་ཚོ་བདག་ཅག་གི་འདྲེན་པ་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་རེད། བླ་མ་རིན་པོ་ཆེ་ཡིས་སྟོང་ཉིད་མྱོང་ཁྲིད་སྐབས་དགག་བྱ་ངོས་འཛིན་གསུང་ཚུལ་ནི། དེ་ཡང་ཐོག་མར་དགག་བྱ་ངེས་པ་ཤིན་ཏུ་གལ་ཆེ་བས་དེ་ནི་རང་ཅག་རྣམས་ལ་ད། ཐལ་འགྱུར་བའི་ལུགས་ལ་དགག་བྱ་རང་ངོས་ནས་གྲུབ་པ་ཟེར་དེ་ག་འདྲ་ཅིག་རེད་ཟེར་ལབ་ན་ལྡོག་གྲུབ་ན། དེ་ནི་རང་ཅག་རྣམས་ལ་ང་ཡིས་མཚོན་པའི་ཆོས་གང་དང་གང་སྣང་ཡང་ཆོས་དེ་དང་དེ་ཞེས་ཁོ་རང་གི་ངོས་ནས་ཚུར་གྲུབ་པ་ལྟ་བུ། ཚུགས་ཐུབ་ལིང་ངེ་བ་ཞིག་རང་ཤུགས་ཀྱིས་ཤར་འོང་། རྐང་བཙུགས་ནས་ཤར་ཡས་ཀྱི་ཆེད་དུ་འབད་བརྩོན་བསྟེན་མར། ཅིག་ག་བ་ང་རང་ད་ངས་ཁྱེད་རང་ཚོ་མར་འདུག་སེ་བལྟས་པ་དང་ཁྱེད་རང་ཚོ་ཚང་མ་གདན་ཁོ་རང་སྒང་ནས་ལུས་སེམས་ཚོགས་པའི་སྟེང་ནས་ཚུར་ཡོད་བསྡད་པ་ཅིག་ང་ལ་ཤར་བ་མ་གཏོགས་ངས་རྟོག་པས་བཏགས་ཙམ་ཡིན་ཤར་གྱི་མི་འདུག་བ། ཁྱེད་རང་ཚོས་ང་ལ་ཡར་བལྟས་ཡོང་དུས་རྒན་ཡ་གི་དེ་དཔེ་ཁྲིད་བྱེད་པའི་སྐབས་ལ་ཡ་གི་ནས་མར་ཡ་གི་ལུས་སེམས་ཚོགས་པའི་སྟེང་ནས་རྡོག་རྡོག་ཅིག་ཡོད་པ། དེ་ནས་མར་ཅིག་ཆོས་དཔེ་ཆ་ཁྲིད་ཀྱི་འདུག་བསམ་པ་ཅིག་མ་གཏོགས་མི་འདུག་བ། ད་ག་རང་རེད། བྱས་ཙང་དགག་བྱ་སྣང་ཚུལ་འཛིན་ཚུལ་ཟེར་ཡ་གི་དགག་བྱ་སྣང་ཚུལ་འཛིན་ཚུལ་དེ་བློས་དགག་བྱ་རང་ངོས་ནས་གྲུབ་པ་ཚུགས་ཐུབ་པ་ཕ་གི་ནས་ཡོད་ཚུར་ཅིག་ཡོད་བསྡད་པ་འདྲ་པོ་ཅིག་སྣང་བ་དེ་ལ་དགག་བྱ་སྣང་ཚུལ། དེ་ལྟར་རེད་ཟེར་ནས་འཛིན་པ་དེ་ལ་དགག་བྱ་འཛིན་ཚུལ། འོ་འདུག་ཟེར་ནས་ད་རྡོག་རྡོག་དེ་རེད་ལབ་པ་ད། དེ་ཡང་ཐོག་མར་དགག་བྱ་ངེས་པ་ཤིན་ཏུ་གལ་ཆེ། དེ་ནི་རང་ཅག་རྣམས་ལ་ང་ཡིས་མཚོན་པའི་ཆོས་གང་དང་གང་སྣང་ཡང་ཆོས་དེ་དང་དེ་ཞེས་ཁོ་རང་གི་ངོས་ནས་ཚུར་གྲུབ་པ་ལྟ་བུ། འདི་གནད་འགག་རེད་ད། རྟོག་པས་ཕར་བཏགས་པ་ལྟ་བུ་མ་ཡིན་པ། ཚུར་གྲུབ་པ་ལྟ་བུ་རེད་སོང་བ། དཔེ་རེ་ཅིག་བཞག་ཡིན་ན་ངས་གོ་བདེ་པོ་དཔེ་ཅིག་བཞག་འོ། དཔེར་ན་ང་རང་ཚོ་དཔེ་ཅིག་འདི་ཡོད་རེད་བ། ག་རེ་ཟེར་དགོས་རེད། གཏོར་མ་འདྲ་ཅིག་བཞེངས་པ་ཡིན་ན། ད་གཏོར་མ་འདྲ་ཅིག་སོ་སོའི་ལག་པས་ཕར་བཟོས་བཟོས་བཟོས་ནས་གཏོར་མ་འདུག་ཟེར་ནས་བཟོས་ཚར་བ། ད་གཏོར་མ་འདི་ལ་དཀར་རྒྱན་རྒྱག་དགོས་རེད་ལབ་ནས་ང་ཚོ་དཀར་རྒྱན་བཟོ་གི་རེད་བ་ད། བྱས་ཙང་དཀར་རྒྱན་བཟོས་ཡོང་དུས་ཙམ་པ། གཏོར་མ་འདི་ ཕ་གི་ནས་ཚུར་ཡོད་པ་འདྲ་བོ་ཅིག་ཤར་བསྡད་ཀྱི་འདུག་བ། ད་འདི་ལ་དཀར་རྒྱན་དེ་བཞག་དུས་ཙམ་པ་དཀར་རྒྱན་འདུག་སེ་ཕར་བཞག་དུས་ག་རེ་ཡོད་རེད། སོ་སོའི་གི་དཀར་རྒྱན་དེ་ཕར་བཞག་ཡིན་བསམ་པ་ཞིག་འདུག་བ། འདུག་བ། དེ་ཡོང་གི་འདུག་བ། འོ་བྱས་ཙང་འདི་ཡིན་པ་ཡིན་དུས་དཀར་རྒྱན་དེ་འདུག་སེ་ཕར་བཞག་ཡོང་དུས་ཙམ་པ་སོ་སོ་གིས་བཞག་པའི་བཟོ་འདྲ་ཅིག་ག་ཟེར་ན་སོ་སོ་གིས་བཞག་པ་སོ་སོས་ཧ་གོ་གི་ཡོད་རེད་བ། འདི་གཏོར་མ་འདི་ད་གིན་ཕ་གིར་ཡོད། དེ་ལ་དཀར་རྒྱན་ངས་འདུག་སེ་བཞག་ཡིན་ཟེར་ཅིག་སོ་སོས་ཕར་བཞག་པ་འདྲ་པོ་ཞིག་འདུག་བ། འདུག་བ། ད་སོ་སོ་གིས་དཀར་རྒྱན་འདུག་སེ་བཞག་ཚར་བའི་གཞུག་གུ་ལ་མི་གཞན་དག་ཅིག་སླེབས་པ་ཡིན་ན། རེད་བ། ཕ་གི་གཏོར་མ་འདི་མཐོང་ཡོང་དུས་གཏོར་མ་ཁོ་རང་ཡང་ཕ་ཁོ་རང་གིས་བཟོས་ཡོད་མ་རེད་བ། དཀར་རྒྱན་ཡང་ཁོ་རང་གིས་བཟོས་ཡོད་མ་རེད་བ། མི་གཞན་དག་དེ་གིས་བལྟས་ཡོང་དུས་གཏོར་མ་དེ་ཡང་ཕ་གི་ནས་ཡོད་པ་འདྲ་བོ་ཅིག་གཏོར་མའི་སྟེང་གི་དཀར་རྒྱན་དེ་ཡང་ཕ་གི་ནས་ཚུར་ཡོད་པ་འདྲ་བོ་ཅིག་ཡོད་རེད། ད་དྲི་བ་བཏང་ད། ད་གཏོར་མའི་གི་དཀར་རྒྱན་དེ་ག་འདྲས་སེ་ཡོད་རེད་པས་ལབ་ན། དངོས་ཡོད་གནས་ཚུལ་ལ་མི་དང་པོ་དེ་གིས་གཏོར་མ་བཟོ་མཁན་དཀར་རྒྱན་བཟོ་མཁན་དེ་གིས་བཟོས་ནས་ཕར་སྦྱར་བཞག་རེད་བ། ཡིན་ནའི་གཞན་དག་དེ་གིས་ཚུར་ཤར་ཡོང་གི་འདུག་བ། བཞག་པ་བཟོ་འདྲ་ཅིག་ཤར་གི་མི་འདུག་བ། བྱས་ཙང་འདི་ཡིན་དུས་མི་གཉིས་པ་དེ་གིས་གཏོར་མ་དང་གཏོར་མའི་དཀར་རྒྱན་བློ་ལ་ག་འདྲས་ཤར་དགོས་པ་རེད་ལབ་ན། སོ་སོས་ཕར་བཞག་པ་འདྲ་བོ་མ་ཡིན་པ་ཕ་གི་ནས་ཚུར་ཡོད་པ་ཅིག་སྣང་གི་འདུག་བ། འོ་དེ་ལ་དགག་བྱ་སྣང་ཚུལ་བྱས། དེ་ལྟར་རེད་ཟེར་འཛིན་སོང་ན་འཛིན་པ་ཟེར། འོ་ད་དེ་རེད། གོ་བདེ་པོ་ཞེ་པོ་འདུག་བ། འོ་ད་འདི་འདྲའི་བསམ་བློ་བཏང་དགོས་ཀྱི་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཧ་ལམ་ཧ་ལམ། ཁ་སང་སྔོན་མ་ང་ཚོས་ཡ་གི་དོགས་གཅོད་བྱས་པ་ནང་བཞིན། ཐལ་འགྱུར་བའི་ལུགས་ལ་ག་རེ་གསུངས་ཡོད་རེད་ལབ་ན་གསལ་པོ་གཅིག་ཟག་མེད་ཡེ་ཤེས་མ་གཏོགས་པའི་སེམས་ཅན་གྱི་རྒྱུད་ཀྱི་བློ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བས་ཁྱབ་གསུང་གི་ཡོད་རེད། དེ་ཟེར་ཡོང་དུས་ང་རང་ཚོ་གི་བློ་གཅིག་སོ་སོ་སྐྱེ་བོ་གི་བློ་མང་ཆེ་བ་ཡུལ་ལ་འཇུག་པ་དེ་གཉིད་ཁུག་དུས་གནས་ཚུལ་ལོགས་ཀ་རེད་མ་གཏོགས་ཧ་ལམ་ད་གཉིད་སད་པའི་གནས་སྐབས་ཀྱི་ཤེས་པ་མང་ཆེ་བ་དེ་དགག་བྱ་སྣང་བ་དེ་དགག་བྱ་རང་བཞིན་གྱིས་གྲུབ་པར་སྣང་མཁན་ཤ་སྟག་རེད་ད། རེད་སོང་། སྣང་མཁན་ཤ་སྟག་རེད། ད་དགག་བྱ་རང་ངོས་ནས་གྲུབ་པར་སྣང་བའི་སྒང་ལ་ད་ག་རང་རེད་ཟེར་ནས་འཛིན་མཁན་གཅིག་དང་ད་ག་རང་རེད་ཟེར་མ་འཛིན་པ་བཞག་ཡ་གཅིག་གཉིས་ཡོད་རེད། ད་ག་རང་རེད་འཛིན་ཡོང་དུས་ད་གིན་བློ་དེ་བདེན་འཛིན་ལ་ཕར་འཕོས་འགྲོ་གི་ཡོད་རེད། ད་ག་རང་རེད་ཟེར་ནས་མ་འཛིན་ན། བདེན་མེད་ནི་རྟོགས་ཡོད་མ་རེད་བ། བདེན་པར་གྲུབ་པ་ནི་འཛིན་ཡོད་མ་རེད་བ། བློ་ཕུང་གསུམ་པ་དེ་ཆགས་བསྡད་ཡོད་རེད། ད་དེ་ནས་སྟོང་པ་ཉིད་སྦྱངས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 ་ནས། ཨུ་ཚུགས་བརྒྱབ་ནས་ཆོས་ཅན་དེ་སྣང་ཡོང་དུས་ཁོ་རང་ནི་དེ་ལྟར་བདེན་པར་མེད་ད་རྒྱུ་མཚན་འདི་ཡིན་ད་ཟེར་ནས་བསམ་བློ་ཤུགས་ཆེན་པོ་བཏང་བྱས་བདེན་པར་མེད་པའི་གོ་བ་དང་བཅས་པའི་ཐོག་ནས་བལྟས་ཡོང་དུས་ཡང་བདེན་མེད་འཛིན་ཡ་འདྲ་པོ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ཚད་མས་ངེས་ཐུབ་ཀྱི་ཡོད་མ་རེད། གོ་བ་ཅིག་སྒང་ནས་བློ་ཡོང་དུས་ཁོ་བློ་དེ་ལ་འདྲེས་ཡོང་གི་འདྲ་ཅིག་ཡོད་རེད་བ། འོ་ད་དེ་ཡིན་དུས་འོ་དེ་འདྲའི་གི་གནས་ཚུལ་དེ་ཤེས་ཀྱི་རེད་ཟེར་ནས་འོ་ད་དེ་གཅིག་བྱས། འོ་ད་དེ་རེད། གོ་མྱོང་དེ་ཞུ་བ་དེ་རེད། ག་བ་ལས་སོང་བས་ད་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་དེ་སྐྱབས་མགོན་རིན་པོ་ཆེ་གསུང་ཡ་དེ་ཡག་པོ་འདུག་བ། ཆོས་དེ་དང་དེ་ཞེས་ཁོ་རང་གི་ངོས་ནས་ཚུར་གྲུབ་པ་ལྟ་བུ། ཚུར་གྲུབ་པ་ཟེར་ཚིག་དེ་ནུས་པ་ཆེན་པོ་འདུག་བ། ཚུར་གྲུབ་པ་ལྟ་བུ་ཚུགས་ཐུབ་ལིང་ངེ་བ་ཞིག་རང་ཤུགས་ཀྱིས་ཤར་འོང་བ་དེ་དགག་བྱ་ཡིན་པས། དེའི་ཚུལ་ངེས་དགོས་ཞེས་གསུངས། དེ་བས་ན་དེ་ལྟ་བུའི་དགག་བྱའི་གྲུབ་ཚད་གཞུང་ལུགས་དང་ཉམས་མྱོང་ཅན་གྱི་བླ་མའི་ཞལ་ལས་གསུངས་པའི་གོ་བ་དེ་དང་རང་གི་ཉམས་མྱོང་གཉིས་ཏེ། གོ་མྱོང་འབྲེལ་བའི་སྒོ་ནས་ད་འདི་གལ་ཆེན་པོ་རེད། དཔེ་ཆའི་གི་གོ་བ་གཅིག་ཡོད་པ་བྱས། དེ་སྒང་ལ་སོ་སོ་གི་ཨུ་ཚུགས་བརྒྱབ་ནས་བསམ་བློ་བཏང་ནས་བློ་ལ་དགག་བྱ་ག་འདྲས་སྣང་གི་འདུག་ཟེར་ནས་ཅིག་བསམ་བློ་བཏང་ནས་ཅིག་ཉམས་མྱོང་ཕྲན་བུ་ཡོད་པ་བྱས། ཁོ་གཉིས་བར་འབྲེལ་དགོས་པ་རེད་ད། གོ་མྱོང་འབྲེལ་བའི་སྒོ་ནས་ཡང་ཡང་བསམ་སྟེ་རང་རྒྱུད་ཀྱི་ལྷན་སྐྱེས་ཀྱི་བདེན་འཛིན་གྱི་འཛིན་ཚུལ་དང་རྟག་པ་མཐའ་གསུམ་གྱི་དགག་བྱའི་གྲུབ་ཚུལ་ངོ་འཕྲོད་པ་ནི། དགག་བྱ་ངོས་འཛིན་པའི་ཚད་ཡིན་པ་ཤེས་པར་བྱ། འོ་དེ་རེད། འགའ་ཞིག་གིས་ཡང་དགག་བྱ་ངོས་འཛིན་ཟེར་དུས་ཕ་ཏི་ཀ་ར་ཞེ་པོ་ཅིག་དཀའ་ལས་ཁག་ཏོ་ཁག་པོ་རེད། ཡང་དགག་བྱ་ངོས་འཛིན་ཁོ་རང་ལ་ཡང་སྒོམ་ཞེ་པོ་ཅིག་རྒྱབ་དགོས་ས་རེད་ཅེས་འགྲེལ་བཤད་སྐྱོན་གྱི་འདུག་བ། བྱས་ཙང་ད་འདི་འདྲས་བྱས་ནས་དཔེ་ཞིབ་ཚགས་པོ་ཐོག་ནས་དཔེ་སྒོམ་བརྒྱབ་ནས་མཚམས་ཁོ་རང་བསྡད་ནས་དགག་བྱ་ངོས་འཛིན་བྱེད་ཡ་ཡང་ཡོད་རེད། ལྟ་ཁྲིད་འདི་ཚོ་ནང་ཡོད་རེད། ཡིན་ན་ཡང་གཙོ་བོ་དེ་ཕ་གི་དཔེར་ན་ངས་འདི་འདྲས་དྲན་གྱི་འདུག་ད། དབུ་མ་དགོངས་པ་རབ་གསལ་ཟེར་འདུག་ཟེར་ལབ་ན། ལྟ་ཁྲིད་ཟེར་ཡིན་མིང་བཏགས་ཡོད་མ་རེད་བ། ད་ལྟ་ཁྲིད་ཀྱི་ནང་ནས་ད་ལྟ་ཁྲིད་གསལ་ཤོས་དེ་དེ་རེད་ད། ལུང་རིགས་ཁོ་རང་ག་ནས་ཕར་གསལ་བར་བྱས་ནས་ར་སྤྲོད་བཏང་ཡ་ཅིག་འདུག་བ། ད་དེ་སོ་སོ་གི་མྱོང་བ་ལ་སྐོར་བཞག་ན་ད་ག་འགྲིག་གི་རེད་བ་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་རྗེ་རིན་པོ་ཆེ་ཁོ་རང་གིས་དབུ་མ་དགོངས་པ་རབ་གསལ་མཛད་ཡ་དེ་སོ་སོ་གི་ལྟ་བ་སྒོམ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 ་ནས་ལྟ་བའི་ཕུ་ཐག་ལེགས་པར་ཆོད་པའི་རྗེས་ནས་ཨ་ནི་མཐའ་དཔྱད་པའི་ཚུལ་གྱིས་བརྩམས་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ། དེ་ཚོའི་ནང་ལ་ལྟོས་དང་ཅིག་དགག་བྱ་ངོས་འཛིན་འགྲེལ་བཤད་རྒྱག་དུས་ད་ཁྱོད་རང་མཚམས་བསྡད་ཨ། ད་ཁྱོད་རང་འདི་འདི་བྱས་འདི་འདྲ་མི་འདུག་ཨ། ཡིན་གཅིག་མིན་གཅིག་དགོས་མ་རེད། ཁོ་དགེ་རྒན་རྩ་ནས་ བླ་མ་ལ་ཡང་དེའི་སྐོར་བ་མན་ངག་དེ་དེ་ཡོད་པ་བྱས། བརྒྱུད་པ་ཡོད་པ་བྱས། ཆ་ཚང་བྱས། འགྲེལ་བཤད་ཡག་པོ་བརྒྱབ། སློབ་མས་ཀྱང་འགྲེལ་བཤད་ཡག་པོ་བྱས་ནས་དཔེ་ཆ་ལྟ་གི་ཅིག་བླ་མའི་བཤད་རྒྱུ་ལྟ་འདུག་བྱས་ནས་བསམ་བློ་བཏང་བསྡད་ན་ཨ་ལས། ཚད་མེད་ད་རྟོགས་གི་མ་རེད་དེ། དེ་གཉིས་ལ་ད་ཏན་ཏན་ཁྱད་པར་རེད་ཤག་ང་དང་ང་རང་ངོས་ནས་གྲུབ་པ། བུམ་པ་དང་བུམ་པ་རང་བཞིན་གྱིས་གྲུབ་པ་དེ་ཁྱད་པར་བཞག་དགོས་ཏན་ཏན་རེད་ཤག་ཟེར། དེ་འདྲའི་ཅིག་གི་རོབ་ཙམ་ཧ་གོ་ནས། ད་བུམ་པ་རང་ངོས་ནས་གྲུབ་པ་དེ་དཔེ་ཆ་ནང་ལ་དགག་བྱ་ཡིས་གསུངས་ཤག་ད་སོ་སོ་ལ་ཡིན་ན་ཡང་དེ་འདྲའི་ཅིག་ཤར་གྱི་འདུག་ད་དེ་ཏན་ཏན་དགག་བྱ་སྣང་ཚུལ་རེད་ཤག་ཟེར་ནས་ཉན་ན་འགྲིག་གི་ཡོད་རེད། ཅིག་འགྲིག་སོང་ཨ། འོ་ད་དེ་འདྲ་ཡིན་པ་ཡིན་དུས། འོ་དེ་ཚོའི་གི་ད་གནད་དེ་ཚོ་ཤེས་པ་བྱས། འདི་བྱས། ད་ཡིན་ན་ངས་གསལ་པོ་ཞུས་དང་གོ་མྱོང་འབྲེལ་ལ་ཡོད་ད། དཔེ་ཆ་ནས་བཤད་རྒྱུ་དེ་ངས་ཨ་ནི་ཁྱོན་ནས་སྒོམ་མ་རྒྱག་བསམ་བློ་མ་བཏང་ནས་བསྡད་ན་གོ་མྱོང་འབྲེལ་ཡ་ཡོད་མ་རེད། གོ་མྱོང་འབྲེལ་དགོས་རེད། གོ་ཟེར་དུས་ཨམ་ཅོག་ལ་གོ་བ་མ་རེད་ད། སློབ་སྦྱོང་བྱས་ནས་སེམས་ལ་གོ་བ་ཅིག་ཆགས་ཡ་ཅིག་ཡོད་རེད་བ། དེ་གོ་བ་དེ། གོ་བ། གོ་མྱོང་འབྲེལ་བའི་སྒོ་ནས་ཡང་ཡང་བསམས་ཏེ། རང་རྒྱུད་ཀྱི་ལྷན་སྐྱེས་ཀྱི་བདེན་འཛིན་གྱི་འཛིན་ཚུལ་དང་རྟག་པ་མཐའ་གསུམ་གྱི་དགག་བྱའི་གྲུབ་ཚད་ངོ་འཕྲོད་པ་ནི་དགག་བྱ་ངོས་འཛིན་པའི་ཚད་ཡིན་པ་ཤེས་པར་བྱ་ལ། དེ་ལྟ་བུའི་དགག་བྱ་ངོས་འཛིན་པ་དེ་གཞིར་བཅས་ཏེ་གཤམ་གྱི་དགག་བྱ་འགོག་པའི་རིགས་པ་རྣམས་ཀྱང་དངོས་དང་བརྒྱུད་པས་བདེན་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་ལྟར་དུ་གྲུབ་པ་འགོག་པའམ། རང་རྒྱུད་ཀྱི་འཇིག་ལྟ་མ་རིག་པ་བདེན་འཛིན་ལྷན་སྐྱེས་ཀྱིས་བྱས། ད་ཁ་སང་ང་ཚོས་དཔེ་ཆ་བལྟས་ཚར་ཡོད་རེད་བ། བདག་འཛིན་གྱི་དམིགས་པའི་བདག་དེ་རེད། རྣམ་པའི་བདག་དེ་རེད། འཇིག་ལྟ་གི་དམིགས་པའི་བདག་དེ་རེད། ངར་འཛིན་འཇིག་ལྟ་གི་དམིགས་པའི་བདག་ང་དེ་རེད། རྣམ་པའི་བདག་ང་རུ་བྱས་ཚར་བ། ད་དེ་ཧ་གོ་དུས། དགག་བྱ་ངོས་འཛིན་ཡ་དེའི་ཁ་ཐུག་སླེབས་ཡོང་དུས་དེ་གནད་འགག་ཆགས་བསྡད་འདུག་བ་དེ། རང་རྒྱུད་ཀྱི་འཇིག་ལྟ་མ་རིག་པ་བདེན་འཛིན་ལྷན་སྐྱེས་ཀྱིས་དམིགས་པའི་བདག་མི་འགོག་པར་དེ་ཤེས་དགོས་ད། སྟོང་ཉིད་སྒྲུབ་པའི་རིགས་པ་གིས་དམིགས་པའི་བདག་དེ་བཀག་གི་མ་རེད་ད། དམིགས་པའི་བདག་དེ་ང་ཙམ་རེད་བ། དེ་ཡོད་རེད་བ། དམིགས་པའི་བདག་མི་འགོག་པར། བདེན་འཛིན་གྱི་འཛིན་ཚུལ་ལྟར་གྱི་རྣམ་པའི་བདག་རེད་སོང་བ། རྣམ་པའི་བདག་དེ་ཟེར་དུས་བདེན་པར་གྲུབ་པའི་ང་དེ་རེད་བ། རང་བཞིན་གྱིས་གྲུབ་པའི་བུམ་པ་དེ་ཚོ་རེད་བ། དེ་འདྲའི་གི་རྣམ་པའི་བདག་དེ་རྣམ་གཅོད་ལ་འགོག་བྱས་ཙང་ད། ཅིག་མྱུ་གུ་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་གྱི་རིགས་པ་དེ་ཚོ་གིས་ག་རེ་བཀག་བསྡད་ཀྱི་ཡོད་རེད་ལབ་ན། མྱུ་གུ་རང་བཞིན་གྱིས་ཡོད་པ་ཟེར་ན་ཡང་འདྲ། རང་བཞིན་གྱིས་ཡོད་པའི་མྱུ་གུ་རྣམ་པའི་བདག་དེ་བཀག་གི་ཡོད་རེད། དེ་བཀག་ཡོང་དུས་ག་བ་བཀག་དགོས་རེད། སོ་སོའི་བློ་ལ། སོ་སོའི་བློ་དེ་གི་རྣམ་གཅོད་ལ་དེ་བཀག་རྣམ་གཅོད་ལ་རང་བཞིན་གྱིས་གྲུབ་པའི་ང་དེ་བཀག་ཡོང་དུས་ཡོངས་གཅོད་ལ་ག་རེ་སླེབས་དགོས་རེད། རང་བཞིན་གྱིས་མེད་པའི་ང་། ཡང་ན་ང་རང་བཞིན་གྱིས་མེད་པ་དེ་ཡོང་དགོས་རེད། དེ་འདྲ་ཡིན་ཙང་དེ། བདག་རྣམ་གཅོད་ལ་འགོག་སྟེ་ཡོངས་གཅོད་ལ་བདག་མེད་པ་རིགས་པས་སྒྲུབ་པ་ཡིན་པ་ཤེས་པར་བྱ། ཨོ་ད་དེ། འདུག་སེ་ལབ་ན་ཨ་ནི་དཔེ་ཆ་ནས་བཤད་པ་དེ་སོ་སོ་ལ་རྣམ་གཅོད་ཡོངས་གཅོད་ཀྱི་ཐོག་ནས་བསམ་བློ་བཏང་ཡ་ལ་ཕན་གྱི་འདུག་ཨ། ཨོ་ད་དེ་སྐོར་རེད་ད། བདག་མེད་པ་རིགས་པས་སྒྲུབ་པ་ཡིན་པ་ཤེས་པར་བྱ་ལ། ད་དེ་ད་འདི་ཞུ་གི་དེ། སྒོམ་པའི་སྐབས་ཀྱང་དེ་ལྟར་དུ་སྒོམ་དགོས་པ་ཡིན་ནོ། བྱས། དཔེ་ཆ་ནང་ལ་རིགས་པས་ཨ་ནི་བདག་དགག་བྱའི་བདག་བཀག་སྟངས། བདག་མེད་པ་རིགས་པས་སྒྲུབ་སྟངས་ཤེས་པ་དེ། ཚུར་རྡོག་རྡོག་བཟོས་ནས་སྒོམ་དུས་ཡང་དེ་སྒོམ་དགོས་རེད། དཔེ་ཆ་ལྟ་དུས་གཞུང་ཆེན་མོ་དེ་ཚོ་ལྟ་ཅིག་ཅིག་ས། གཞུང་མ་སྒོམ་རྒྱག་དུས་ཙམ་པ་དེ་ཚོ་ལ་ཁྱོན་ནས་འབྲེལ་བ་ཁོ་རང་མེད་བསྡད་མཁན་ཅིག་ཡང་བླ་མའི་མན་ངག་ཟུར་དུ་བཙལ་ནས་ཡང་ཅིག་སྒོམ་འདི་འདྲ་ཆོག་ཆོག་ན་ནི་ད་རྗེ་རིན་པོ་ཆེ་གི་སྟོང་ཉིད་འགྲེལ་བཤད་དེ་ཏག་ཏག་མེད་པ་འདྲ་པོ་ཆགས་འགྲོ། དེ་མོ་གོ་གཞུང་ཆེན་མོ་ནང་གསུངས་བཞག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཚོ་ཏག་ཏག་མེད་པ་ཆགས་ཀྱི་རེད་བ། དེ་མ་རེད། བྱས་ཙང་དེ་ཡིན་དུས། མ་གཞི་ངས་ཞུ་གི་ཡོང་གི་རེད། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གསུང་ཞུ་གི་ཡོང་གི་རེད། དེར་མ་ཞུ་གི་ཡིན་ད། ད་དེ་རེད། སྒོམ་དགོས་པ་ཡིན་ནོ། ད་འདི་འགྲིགས། ད་འདི་ཡིན་རྗེས་ཀྱི་སྤྱི་སྡོམ་འདི་གྲུབ་ནས་ད་དོགས་གཅོད་རེད་ད། ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་སྐབས་ཀྱི་དོགས་གཅོད་བྱས། དབུ་མ་དགོངས་པ་རབ་གསལ་ལས། རྟོག་པས་བཞག་པ་དེ་ལ་རང་རང་གི་བྱ་བྱེད་འཐད་པ་ནི། ཚིག་དང་དོན་གྱི་འགྲེལ་མཛད་རྣམས་ཀྱི་ནང་ནས། སངས་རྒྱས་བསྐྱངས་དང་ཞི་བ་ལྷ་དང་སློབ་དཔོན་འདི་གསུམ་གྱིས་འཕགས་པ་ཡབ་སྲས་གཉིས་ཀྱི་འགྲེལ་ལུགས་ཐུན་མོང་མ་ཡིན་པའོ། དབུ་མའི་ལྟ་བ་མཐར་ཐུག་པའི་བཀའ་ས་ཡང་འདི་ཉིད་དོ་ཟེར་གྱི་ཡོད་བ། ཡ། དབུ་མ་དགོངས་པ་རབ་གསལ་ཤོག་གྲངས་དེ་བྲིས། རང་རང་སོ་སོའི་གི་དཔེ་ཆ་ཡོད་བ། ངས་ངོ་སྤྲོད་ཅིག་ཞུ་བ་ཡིན་ན། དེ་ཡིན་གཅིག་མིན་གཅིག་རྙེད་འོ། དེ་བྱུང་ན་བློ་ལ་ཟིན་དགོས་ཏེ། ཤོག་གྲངས་170་བྲིས་དང་། 170། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་11 12། 170་གི་ཐིག་ཕྲེང་12་ལ་ཡོད་རེད། ད་ཚིག་འདི་གནད་འགག་ཆེ་ཤོས་ཅིག་རེད་ད། ཨོ་ཡ། ད་དེ་གཟིགས་ཤོག་ཨ། སྤྱིར་བཏང་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་སྐབས་ལ་དོགས་གཅོད་ད་ཅིག་གི་ཆེ་ཆུང་སྣ་ཚོགས་ཡོད་རེད་བ། ད་ཡིན་ནའི་ང་ཚོ་ད་ཚང་མ་འགྲོ་ཐུབ་ཀྱི་མ་རེད་བ། ཕ་གིའི་ཅིག་གི་གདན་ས་དང་། རིགས་ལམ་སློབ་གཉེར་ཁང་དང་དེ་འདྲས་ དཔེ་ཁྲིད་བྱེད་ས་དེ་བ་ཁྲིད་པ་ནང་བཞིན་ཡོང་གི་མ་རེད་བ། ད་ང་ཚོ་དེ་ནི་གནད་འགག་དེ་ད་ཅིག་ལེན་དགོས་རེད། དེ་ཡིན་ཙང་ངེད་ཀྱིས་འདི་ཚིག་འདི་ཟིན་ནས་ད་འདི་ཁ་ཐུག་དེ་ལ་སྒྲོ་འདོགས་ཆོད་པ་མེད་ན་སྟོང་ཉིད་རྟོགས་ཡ་ཁག་པོ་རེད་བ། ད་འདི་ཡིན་དུས་དེ་རེད་ད། དབུ་མའི་ལྟ་བ་མཐར་ཐུག་པའི་བཀའ་ས་ཡང་འདི་ཉིད་དོ་ཞེས་གསུངས་ལ། དེ་བཞིན་དུ་ལམ་རིམ་ཆེན་མོ་སོགས་གཞན་མང་པོར་གསུངས་པས་འདི་ཤིན་ཏུ་གནད་ཆེ། ཨོ་ད་དེ་བྱས། དེ་བས་ན་ཚུལ་དེ་ལེགས་པར་རྟོགས་པའི་ཕྱིར་དང་ཟེར་ད་འདིར་ད་ད་ལྟ་ང་ཚོ་དོགས་གཅོད་བྱེད་ཡ་དེ་ད་ག་ཟེ་མི་པའི་ཁ་བཀག་ཡ་དང་འཁོར་གསུམ་བཀྱག་ནས་ཚ་བརྒྱབ་ནས་སེ་དེ་ནས་རྩིག་པ་རུ་བྱེད་ཆེད་དུ་མིན་ད་ཟེར་ད། དོགས་གཅོད་གང་བླངས་པ་དེ་འདི་ཤེས་པའི་ཆེད་དུ་ཡིན་ཟེར་བ། དེ་བས་ན་ཚུལ་དེ་ཟེར་ད། ལེགས་པར་རྟོགས་པའི་ཕྱིར་དང་། གཤམ་གསལ་ལྟ་བ་སྒོམ་ཚུལ་གྱི་དཔྱད་སྒོམ་ལ་ཡང་ཕན་པ་སོགས་ཀྱི་ཕྱིར་འདུག་བ། ཕན་པ་སོགས་ཀྱི་ཕྱིར། མཁས་པའི་གསུང་ཚུལ་དང་འབྲེལ་སྐབས་འདིར་དོགས་གཅོད་བྱ་ལ། དེ་ལ་མང་ཡང་དཔྱད་དགོས་པའི་གནད་དོན་གཙོ་བོ་གཉིས་མ་རེད་དེ་འཁྲུག་ཤ་ཡང་གསུམ་རེད་གསུམ། གནད་དོན་གཙོ་བོ་གསུམ་ཡོད། གསུམ་ཡོད། དང་པོ། ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་དུ་གྲུབ་ཅེས་པའི་རྟོག་པ་ལ་དཔྱད་པ། གཉིས་པ། རྟོག་པས་བཏགས་ཙམ་དུ་གྲུབ་ཚུལ་ལ་དཔྱད་པ། གསུམ་པ། གདགས་གཞི་བཏགས་ཆོས་ལ་དཔྱད་པའོ། ཟེར། འོ་བྱས་ནས་གསུམ་བྱས། ད་འདི་གསུམ་གྱི་ནང་ནས་ད་དང་པོ་དེ་ག་རེ་རེད་འདུག་བ་ཟེར་ན། དང་པོ་ནི་ད་དང་པོ་དེ་ཏོག་ཙམ་ཉུང་ཉུང་ཅིག་རེད། དང་པོ་འདི་ཡིན་པ། ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་དུ་གྲུབ་ཅེས་པའི་རྟོག་པ་དེ་དེར་བྱས་རེད། དང་པོ་ནི། ཆོས་རྣམས་རྟོག་པས་བཏགས་ཙམ་ཞེས་པའི་རྟོག་པ་དེ་བྱེ་བྲག་ལ་མ་བཀར་བའི་རྟོག་པ་སྤྱི་ལྡོག་དེ་ཡིན་ནམ། རྟོག་པ་བྱེ་བྲག་པ་ཆོས་དེ་དང་དེ་འཇོག་བྱེད་ཀྱི་རྟོག་པ་དེ་ཡིན། ད་དེ་དྲི་བ་གཉིས་རེད། ཆོས་རྣམས་རྟོག་པས་བཏགས་ཞེས་པའི་རྟོག་པ་དེ་རྟོག་པ་སྤྱི་ལྡོག་དེ་རེད། ཆོས་རང་རང་འཇོག་པར་བྱེད་མཁན་གྱི་ཨ་ནི་རྟོག་པ་དེ་རེད། འཇོག་བྱེད་ཀྱི་རྟོག་པ་དེ་ཡིན། དང་པོ་ལྟར་ན་བྱེ་བྲག་ལ་མ་ལྟོས་པའི་སྤྱི་ཡན་གར་བ་ཡོད་པར་ཐལ་ལོ། ཟེར་ད། རྟོག་པ་བྱེ་བྲག་པ་ལ་མ་རེད། རྟོག་པ་སྤྱི་དེ་གིས་བྱེད་ཀྱི་རེད་ལབ་ན། བྱེ་བྲག་ལ་མ་བཀར་ནས་རྟོག་པ་སྤྱི་ཟེར་ལབ་ན། གོ་རྒྱུ་ཚུགས་རྒྱུ་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་གི་ག་རེ་ཡིན་གོ། ནང་པ་སངས་རྒྱས་པའི་ལུགས་ལ་སྤྱི་བྱེ་བྲག་ངོ་བོ་གཅིག་རེད། སྤྱི་བྱེ་བྲག་ངོ་བོ་གཅིག་ཡིན་པ་ཡིན་ཙང་བྱེ་བྲག་ལ་མ་ལྟོས་པའི་སྤྱི་ཟེར་མཁན་ཅིག་ཡོད་ཁོ་རང་མ་རེད། གལ་ཏེ་རྟོག་པ། ཆོས་རྣམས་རྟོག་པས་བཞག་ཞེས་པའི་རྟོག་པ་དེ་བྱེ་བྲག་ལ་ཁྱོན་ནས་མ་བཀར་བ་ཅིག་དཔེར་ན་བུམ་པ་རྟོག་པས་བཞག་ཟེར་ཏེ་བུམ་འཛིན་རྟོག་པ་འདྲ་པོ་ཅིག་ལ་ཨ་ནི་བྱེ་བྲག་ལ་མ་བཀར་ནས་ད་ག་རྟོག་པ་རང་ལྡོག་ཅིག་ཁྱོན་དེ་གིས་བཞག་ལབ་ན། ཨ་ནི་བྱེ་བྲག་ལ་མ་ལྟོས་པའི་སྤྱི་ཡན་གར་བ་ཟེར། ཡན་གར་བ་ཟེར་དུས་བྱེ་བྲག་ལ་མ་ལྟོས་པའི་སྤྱི་ཟུར་དུ་སྤྱི་ལོག་ལོག་པ་ཅིག་ཨ་ནི་ཁས་ལེན་དགོས་པ་ཆགས་ཀྱི་རེད། དེ་ཨ་ནི་གོ་རྒྱུ་མི་འདུག་གསུངས། ད་འདི་བཞག་ད་གཉིས་པ་ལྟར་ན། ད་གཉིས་པ་ལྟར་ན་ཟེར་དུས་ཙམ་པ་ག་རེ། ཆོས་ཡིན་ན་རྟོག་པས་བཏགས་པས་ཁྱབ། དེ་འདྲའི་རྟོག་པ་དེ་ཆོས་དེ་དང་དེ་འཇོག་བྱེད་ཀྱི་རྟོག་པ་རེད་ལབ་ན། དཔེ་བཞག་ན་ཆོས་100་ཡོད་ན། ཆོས་དཔེར་ན་ཀ་བ་བུམ་པ་ལ་སོགས་པ་དེ་འདྲ་100་ཡོད་ན། ཀ་བ་བུམ་པ་ལ་སོགས་པ་100་པོ་ཁོ་རང་ཁོ་རང་འཛིན་པའི་རྟོག་པ་100། དེ་ནང་བཞིན་གྱི་ཆོས་རེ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 ་ནས་ཤེས་བྱ་ཡིན་ཚར་དུས་རང་རང་འཛིན་པའི་རྟོག་པ་རེ་རེ། ཨ་ནི་འཇོག་བྱེད་ཀྱི་རྟོག་པ་རེ་རེ་བཞག་དགོས་རེད་བ། ད་འདི་རེད་ད། ད་འདི་བཞག་ན་ལ་རེད། གཉིས་པ་ལྟར་ན་ཟེར་རེད་ད། ཆོས་ཡིན་ན་རང་རང་འཇོག་བྱེད་ཀྱི་རྟོག་པ་རེ་ཡོད་པས་ཁྱབ་པ་དང་། ཆོས་དེ་ཡི་གདགས་གཞི་གྲུབ་ན་ཆོས་དེ་འཇོག་བྱེད་ཀྱི་རྟོག་པ་གྲུབ་པས་ཁྱབ་པར་ཐལ་བས་དཔྱད་དོ་ཟེར་ད། ད་ག་རེ་ཟེར་དགོས་རེད། རྟོག་པ་བྱེ་བྲག་པ་རེ་རེ་དགོས་རེད་ལབ་ན། ཨ་ནི་ཆོས་ཡིན་ན་རང་རང་འཇོག་བྱེད་ཀྱི་རྟོག་པ་རེ་ཡོད་པས་ཁྱབ་ཐལ་དང་། ད་འདོད་ལབ་དགོས་ཡ་ཆགས་ཀྱི་རེད། ཡང་ཆོས་ཡིན་ན་རང་རང་འཇོག་བྱེད་ཀྱི་རྟོག་པ་ཡོད་པས་ཁྱབ་ན། རང་རང་འཇོག་བྱེད་ཀྱི་རྟོག་པའི་གི་ཆོས་དེ་བཏགས་ཡོང་དུས་གདགས་གཞི་བཏགས་ཆོས་བཏགས་ག་ས། གདགས་གཞི་བྱས། བཏགས་ཆོས་བྱས། འདོགས་བྱེད་ཀྱི་རྟོག་པ་གསུམ་ཡོད་དགོས་རེད་ད། ད་འདི་གསུམ་ཡོད་ན་དེ་གསུམ་དེ་གྲུབ་པ་དུས་མཉམ། ཨ་ནི་གྲུབ་པ་དུས་མཉམ་ཆགས་འགྲོ་གི་རེད། ད་དེ་གྲུབ་པ་དུས་མཉམ་ཅིག་ཆགས་པ་ཡིན་ན། གདགས་གཞི་སྔོན་ལ་གྲུབ། བཏགས་ཆོས་གཞུག་གུ་གྲུབ། གདགས་གཞི་སྔོན་ལ་གྲུབ། འདོགས་བྱེད་རྟོག་པ་གཞུག་གུ་གྲུབ་ཟེར་ཡ་དེ་མེད་ལབ་དགོས་ཡ་ཆགས་ཀྱི་རེད། དེ་མེད་ལབ་ན་འོག་ལ་ཡ་ངས་མང་པོ་དཔྱད་པ་བྱས་ཡོད་རེད་བ། ལུང་ག་ཚོད་རེད། མཁས་པའི་གསུང་སྟངས་དེ་ཚོ་གྲས་དེ་ལ། ཨ་ནི་ལན་ག་འདྲས་རྒྱག་ག་བསམ་བློ་ག་རེ་བཏང་ག་འོ་ད་དེ་རེད། བྱས་ཙང་ད་འདི་ཡིན་དུས་དེ་ཡང་དཔྱད་པ་བྱེད་དགོས་འདུག་ལབ་རེད། ད་འདི་གཅིག་འགྲིག་སོང་ང་། ད་མར་འགྲོ། གཉིས་པ། རྟོག་པས་བཏགས་པ་ཙམ་དུ་གྲུབ་ཚུལ་ལ་དཔྱད་པ་ལ་བྱས། ད་ཟེར་ཡ་ད་ལྷོད་ལྷོད་བྱས་ནས་ཡག་པོ་ཉན་ཨ། དེ་གནད་འགག་ཡོད་ད། འོ་ཡ། མཁས་པ་ཁ་ཅིག་ཆོས་རྣམས་མིང་དང་རྟོག་པས་བཏགས་པ་ཙམ་དུ་གྲུབ་པ་ཡིན་ན་ལབ་རེད་ད། ད་མཁས་པ་ཁ་ཅིག་གིས་དོགས་པ་ལངས་ད། ཨ་ནི་བས། གཅིག་གི་དབུ་མ་ཐལ་འགྱུར་བའི་ལུགས་ལ་ཆོས་རྣམས་རྟོག་པས་བཏགས་པ་ཙམ་དུ་གྲུབ། ཆོས་རྣམས་རྟོག་པས་བཞག་པ་ཡིན། ཆོས་རྣམས་རྟོག་པ་ལ་བརྟེན་ནས་གྲུབ་པ་ཡིན། ཆོས་རྣམས་རྟོག་པ་ལ་རག་ལས་པའི་སྒོ་ནས་གྲུབ་པ་ཡིན། ད་དབུ་མ་དགོངས་པ་རབ་གསལ་ནང་ལ་མང་པོ་ཐོན་སོང་ཨ། ད་དེ་འདྲ་ཡིན་ན། ད་དོགས་པ་འདུག་ལབ་ད། ད་དོགས་པ་ག་རེ་འདུག་ལབ་ན་དང་པོ། བུམ་པ་ཞེས་པའི་མིང་མ་བཏགས་པ་དང་། འདི་བུམ་པའོ་སྙམ་པའི་རྟོག་པ་མ་སྐྱེས་པའི་སྔ་རོལ་ན་བུམ་པ་མེད་པར་ཐལ་ལབ་པ་རེད་ད། ཧ་གོ་སོང་ང་། ཆོས་ཅན་དེ་དང་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་ལ། འདི་བུམ་པ་རེད་ཟེར་ནས་མིང་མ་བཏགས་པའི་སྔ་རོལ། འདི་བུམ་པའོ་སྙམ་པའི་རྟོག་པ་མ་སྐྱེས་པའི་སྔ་རོལ་དུ། ཨ་ནི་བུམ་པ་མེད་པར་ཐལ་ལབ་པ་རེད་ད། བུམ་པ་མེད་པར་ཐལ། མེད་པར་ཐལ། བུམ་པ་གྲུབ་པ་དེ་མིང་དང་རྟོག་པས་ཕར་བཏགས་པ་ལ་ལྟོས་པའི་ཕྱིར་ལབ་རེད། ད་ལྟོས་ལབ་དགོས་ཁེལ་སོང་ཨ། ད་ལབ་པ། བུམ་པ་མེད་པར་ཐལ། བུམ་པ་གྲུབ་པ་དེ་ཟེར་དུས་བུམ་པ་ཡོད་པ་དེ་མིང་དང་རྟོག་པས་ཕར་བཏགས་པ་ལ་ལྟོས་པའི་ཕྱིར། འདོད་ལབ་ན། བུམ་པ་ཞེས་པའི་མིང་མ་བཏགས་པའི་སྔ་རོལ་བུམ་པའོ་སྙམ་པའི་རྟོག་པ་མ་སྐྱེས་པའི་སྔ་རོལ་དུ་བུམ་པ་མེད་ལབ་ན། འདོད་ན། བུམ་པ་ཞེས་མིང་མ་བཏགས་པའི་སྔ་རོལ་དུ་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་མེད་པར་ཐལ་ལོ་ཟེར་རྟགས་གསལ་བཏང་ད། རེད་སོང་ཨ། མིང་བུམ་པ། ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་དོན་བྱེད་ནུས་པ་ལ་བུམ་པ་ཞེས་མིང་མ་བཏགས་པའི་སྔ་རོལ་དུ་བུམ་པ་མེད་པར་ཐལ། འདོད་ལབ་ན་ཨ་ནི་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་དོན་བྱེད་ནུས་པ་མེད་པར་ཐལ། བུམ་པ་མེད་པའི་ཕྱིར། ཁྱབ་པར་ཐལ། དེ་གཉིས་མཚན་མཚོན་ཡིན་པའི་ཕྱིར་དང་ད། འོ་འདི་རྟགས་གསལ་གཅིག་བྱས། ད་དེ་ནི་འདི་འོ་དེ་གཉིས་པ། ཡང་གླེང་གཞི་བཤད་པར་ཕོར་པ་གང་ལ། བོད་པས་ཆུ་དང་རྒྱ་གར་བས་པ་ནི་དང་ཕྱི་རྒྱལ་བས་ཝ་ཊར་ཞེས་པའི་མིང་བཏགས་པའི་སྔ་རོལ་དུ་ཆུ་སོགས་མེད་པར་ཐལ་ཟེར་རེད་ད། རེད་བ། གླེང་གཞི་བཤད་པ་གཅིག་ལ། ཨ་ནི་བོད་པའི་ངོས་ནས་ཆུ་ཟེར་ག་མིང་བཏགས་ཀྱི་ཡོད་རེད་བ། ད་རྒྱ་གར་ངོས་ནས་ཨ་ནི་པ་ནི་ཟེར་གྱི་ཡོད་རེད་བ། ད་ཅིག་ག་རེ་ཟེར་དགོས་རེད། ག་རེ་ཟ་འདི། ཕྱི་རྒྱལ་ཚོ་གིས་མ་རེད། རྒྱ་གར་ཚོ་གིས་པ་ནི། ཕྱི་རྒྱལ་ཚོ་གིས་ཝ་ཊར་ཟེར་གྱི་རེད་བ། དེ་འདྲས་ཀྱི་མིང་མ་བཏགས་པའི་སྔ་རོལ་དུ་ཆུ་སོགས་མེད་པར་ཐལ་དང་ད། ཆུ་སོགས་ཡོད་པར་ཐལ། ཆུ་ཡོད་པར་ཐལ། གླེང་གཞི་བཤད་པ་ཡོད་པའི་ཕྱིར་ལབ་རེད་ད། རེད་སོང་ཨ། ད་དུང་ང་ཚོས་གསལ་རུ་བཏང་ཡོད་མ་རེད་མ་གཏོགས། དཔེར་ན་ཁ་སང་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོའི་ནང་ལ་གསུངས་སོང་ཨ། བ་ཕྱུགས་ལ་སོགས་པ་དེ་དག་གིས་ཆོས་དེ་དང་དེ་ཡིན་ནོ་མ་སྙམ་ན་ཡང་། དོན་གྱིས་དེ་འཛིན་པའི་རྟོག་པ་ཡོད་རེད་གསུངས་སོང་ཨ། དེ་ཟེར་དུས་སྤུ་གུ་ཆུང་ཆུང་དམར་འབྱར་གཅིག་ལ། ཨ་ནི་ང་ཚོ་གི་ཆུ་སྤྲད་ཁ་དང་པོ་སྤུ་གུ་ཆུང་ཆུང་སྐྱེས་ཙམ་གཅིག་ལ། ཨ་མས་ཀྱིས་ཆུ་དང་པོ་སྤྲད་ཡོང་དུས་ཨ་མས་ཀྱིས་གླེང་གཞི་བཤད་པ་འདི་གླེང་གཞི་བཤད་པ་རེད། ཆུ་རེད། སྒྲ་ཤེས་ཀྱི་ཡོད་རེད། དོན་ཤེས་ཀྱི་ཡོད་རེད། རེད་བ། ད་སྤུ་གུ་འདི་གིས་ཆུ་ཞེས་པའི་སྒྲ་ཤེས་ཀྱི་ཡོད་མ་རེད་བ། ཆུ་ཞེས་པ་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་ད་ཨ་མས་ཀྱིས་འདུག་སེ་སྤུ་གུ་འདི་ལ་ཡ་ཆུ་འདི་འདུག་སེ་སྤྲད་པ་ཡིན་ན། སྤུ་གུ་འདི་གིས་ཆུ་ཞེས་བརྗོད་པའི་སྒྲ་ཤེས་ཀྱི་རེད་པས། ཤེས་ཀྱི་མ་རེད། ཆུ་འཛིན་པའི་རྟོག་པ་སྐྱེ་གི་རེད་པས། སྐྱེ་གི་མ་རེད། ཡིན་ན་ཡང་ཆུ་ཡིན་བསྡད་ཡ་གི་གླེང་གཞི་བཤད་པ་དེ་ཁོའི་ཁ་ནང་ལ་འགྲོ་གི་རེད། ཞིམ་པོ་བྱུང་སོང་བསམ་གི་རེད། ཡོད་རེད་བ། འོ་ད་དེ་འདྲ་བ་དེ་ཆོས་ཅན་ཟེར་རེད་ད། ཧ་གོ་སོང་། དེ་འདྲ་བ་དེ་ཆོས་ཅན་ཟེར་རེད། སྒྲ་རྟོག་མ་སྐྱེས་པའི་སྔ་རོལ་དུ་ཆོས་ཅན་དེ་མེད་ལབ་ན་ཡོད་པར་ཐལ། དེ་འདྲའི་ཡོད་པའི་ཕྱིར་བཏང་རེད། འོ་ད་དེ་འདྲ་ཅིག་རེད་སོང་བ། ད་གཅིག་བྱས། ཡང་གླེང་གཞི་བཤད་པ་ཕོར་པ་གང་ལ་བོད་པས་ཆུ་དང་རྒྱ་གར་བས་པ་ནི་དང་ཕྱི་རྒྱལ་བས་ཝ་ཊར་ཞེས་པའི་མིང་མ་བཏགས་པའི་སྔ་རོལ་དུ་ཆུ་སོགས་མེད་པར་ཐལ། ཆུ་སོགས་མིང་དང་རྟོག་པས་བཏགས་པའི་ཕྱིར། འདོད་མི་ནུས་ཏེ། དབུ་དགོངས་ལས། ཆུ་འབབ་ཀླུང་ལ་ཡི་དྭགས་རྣག་སློང་ཡང་ཞེས་པའི་ཐད་ཀྱི་གཞུང་དོན་དང་འགལ་བའི་ཕྱིར། ད་དེ་ཟེར་ཡ། ད་ཕ་གི་དེ་ད་ཏོག་ཙམ་མཁྲེགས་པོ་རེད། ཕ་གི་དེ་ག་རེ་ལབ་དགོས་ལབ་ན་འདི། ཡ་གི་རྒྱ་མཚོ་ཆེན་པོ་ཡིན་ན་ཡང་འདྲ། རི་ཆེན་པོ་གཅིག་ནས་མར་རྒྱ་མཚོ་ལ་མར་ཆུ་འདུག་མར་རྒྱུག་ཡོང་དུས། དེ་འདྲའི་གི་གླེང་གཞི་བཤད་པ་རྒྱུག་བསྡད་མཁན་དེ་ལ། ཁ་ཐུག་དེ་ལ་སེམས་ཅན་གསུམ་སླེབས་པ་རེད་ད། འགྲོ་བ་མི། ཡི་དྭགས། ལྷ། ད་ལྷ་གསུམ་གྱིས་ཕ་གི་ལ་བལྟས་ཡོང་དུས་ཚང་མ་གིས་གླེང་གཞི་བཤད་པ་དེ་མཐོང་བསྡད་ཡོད་རེད་ད། ད་ལྷ་ལ་སྐད་ཆ་དྲིས་དུས་བདུད་རྩི་རེད་ལབ་དགོས་རེད་ད། ཆུ་ལ་སྐད་ཆ་ག་ཚ་ཆུ་ས་མི་ལ་སྐད་ཆ་དྲིས་དུས་ཆུ་རེད་ཟེར་དགོས་རེད་ད། ཨ་ནི་ཡི་དྭགས་ལ་སྐད་ཆ་དྲིས་དུས་རྣག་ཁྲག་མཐོང་གི་ཡོད་ཙང་རྣག་ཁྲག་རེད་ཟེར་དགོས་རེད། བྱས་ཙང་དེའི་སྐབས་ལ་ཆུ་ཡིན་པ། རྣག་ཁྲག་ཡིན་པ། ག་ས་དེ། ཅེས་ག་ས་དེ་བདུད་རྩི་ཡིན་པ་དེ། ལྷ་མི་ཡི་དྭགས་སོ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 ་གི་རྟོག་པས་ཀྱིས་བཏགས་རེད་བ། ཡིན་ན་ཡང་འདི་གསུམ་ཀ་གི་བཏགས་ས་གི་གཞི་གཅིག་ཕ་ནས་ཚུར་རྒྱུག་བསྡད་མཁན་གཅིག་ཕ་གིར་ཡོད་རེད་བ། འོ་དེ་འདྲས་ཀྱི་ ལྷ་མི་ཡི་དྭགས་གསུམ་གྱིས་མི་དང་བདུད་རྩི་རྣག་ཁྲག་གསུམ་འོ་སྙམ་པའི་རྟོག་པ་མ་སྐྱེས་པའི་སྔ་རོལ་དུ་ཕ་ནས་དང་པོ་གཅིག་རྒྱུག་ཡོང་གི་འདུག་བ། དེ་རྒྱུག་ནས་ནི་མི་དེ་ཚོ་མཐོང་ཡོང་དུས་རྟོག་པ་བཏགས་ཀྱི་ཡོད་རེད་བ། དེ་མ་བཏགས་པའི་སྔ་རོལ་དུ་རྒྱུག་བསྡད་ཡ་དེ། འོ་ཨ་ནི་ག་རེ་ཟེར་དགོས་རེད་པས། རྒྱུག་བསྡད་དེ་འདྲ་ཅིག་འདུག་བ། འདི་ཁས་ལེན་དགོས་རེད། དབུ་མ་ཐལ་འགྱུར་བས་ཁས་ལེན་དགོས་རེད། འོ་དེ་འདྲ་དེ་ཨ་ནི་ལྷ་མི་ཡི་དྭགས་གསུམ་གྱི་རྟོག་པས་ག་འདྲས་སེ་བཏགས་ཀྱི་ཡོད་རེད། རེད་ས། དང་པོ་རང་ད་དང་པོ་མཐོང་དུས་སུ་ད་གཞུག་གུ་ད་གོམས་ན་ད་དེ་ཡོད་རེད་བ། འོ་དེ་ཟེར་དགོས་རེད། འོ་དེ། བྱས་ཙང་འོ་དེ་འདྲ་ཅིག་ཡོད་པ་ཅིག་ཁས་ལེན་གྱི་འདུག་འོ་དེ་ཨ་ནི་འགལ་འགྲོ་གི་འདུག་ཟེར་གཅིག་བྱས། ད་དེ་ནས་འདི་གཞུག་ཏུ་ག་རེ་ཟ། གསུམ་པ། གཞན་ཡང་བདག་འབྲས་དང་དེ་འཛིན་རྟོག་པ་གཉིས་ཀྱི་གོ་རིམ་དང་ཡང་འགལ་བའི་ཕྱིར་རོ། དེ་ཡང་དཔེ་ཚ་པོ་རེད་ད་ཟེར་ཏེ། བདག་འབྲས་དང་དེ་འཛིན་རྟོག་པ་ཉོན་ཨ། བདག་འབྲས་དང་དེ་འཛིན་རྟོག་པ་བསམ་བློ་གཏོང་དང་། ཁྱེད་རང་ཚོ་བསམ་བློ་གཏོང་དང་། ང་རང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་རེད་ད། རྟེན་འབྲེལ་ཡན་ལག་12ཀྱི་ནང་ནས་11པ་སྐྱེ་བ་ཁ་ཐུག་ལ་དོ་སྣང་སྤྲད་ད། བར་དོ་ནས་འདུག་ཟེར་ནས་མ་ཡི་མངལ་གྱི་ནང་ལ་ཞུགས་ནས་ཞུགས་ཚར་དུས། བར་དོ་གི་རྣམ་པར་ཤེས་པ་དེ་མ་ཡི་མངལ་གྱི་ནང་ལ་ཞུགས་ཚར་དུས་ཙམ་པ། གཞི་ནས་མ་ཡི་མངལ་གྱི་ནང་ལ་རྣམ་ཤེས་ཀྱིས་ཟིན་ཡོང་དུས་ངའི་གཟུགས་པོ་ཟེར་ཅིག་ཡོང་གི་ཡོད་རེད་ཡོད་མ་རེད། དེ་ཡོང་གི་ཡོད་རེད་བ། རེད་བ། དེ་རྣམ་སྨིན་གྱི་ཕུང་པོ་དེ་བྱས། སྐྱེ་བ་སྔ་མའི་གི་ལས་ཀྱི་རྣམ་སྨིན་གྱི་ཕུང་པོ་ཡིན་ལབ་རེད་བ། ད་སྐྱེ་བ་སྔ་མའི་ལས་ཀྱི་རྣམ་སྨིན་གྱི་ཕུང་པོ་ཡིན། དེ་ཕུང་པོ་བདག་པོ་རྒྱག་མཁན་དེ་མི་དེ་ཡིན། དེ་འགྲིག་སོང་། ད་འོ་ན་སྐྱེ་བ་སྔ་མ་ལས་དེ་ལ་རྣམ་སྨིན་འཕེན་བྱེད་ཀྱི་ལས་མ་ཟད་བདག་འབྲས་འཕེན་བྱེད་ཀྱི་ལས་ཅིག་ཡོད་རེད། རེད་བ། རྣམ་སྨིན་གྱི་འབྲས་བུ་འཕེན་བྱེད་ཀྱི་ལས་ཙམ་མ་ཡིན་པ་བདག་པོའི་འབྲས་བུ་འཕེན་བྱེད་ཀྱི་ལས་ཡོད་རེད། དེ་བདག་པོའི་འབྲས་བུ་འཕེན་བྱེད་ཀྱི་ལས་དེ་གི་བདག་འབྲས་ཞོག་ལབ་དུས། ཕ་གིའི་སྐྱེ་བ་ལེན་དེ་ངའི་སྤུ་གུ་འདི་ཙམ་མ་ཡིན་པས། འཛམ་བུ་གླིང་སྤུ་གུ་འདི་དཔེར་ན་འཛམ་བུ་གླིང་ལ་སྐྱེ་བ་ཆ་བཞག་ན། དེ་འདྲའི་འཛམ་བུ་གླིང་ལ་སྐྱེ་བའི་མི་ཚང་མའི་ཐུན་མོང་གི་ལས་ཀྱིས་གྲུབ་པའི་འཛམ་གླིང་འདི་ཡིན་ལབ་རེད་བ། བདག་འབྲས་འདི། རེད་བ། རེད་བ། ཐུན་མོང་གི་འདི་ཡིན་ལབ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད། བར་དོ་བའི་གང་ཟག་དེ་རེད་ད། བར་དོ་བའི་གང་ཟག་དེ། མིའི་མ་ཡི་མངལ་དུ་ཉིང་མཚམས་མ་སྦྱོར་སྔོན་ལ། བར་དོ་བའི་གང་ཟག་དེ་གི་ལས་ཀྱི་འབྲས་བུར་གྱུར་པའི་བདག་འབྲས་འཛམ་བུ་གླིང་དུ་ཡོད་རེད་ཡོད་མ་རེད་ཟེར་དྲི་བ་རེད་ད། ཡོད་ར། ད་བདག་འབྲས་སྔོན་ལ་བྱུང་སོང་ཨ། ཨོ་ཡི་ད་ཡག་པོ་ཉོན་ཨ། བདག་འབྲས་ག་རེ་སྔོན་ལ་བྱུང་སོང་ཨ། ད་བདག་འབྲས་སྔོན་ལ་བྱུང་ནས་ལས་གསོག་པ་པོ་གང་ཟག་དེ་མ་ཡི་མངལ་དུ་ཉིང་མཚམས་སྦྱོར། ཉིང་མཚམས་སྦྱོར་དུས་ཡང་འདི་ནི་འཛམ་གླིང་ངོ་སྙམ་པའི་རྟོག་པ་ཡོད་མ་ར། ད་དེ་ནས་ག་ལེ་ཡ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 ་སླེབས་ནས་ཨ་ནི་ཨ་མས་ཀྱིས་ཁྱེད་རང་འཛམ་བུ་གླིང་ལ་སྐྱེས་རེད་ད་ཟ་ག་བྱེད་ཡོང་དུས་ཨ་ལས་ཟ་ག་བྱེད་ཡོང་རེད་བ། བྱས་ཙང་ང་འཛམ་བུ་གླིང་འཛིན་པའི་རྟོག་པ་ག་དུས་སྐྱེས་སོང་། གཞུག་གུ་སྐྱེས་སོང་ཨ། ཤེས་སོང་ཨ། ཨ་མའི་མངལ་དུ་སྐྱེས་ཟེར། ཡ་ཨ་ལས་ཡིན་ད་ག་རེ་ཟེར། འཛམ་བུ་གླིང་འཛིན་པའི་རྟོག་པ་ག་དུས་སྐྱེས་སོང་། གཞུག་གུ་སྐྱེས་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་བདག་འབྲས་སྔོན་ལ་གྲུབ། བདག་འབྲས་དེ་འཛིན་པའི་རྟོག་པ་དེ་མི་དེ་ལ་ཟེར་དགོས་རེད་ད། གཞུག་གུ་སྐྱེ་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་བའི་བདག་འབྲས་ཅིག་ཡོད་རེད་བ། དེ་འདྲ་བའི་བདག་འབྲས་དེ། བློ་ཁོ་རང་གི་བློ་དེ་དང་དེ་འདྲ་བའི་གང་ཟག་དེ་གིས་འདི་འཛམ་བུ་གླིང་རེད་ཟེར་ནས་འཛིན་ཡས་ཀྱི་འཛམ་བུ་གླིང་དེ་བདག་འབྲས་དེ་སྔོན་ལ་གྲུབ། དེ་འཛིན་རྟོག་པ་གཞུག་གུ་གྲུབ་ཀྱི་འདུག་བ། འོ་ད་དེ་དོགས་པ་གཅིག་རེད་སོང་བས། གཞན་ཡང་བདག་འབྲས་དང་དེ་འཛིན་རྟོག་པ་གཉིས་ཀྱི་གོ་རིམ་དང་ཡང་འགལ་བའི་ཕྱིར་རོ་ཞེས་རྩོད་པར་བྱེད་དོ་ཟེར། འདི་འདྲས་རྩོད་པ་རྩོད་དགོས་རེད་ཟེར། རྟགས་གསལ་བཏང་གི་རེད་ལ་ཨ་ལས་གཅིག་བྱས། གཉིས་པ། ཡང་གཞན་དག་གིས་ནི། ཡང་མི་གཞན་དག་མཁས་པ་རིགས་གཅིག་གིས་ག་འདྲས་ཟེར་ནས་གསུང་གི་རེད་ཟེར་ན། ག་འདྲས་དོགས་པ་བྱེད་ཀྱི་རེད་ཟེར་ན། འོ་ན། གཞི་གཅིག་ལ་འདི་ཞེས་མིང་མ་བཏགས་པའི་སྔ་རོལ་ནས་ཆོས་དེ་ཡོད། ད་ད་གིན་མཁས་པ་དང་པོ་གི་གསུང་སྟངས་བྱས་ན། རྟོག་པ་གཞུག་གུ་སྐྱེ། དེ་འཛིན་རྟོག་པ་གཞུག་གུ་སྐྱེ། རྟོག་པ་དེ་གི་ཡུལ་རྟོགས་ཡག་གི་ཡུལ་བུམ་པ་ཡིན་ན་འདྲ། ཆོས་ཅན་ག་རེ་ཡིན་ན་འདྲ། འདི་སྔོན་ལ་གྲུབ་པ་ཅིག་ཡོད་ལབ་རོ། དེ་འདྲ་ཡོད། ག་ས། འོ་དེ་འདྲ་ཅིག་ཡོད་ལབ་རོ། ད་ཡོད་ལབ་ན་ཡང་རྟགས་གསལ་ཡིན་འདྲ་བཏང་ར་དེ། འོ་ན་གཞི་གཅིག་ལ་འདི་ཞེས་མིང་མ་བཏགས་པའི་སྔ་རོལ་ནས། ཡང་ན་གཞི་གཅིག་ལ་དེ་འཛིན་པའི་རྟོག་པ་མ་སྐྱེས་པའི་སྔ་རོལ་ནས། ཁོ་གཉིས་གཅིག་པ་རེད་བ། མིང་གིས་བཞག་པ་རྟོག་པས་བཞག་པ་གཅིག་པ་རེད་བ། བྱས་ན་གཞི་གཅིག་ལ་འདི་ཞེས་མིང་མ་བཏགས་པའི་སྔ་རོལ་ནས་ཆོས་དེ་ཡོད་པར་ཐལ་འདོད་ལབ་རེད་བ། དཔེར་ན་བདག་འབྲས་འཛིན་པའི་རྟོག་པ་མ་སྐྱེས་པའི་སྔ་རོལ་ནས་བདག་འབྲས་འཛམ་བུ་གླིང་ཡོད་པའི་ཕྱིར་ལབ་ཀྱི་རེད་བ། ད་ལབ་ན། ད་འདི་ལ་རྟགས་གསལ་འདི་བཏང་ད། ཆོས་དེ་ཡོད་ན། གང་ཟག་གཅིག་ལ་སྲིད་འཛིན་དང་སྲིད་བློན་དང་མཁན་པོ་དང་དགེ་བསྐོས་ཞེས་སོགས་མིང་མ་བཏགས་པའི་སྔ་རོལ་ནས་སྲིད་འཛིན་དང་སྲིད་བློན་དང་མཁན་པོ་དང་དགེ་བསྐོས་སོགས་ཡོད་པར་ཐལ་བཏང་རེད་རྟགས་གསལ་ད། ཡ་ད་མོ་དི་གི་དེ་བསམ་བློ་གཏོང་ད་ད་འདུག་མི་འདུག་ང་ཚོ་རྒྱ་གར་སླེབས་ད་མོ་དི་ཡ་བོཊ་བླུགས་བྱས་ད་མོ་དི་སྲིད་འཛིན་བཟོས་སྲིད་བློན་བཟོས་འོ་རེད་བ། བྱས་ཙང་མོ་དི་སྲིད་བློན་དེ་ག་དུས་ཆགས་ཀྱི་འདུག་ལབ་དེ་ཨ་ནི་བོཊ་ཆ་ཚང་ཐོབ། དེ་སྒང་ལ་རྒྱ་གར་གཞུང་གིས་ཕར་ཚོགས་འདུ་ཚོགས། དེ་ནས་གཞི་ནས་ད་མོ་དི་དེ་སྲིད་བློན་ཡིན་ད་ཟེར་གསལ་བསྒྲགས་བྱེད་ཡོང་དུས་གཞི་ནས་སྲིད་བློན་ཆགས་རེད་འདུག་བ། དེ་སྔོན་ནས་སྲིད་བློན་མི་འདུག་བ། མི་འདུག་བ། འདི་ཡོད་པར་ཐལ་འགྲོ་གི་རེད་ལ་རེད་ད་རྟགས་གསལ། རེད་སོང་བ། དེ་འདྲས་ཅིག་ཡོད་རེད་ཡོད་མ་རེད་ཟེར་ད། འོ་ད་དེ་རེད། དེ་ནང་བཞིན་ང་རང་ཚོ་དགོན་པ་གྲྭ་ཚང་གི་མཁན་པོ་དེ་ཚོས་ད་ག་རང་རེད། མཁན་པོ་བསྐོ་བཞག་མ་བྱས་བར་དུ་མཁན་པོ་གྲུབ་ཡོད་མ་རེད། མཁན་པོ་བཟོ་ཡག་གི་མི་དེ་གྲུབ་ཡོད་རེད་དེ་མཁན་པོ་གྲུབ་ཡོད་མ་རེད་ད། མཁན་པོ་བསྐོ་བཞག་བྱས་ནས་མཁན་པོ་གྲུབ་དགོས་རེད། དེ་ནང་བཞིན་ང་རང་ཚོ་ནམ་རྒྱུན་སློབ་སྦྱོང་བྱས་ནས་མཁན་པོ་དགེ་བཤེས་ལབ་ཡ་དེ་ད་ག་རང་རེད། ཅིག་དགེ་བཤེས་ཀྱི་ཡིག་ཚད་བཏང་དགོས་ཡ་བཏང་ཆ་ཚང་བཏང་ཚར་བའི་གཞུག་གུ་ལ་ཨ་ནི་ལག་ཁྱེར་དེ་འདུག་སྤྲད་ཡོང་དུས་ཨ་ནི་གཞི་ནས་ད་དེ་དགེ་བཤེས་རེད་ད། ཕྱི་རྒྱལ་ཚོ་ཡིན་པ་ཡིན་ན་ཌོག་ཊར་ལག་ཁྱེར་རག་ཡོང་དུས་ད་ཌོག་ཊར་རེད་ད། ཨིན་ཇི་ནེར་དེ་ཨིན་ཇི་ནེར་རེད་ད། འདི་ལ་འདི་སྔོན་ནས་ཌོག་ཊར་ཡིན་ལབ་ཀྱི་མ་རེད་བ་དེ། ཡིག་ཚད་མ་བཏང་གོང་ནས་ཌོག་ཊར་ག་པར་ཡོང་གི་རེད། དེ་འདྲས་ཡོང་མ་རེད་བ། ཨོ་ད་དེ་འདྲ་དེ་ཆོས་ཅན་བཏང་རེད་རྟགས་གསལ་རེད་སོང་བས། ཨོ་དེ་རེད། གང་ཟག་གཅིག་ལ་སྲིད་འཛིན་དང་སྲིད་བློན་དང་མཁན་པོ་དང་དགེ་བསྐོས་ཞེས་སོགས་མིང་མ་བཏགས་པའི་སྔ་རོལ་ནས་སྲིད་འཛིན་དང་སྲིད་བློན་དང་མཁན་པོ་དང་དགེ་བསྐོས་སོགས་ཡོད་པར་ཐལ། གཞི་གཅིག་ལ་འདི་ཞེས་མིང་མ་བཏགས་པའི་སྔ་རོལ་ནས་ཆོས་དེ་ཡོད་པར་འདོད་པས་ཞེས་རྩོད་པར་བྱེད་ཟེར། ཨོ་དེ་རེད། ཨོ་དེ་འདྲའི་ཅིག་བྱས། ད་དེ་ཁྱད་མཚར་ཞེ་པོ་ཆགས་སོང་བ། ཆོས་དེ་ཡོད་པ་ལ་ཁྱོད་འཛིན་རྟོག་པ་དུས་མཉམ་དུ་གྲུབ་དགོས་ལབ་ན་ནི་དོགས་པ་གཅིག་ཆོས་དེ་ཡོད་པ་ལ་ཆོས་དེ་འཛིན་པའི་རྟོག་པ་དུས་མཉམ་དུ་གྲུབ་དགོས་མ་རེད་ཟེར་ན་ཡང་དོགས་པ་གཅིག་དེ་ཡིན་དུས་གཉིས་ལས་ཚར། ད་འོ་དེ་ལ། གསུམ་པ། ཡང་དགེ་བའི་བཤེས་གཉེན་ཆེན་པོ་རྒན་དཔལ་ལྡན་གྲགས་པ་མཆོག་གིས་ནི་ཟེར། ད་འདི་ཨ་ནི་ངས་ན་ནིང་ལོ་ལ་ཡ་རྒན་རིན་པོ་ཆེ་མཇལ། རྐང་བཙུགས་ནས་མཇལ་ཁ་བཅར་ཡིན། དགུང་ལོ་མཐོ་པོ་ཡིན་ཙང་ཡང་གཞུག་མ་མཇལ་གི་མ་རེད་བསམ། འདི་དུས་ཅིག་གིས་ང་རང་ངོས་ནས་ད་དཔེ་ཁྲིད་གནང་རོགས་གནང་འདི་འདྲས་ཞུ་ཡས་ཀྱི་འཆར་གཞི་མེད། ད་སྤྱིར་བཏང་གི་ད་བཀའ་མོལ་རང་ཞུས། རྒན་ཐུགས་དགྱེས་པོ་ཡོང་ཡས་ཅིག་བཟོས། འདི་འདྲས་ཅིག་བྱས་ནས་ཨ་ནི་བཅར་ཡིན། ད་ཡིན་ནའི་མེད་རྒན་ཁོ་རང་གི་དེབ་ཅིག་བརྩམས་འདུག་བ། དབུ་མའི་དོགས་གཅོད། ད་འདིའི་ནང་ལ་གནད་འགག་ཞེ་པོ་འདི་འདྲས་འདུག་བ། རྒན་ཁོ་རང་མར་གསུང་གི་འདུག་ད་ངས་ད་རིང་ཁྱེད་རང་སླེབས་ཚར་བའི་གཞུག་ལ་གཟུགས་པོ་ཡང་ཨོ་ཙི་བདེ་པོ་འདུག་ཨ་ནི་ངས་འདི་ཁྱེད་རང་ལ་ཡི་མར་ཁྲིད་ཀྱི་ཡིན་ཟེར་ནས་གསུངས་ནས་ནི་ཕྱག་དཔེ་ཡང་གནང་། ཨ་ནི་དཔེ་ཁྲིད་གནང་བ་རེད། འོ་ད་དཔེ་ཁྲིད་གནང་ཡོང་དུས་རྒན་ཁོ་རང་གིས་ད་ག་རེ་སྟོང་ཉིད་ཀྱི་ལྟ་བ་ལ་ག་རེ་དགོངས་པ་བཞེས་པ་དེ་མར་གསུངས་སོང་ཨ། ད་འདི་ང་ལུང་རྒྱུན་ཁྲིད་རྒྱུན་ཐོབ་པ་རེད། དེ་ཡིན་པ་ཡིན་དུས་ད་འདི་ངས་འདིར་བཀོད་ཡོད། གནད་འགག་དེ་ཚོ་ད་དེ་གཟིགས་ཡ། ད་ཁྱེད་རང་ཚོ་ད་རིང་འདི་ཐོབ་འགྲོ་གི་ཡོད་རེད། རེད་སོང་ཨ། ཁྲིད་རྒྱུན་ཐོབ་འགྲོ་གི་ཡོད་རེད་དེ། རྡོག་རྡོག་བཞི་བརྒྱ་པའི་འགྲེལ་པར། རྟོག་པ་ཡོད་པ་ཁོ་ནས་ཡོད་པ་ཉིད་དང་ཞེས་སུ་གསུངས་པས་རྟོགས་བྱར་ནི། དཔེར་ན་མི་ཚང་ཞིག་ལ་ཕྲུ་གུ་ཞིག་བཙས་པ་ན། དེ་ཡོད་པ་ཡིན་པ་དང་སེམས་ཅན་ཡིན་པ་དང་མི་ཡིན་པ་བཅས་ནི་དེ་དང་དེ་འཛིན་པའི་རྟོག་པས་བཞག་ཟིན་པ་ཡིན་ལ། ད་ལྟ་ཕ་གི་སྤུ་གུ་སྐྱེས་ཡོང་དུས་དེ་མི་རེད། དེ་ག་རེ་ཟ། ཨོ་རེད། ག་རེ་ཟ་དེ་གསུམ་འདུག་བ། མི་ཚང་ཞིག་ལ་ཕྲུ་གུ་ཞིག་བཙས་པ་ན། དེ་འདྲའི་གི་ཕྲུ་གུ་དེ་ཡོད་པ་ཡིན་པ་དང་གཅིག་སེམས་ཅན་ཡིན་པ་དང་གཉིས། མི་ཡིན་པ་བཅས་ནི་རྟོག་པས་བཏགས་ཚར་རེད་ལབ་རེད། དེ་ད་ཁོ་རྟོག་པས་བཏགས་ཀྱི་རེད་བ། ཨ་མ་རང་གི་རྟོག་པས་བཏགས་སྲིད་ཀྱི་རེད། པཱ་ལགས་ཀྱི་རྟོག་པས་བཏགས་སྲིད་ཀྱི་རེད། ད་དེ་ཚར་རེད་བྱས། ད་ཕྲུ་གུ་འདི་ལ་ཡང་མིང་ག་རེ་བཏགས་དགོས་ཡིན་ན་བསམ་ནས་ད་བླ་མ་ཅིག་རྩར་འགྲོ་རོགས་ཡ། མིང་ཞུ་ག་འགྲོ་རོགས་ཡ། ད་མིང་ཞུ་ག་འགྲོ་ཡོང་དུས་བློ་བཟང་ཟེར་ནས་མིང་ཡག་པོ་འདི་འདྲ་བཏགས། བཀྲ་ཤིས་ཟེར་མིང་ཡག་བསྟན་འཛིན་ཟེར་མིང་བཏགས་དགོས་རེད་བ། ད་དེ་འདྲའི་གི་མིང་བཏགས་ཡས་བཏགས་པའི་བློ་བཟང་བསྟན་འཛིན་ཟེར་ཡ་དེ་མིང་འདི་ཟེར་གོ་མ་རེད་ད། མིང་བཏགས་པའི་གཞུག་གུ་ཁོ་བློ་བཟང་ཆགས་འགྲོ་གི་ཡོད་རེད་བ། བསྟན་འཛིན་ཆགས་འགྲོ་གི་ཡོད་རེད་བ། དེ་འདྲའི་བློ་བཟང་དང་བསྟན་འཛིན་ཟེར་ཡ་དེ། ཨ་ནི་ག་དུས་གྲུབ་པ་རེད་ཟེར་ལབ་ཡོང་དུས་ད་དེ་ཟེར་ཡ་དེ། བཞག་ཟིན་པ་ཡིན་པས། ཕྲུ་གུ་དེ་ལ་བློ་བཟང་ཞེས་མིང་བཏགས་པ་ན་མི་ཚང་དེར་བློ་བཟང་ཞེས་པའི་ཕྲུ་གུ་ཞིག་ཡོད་པར་འགྱུར་ཞིང་། བློ་བཟང་ཞེས་མིང་བཏགས་ཡོང་དུས་གཞི་ནས་མི་ཚང་དེ་ལ་ཕྲུ་གུ་སྐྱེས་པ་མ་ཟད་བློ་བཟང་ཡོད་རེད་མ་རེད། མི་ཚང་འདི་ནང་ལ་ཕྲུ་གུ་ཡོད་པ་མ་ཟད་བློ་བཟང་ཡོད་པ་ཆགས་པ་རེད་ལབ་རེད། ད་བློ་བཟང་ཡོད་པ་འདི་ སྤུ་གུ་སྐྱེ་དུས་ནས་ཆགས་རེད། མིང་བཏགས་པའི་རྗེས་སུ་ཆགས་རེད་པས་ལབ་ན་དེ་ཟེར་ཡ་ཡོད་པར་འགྱུར་ཞིང་། དེ་ཡང་བློ་གསར་འཛིན་པའི་རྟོག་པས་གསར་དུ་བཞག་པ་ཡིན་ལ། འདུག་པ། གསར་དུ་ཟེར་ལ་པིན་སིག་རྟགས་བརྒྱབ། བློ་གསར་འཛིན་པའི་རྟོག་པས་གསར་དུ་བཞག་པ་ཡིན་ཟེར་སོང་བ། གསར་དུ་བཞག་པ་ཡིན་ཟེར་དུས་ད་གིན། སྤུ་གུ་ཕྲུ་གུ་ཡོད་པ་ཡིན་པ་དང་སེམས་ཅན་ཡིན་པ་དང་མི་ཡིན་པ་དང་དུས་མཉམ་དུ་བློ་གསར་ཡིན་པ་དེ་ཆགས་མི་འདུག་བ། བློ་གསར་ཡིན་པ་དེ་གཞུག་གུ་ཆགས་འདུག་བ། རེད་སོང་བ། འོ་ད་དེ་ཟེར་ཡ། གསར་དུ་ཟེར་ལ་ཡིན་གཅིག་མིན་གཅིག་པིན་སིག་གི་རྟགས་བརྒྱབ། གསར་དུ་བཞག་པ་ཡིན་ལ། དེའི་རྗེས་མིང་གསར་པ་གང་དང་གང་བཏགས་ཀྱང་། ད་བློ་བཟང་གི་གཞུག་གུ་ལ་མིང་རྫིག་རིགས་རྫིག་ཚད་ག་རེ་བཏགས་ན་ཡང་། ད་ཁོ་རང་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་མིང་མཐོ་པོ་མཐོ་པོ་རག་ཡ་ཡོད་རེད་བ། ཁོ་སློབ་སྦྱོང་བྱེད་ནས་ནི་འཛིན་གྲྭ་12་ཐོན་ནས་སློབ་གྲྭ་ཐོན་པའི་སྤུ་གུ་ཟེར་ཡ་འདྲ་བོ། དེ་ནས་གཅིག་གིས་BA་ཐོན་པའི་སྤུ་གུ་ཟེར་ཡ་འདྲ་བོ། MA་ཐོན་པའི་སྤུ་གུ་ཟེར་ནས་ཌོག་ཊར་ཐོན་པའི་སྤུ་གུ་ཟེར། སློབ་པ་མཐར་ཕྱིན་པའི་སྤུ་གུ་ཟེར། ཨ་ནི་གཞུག་མ་ལས་བྱེད་ཆགས་ཡོང་དུས་ལས་བྱེད་ཟེར་ཡ་འདྲ་བོ། ད་དེ་ནས་ཡར་ཨ་ནི་སྲིད་འཛིན་ཆགས་ཡོང་དང་ཨ་ནི་སྲིད་འཛིན་ཟེར་དེ་འདྲས་ད་མིང་བང་འདྲས་ནས་རག་གི་རེད་བ། དེ་ཚོ་ཚང་མ་དེ་དང་དེ་འཛིན་པའི་རྟོག་པ་རེ་རེ་སྐྱེས་ཏེ་ཆགས་ཀྱི་རེད་ཟེར་ནས་ད་དེ་ནས་མང་སྟེ། ག་རེ་ཟ། དེའི་རྗེས་མིང་གསར་པ་གང་དང་གང་བཏགས་ཀྱང་དེ་དང་དེ་འཛིན་པའི་རྟོག་པས་བཞག་པ་ཡིན་པར་སེམས་སོ། དེ་ལྟར་མ་ཡིན་པར་གང་ཟག་དེ་མིང་དེ་དག་འཇུག་པའི་གཞིར་མིང་བཏགས་པ་ལ་མ་ལྟོས་པར་གྲུབ་ན། དང་པོ་ནས་ཡོད་པ་དང་སེམས་ཅན་ནོ་སྙམ་པ་ལྟར་བློ་བཟང་ངོ་སྙམ་པའི་རྟོག་པའང་སྐྱེ་དགོས་པ་ལས་དེ་ལྟར་སྐྱེ་བ་མེད་པའི་ཕྱིར། འདི་འདྲ་གསུངས་འདུག་བ། རེད་སོང་བས། མེད་པའི་ཕྱིར། བྱས། མེད་པའི་ཕྱིར། འདི་ནི་དཔེར་ན་ལེགས་བཤད་སྙིང་པོར། དེ་ནས་བྱམས་པ་ཉིད་ལ་མིང་ལ་མ་བརྟེན་པར། ཨེ་འདྲ་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེ་བཙུན་བྱམས་པ། སངས་རྒྱས་བཅོམ་ལྡན་འདས་ཡིན་གྱི་རེད་ད། ཡིན་རྒྱུ་བཀའ་འགྱུར་ནང་ཡོད་རེད། ད་རྗེ་བཙུན་བྱམས་པ་ལ་སྐད་ཆ་དྲིས་པ་རེད། རེད་བ། རྗེ་བཙུན་བྱམས་པ་ལ་དྲི་བ་བཏང་རེད། དྲི་བ་ག་རེ་བཏང་ས་འདི། ལེགས་བཤད་སྙིང་པོར། དེ་ནས་བྱམས་པ་ཉིད་ལ་མིང་ལ་མ་བརྟེན་པར་དངོས་པོ་ལ་གཟུགས་སོ་སྙམ་པའི་བློ་སྐྱེའམ་ཞེས་དྲིས་པ་ན་མི་སྐྱེའོ་ཞེས་ཞུས་པའི་ཚེ། རྒྱུ་མཚན་དེ་ཉིད་ཀྱིས་གཟུགས་ཞེས་བྱ་བ་ལ་སོགས་པ་ནི་གློ་བུར་དུ་མིང་དུ་བཏགས་པར་གསུངས་སོ། བྱས་ཙང་མིང་མ་བཏགས་སྔོན་ལ་དེའོ་སྙམ་པའི་རྟོག་པ་སྐྱེ་གི་མ་རེད། དེའོ་སྙམ་པའི་རྟོག་པ་དེ་མིང་བཏགས་ནས་སྐྱེ་གི་རེད། དེ་འདྲ་ཡིན་པ་ཡིན་ཙང་གཟུགས་སྒྲ་དྲི་རོ་རེག་བྱ་ཟེར་མཁན་དེ་ཚོ། དང་པོ་ཉིད་ནས་རྟོག་པས་མ་བཏགས་སྔོན་ལ་གྲུབ་པ་མ་རེད། མིང་དང་རྟོག་པས་མ་བཏགས་སྔོན་ལ་གྲུབ་པ་མ་རེད། དེ་དང་དེ་ལ་མིང་དང་རྟོག་པ་རེ་བཏགས་ཡོང་དུས་ནི་གྲུབ་པ་རེད་ཟེར། གློ་བུར་དུ་ལབ་དགོས་དེ་རེད་བ། སྔོན་ནས་མ་ཡིན་པ་གློ་བུར་དུ་དེ་འདུག་བ་དེ། དེ་རེད། རྒྱུ་མཚན་དེ་ཉིད་ཀྱིས་གཟུགས་ཞེས་བྱ་བ་ལ་སོགས་པ་ནི་གློ་བུར་དུ་མིང་དུ་བཏགས་པར་གསུངས་སོ། ཞེས་དྲངས་པ་སོགས་ཀྱིས་ཚུལ་དེ་ལ་ངེས་པ་སྟེར་རོ་སྙམ་མོ་ཞེས་དང་། ད་ལྟ་ངེད་ཀྱི་རྒན་གྱི་གསུང་འདི་གའི་ཚང་མ་མར་བཀོད་ཡོད་རེད་ད། འོ་ན་ཐལ་འགྱུར་བའི་ལུགས་ལ་དེ་དང་དེ་གྲུབ་པ་ལ་མིང་གིས་གང་བཞག་ཏུ་འགྱུར་ལ། ད་འོ་ན་ཐལ་འགྱུར་བའི་ལུགས་ལ་དེ་དང་དེ་གྲུབ་པ་ལ། ག་ས་དེ་དང་དེ་གྲུབ་པ་དེ་མིང་གིས་ཨ་ནི་བཞག་དགོས་ཀྱི་ཡོད་པ། མིང་གཅིག་གིས་བཏགས་ནས་བཞག་དགོས་ཡ། རྟོག་པ་གཅིག་གིས་བཏགས་ནས་བཞག་དགོས་ཀྱི་ཡོད་ན། ད་མིང་དང་རྟོག་པས་ཀྱིས་ག་རེ་བཏགས་ན་ཡང་འདི་ཆགས་འགྲོ་གི་འདུག་བ། དེ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་ཨ་ནི་མིང་གིས་བཏགས་རྟོག་པས་བཏགས་ཟེར་ཡ་དེ་སོ་སོ་འདོད་པ་གང་ཡོད་རེད་འདུག་བ། ག་རེ་ཟེར་རེད། རྟོག་པས་གང་བཞག་ཐམས་ཅད་རེད་འགྲོ་གི་འདུག་བ། ད་དོགས་པ་སླེབས་རེད། ད་དེ་དོགས་པ་སླེབས་ཡོང་དུས། དེ་རེད། མིང་དུ་བཏགས་དེ་རེད། གང་བཞག་ཏུ་འགྱུར་ལ། དེ་ལྟར་ན། ཉི་ཟླ་དང་མེ་ཆུ་སོགས་ཀྱི་མིང་འདོགས་ཏེ་སྨྲ་ན་དེ་ལྟར་དུ་གྲུབ་པར་འགྱུར་རོ། ད་མེ་ལ་ཕྱི་དང་ལོག་ནས་དེ་ཆུ་རེད་ལབ། ཆུ་ལ་ཕྱི་དང་ལོག་ནས་དེ་མེ་རེད་ལབ་ན། ཨ་ནི་མེ་ཆུ་ཆགས་ཐལ། མེ་ལ་དེ་ཆུ་རེད་མིང་བཏགས། རྟོག་པས་ཀྱང་མེ་ནི་ཆུའོ་ཟེར་ནས་ཨ་ནི་རྟོག་པས་ཀྱིས་བཏགས་ཡོང་དུས་མེ་ཆུ་ཆགས་ཐལ། ད་ཆུ་དེ་ལ་མེའོ་ཟེར་ནས་མིང་བཏགས། རྟོག་པས་བཏགས་ན་ཆུ་དེ་མེ་ཡིན་པར་ཐལ། དེ་འདྲས་བཏང་འོང་ན་ཟེར་ད་རེད་བ། དེ་འདྲས་ཆགས་འགྲོ་གི་འདུག་བ་ལབ་ན། ཉི་ཟླ་ག་རེ་ཟ། ཉི་ཟླ་དང་མེ་ཆུ་སོགས་ཀྱི་མིང་འདོགས་ཏེ་སྨྲ་ན་དེ་ལྟར་དུ་གྲུབ་པར་འགྱུར་རོ་ཞེ་ན། འདི་ལ་མཁས་དབང་འགའ་ཡིས། མིང་གིས་གང་བཞག་མིན་ཡང་ཐོག་མར་འདོད་རྒྱལ་གྱི་མིང་གང་བཏགས་པ་དེ་ལྟར་དུ་གྲུབ་པར་འདོད་དགོས་པར་གསུངས་པ་ལྟར་རོ། སེམས་ལ་ཟེར་དེ་རྒན་ཁོ་རང་གི་དགོངས་པ་རེད། བྱས་ཙང་ཀ་མཁས་པ་གཅིག་གིས་དེ་འདྲའི་བོད་ཀྱི་མཁས་པ་ཆེན་པོ་གཅིག་གིས་དགའ་ལྡན་ཁྲི་ཟུར་རེད། དགའ་ལྡན་ཁྲི་པ་བྱེད་མྱོང་བ་གཅིག་གིས་ག་རེ་གསུངས་འདུག་བ་ཟེར་ན། ཨོ། ག་རེ་ཟ་དེ། མཁས་དབང་འགའ་ཡིས། མིང་གིས་གང་བཞག་མ་ཡིན་ན། སྤྱིར་བཏང་ཆོས་ཐམས་ཅད་མིང་གིས་གང་བཞག་དང་རྟོག་པས་གང་བཞག་མ་རེད། ཡིན་ན་ཡང་། ཆོས་ཅན་དེ་དང་དེ་ལ་མི་གཅིག་གིས་ཐོག་མར་འདོད་རྒྱལ་གྱི་ཐོག་ནས་མིང་བཏགས་ན། ཨ་ནི་མིང་དེ་མིང་བཏགས་པ་དང་ཨ་ནི་རྟོག་པས་ཀྱིས་འདིའོ་བསམ་ན་དེ་ནས་ཆོས་ཅན་དེ་དེ་རེད་བ་རེད། འོ་ད་དེ་གསུངས་ད། ད་འདི་ཟེར་དུས་ང་ཚོ་ནམ་རྒྱུན་འདི་ཤེས་དགོས་རེད། མིང་ལ་ འདོད་རྒྱལ་གྱི་མིང་དང་ཨ་ནི་རྗེས་གྲུབ་ཀྱི་མིང་གཉིས་ཡོད་རེད། འདོད་རྒྱལ་གྱི་མིང་ཟེར་ཡ་དེ་གཞི་དེ་དང་དེ་ལ་རྒྱུ་མཚན་ཡོད་མེད་ལ་འདྲ་བ་དང་འབྲེལ་བ་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་ངས་འདི་ལ་མིང་འདི་བཏགས་ཀྱི་ཡིན་ཟེར་བཏགས་བཞག་ཡ་ཅིག་ཡོད་རེད་བ། དེ་འདོད་རྒྱལ་གྱི་མིང་། དཔེར་ན་ང་རང་ཚོ་སྤུ་གུ་སྐྱེས། སྤུ་གུ་དེ་ལ་ཡ་ཨ་ནི་ཅིག་རྟེན་འབྲེལ་སངས་རྒྱས་ཡིན་པའི་གི་སྤུ་གུ་དེ་སངས་རྒྱས་ཡིན་པའི་གི་སྤུ་གུ་དེ་སངས་རྒྱས་དང་བདག་གཅིག་འདྲེས་དེ་བྱུང་འདྲེས་གང་ཡང་མེད་ན་ཡང་། དེའི་རྒྱུ་མཚན་སངས་རྒྱས་དང་འདྲ་བའི་རྒྱུ་མཚན་སངས་རྒྱས་ཟེར་ལབ་པ་ལ་རྒྱུ་མཚན་དེ་འདྲ་གང་ཡང་མ་མཐོང་ན་ཡང་། ད་དེ་རྟེན་འབྲེལ་ཡག་པོ་ར་ཅིག་བརྩིས་ནས་ད་ངས་སྤུ་གུ་དེ་ལ་སངས་རྒྱས་ལབ་ཀྱི་ཡིན་ཟེར་ལབ་ན། ད་སངས་རྒྱས་ཞེས་པའི་མིང་དེ་སྤུ་གུ་དེ་གི་འདོད་རྒྱལ་གྱི་མིང་ཆགས་རེད་བ། ཆགས་རེད་བ། ད་ཡང་ཁྱི་ཆུང་ཆུང་དེ་འདྲས་སེང་གེ་འདྲ་བོ་དེ་འདྲས་མཐོང་ནས། སེང་གེ་དང་འདྲ་བོ་ཞེ་པོ་དེ་འདྲས་མཐོང་ནས། ཡང་ཁྱི་དེ་ལ་སེང་གེ་དང་འདྲ་བའི་རྒྱུ་མཚན་བཀོད་ནས་སེང་གེ་མིང་བཏགས་ན་རྗེས་གྲུབ་ཀྱི་མིང་ཟེར་གྱི་ཡོད་རེད་བ། ད་རེད་བ། འོ་ད་འདུག་སེ་བྱས་ནས་གཉིས་ཀྱི་ནང་ནས་འདོད་རྒྱལ་གྱི་མིང་དང་པོ་བཏགས་ཡོང་དུས་མིང་དེའི་དབང་གིས་ཆོས་ཅན་དེ་དེར་གྲུབ་པ་རེད། དེ་རྒན་གྱིས་གསུངས་བསྡད་ཀྱི་འདུག་བ། དེ་ཡང་ག་ཚ། དེ་ལ་མཁས་དབང་འགའ་ཡིས་མིང་གིས་གང་བཞག་མིན་ཡང་ཐོག་མར་འདོད་རྒྱལ་གྱི་མིང་གང་བཏགས་པ་དེ་ལྟར་དུ་གྲུབ་པར་འདོད་དགོས་པར་གསུངས་པ་ལྟར་རོ་སེམས་ལ། དེ་ཡང་འདི་ལྟར་ཡིན་པར་སྣང་སྟེ། ད་དེ་ཟེར་ཡ། བསིལ་ཟེར་ཅན་ལ་དང་པོ་ང་ཚོ་འཛམ་གླིང་འདི་ནང་ལ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གོ་རེད་བ། བསིལ་ཟེར་ཅན་ལ་ཟླ་བ་ཟེར་ནས་ཐོག་མར་འདོད་རྒྱལ་གྱི་མིང་བཏགས་རེད། དེ་བཏགས་ཙང་བསིལ་ཟེར་ཅན་དང་ཟླ་བ་གཉིས་གཅིག་པ་ཆགས་རེད། བསིལ་ཟེར་ཅན་ཟླ་བ་ཆགས་རེད་ད། རེད་བ། དེ་ཡིན་དུས་དེ་བསིལ་ཟེར་ཅན་ལ་ཟླ་བ་དང་ཚ་ཟེར་ཅན་ལ་ཉི་མ་དང་ཚ་ཞིང་སྲེག་པ་ལ་མེ་དང་བརླན་ཞིང་གཤེར་བ་ལ་ཆུ་ཞེས་ཡུལ་དུས་དེར་ལབ་སོང་བ། ཡུལ་ས་ཆ་དེ་དང་དུས་ཚོད་འདི་འདྲས་གཅིག་ལ་འདོད་རྒྱལ་གྱི་མིང་གང་བཏགས་པ་ལྟར་དུ་གྲུབ་བྱས། གྲུབ་པ་དང་། ད་དེ་ས་གྲུབ་སོང་ཟེར་སོང་ཨ། ད་དོ་སྣང་སྤྲད་ཨ། གལ་ཏེ་རེད་ད། རྟག་པ་མཐའ་བཟུང་གི་གལ་ཏེ། ས་ཆ་ཡུལ་དང་དུས་དེ་ལ་དང་པོ་ཉིད་ནས་ཨ་ནི་མིང་བཏགས་ཡོང་དུས་བསིལ་ཟེར་ཅན་ལ་ཟླ་བ་མ་བཏགས་པ་བྱས་ནས་ཉི་མ་བཏགས། ཚ་ཟེར་ཅན་ལ་ཉི་མ་མ་བཏགས་ནས་ཟླ་བ་བཏགས་ཡོད་ན་ད་ལྟ་ཡང་ང་ཚོ་གིས་ད་ག་རང་ལབ་ནས་འགྲོ་གི་རེད་བ། དེ་ད་ག་རང་ཆགས་རེད་ལབ་རེད། དེ་ཟེར་ཡ་དེ། འོ་དེ། འདོད་རྒྱལ་གྱི་མིང་གང་བཏགས་པ་ལྟར་དུ་གྲུབ་པ་དང་། དེ་དག་ལ་ལྡོག་སྟེ་སྨྲས་ཡོད་ན་ཡང་དངོས་གནས་ལའང་ཡང་འདོད་རྒྱལ་གྱི་མིང་དེ་ལྟར་གྲུབ་པར་འདོད་དགོས་སོ་སྙམ་མོ་འདུག་བ། སྐབས་དེ་དུས་གལ་ཏེ་ཡུལ་དུས་དེ་ལ་དང་པོ་ནས་ཨ་ནི་ག་ཟེར་རེད། བསིལ་ཟེར་ཅན་ལ་ཟླ་བ་མ་ལབ་པ་བྱས་ཉི་མ་ལབ་ཡོད་ནས་ཡོངས་སུ་གྲགས་ཚར་ན་ད་ཁོ་ཉི་མ་རང་ཆགས་འགྲོ་གི་རེད་ལབ་པ་རེད། རེད་སོང་བ། ཨོ་དེ་རེད། ད་འདི་གསལ་པོ་གཅིག་ག་འདྲས་ཧ་གོ་རེད་ལབ་ན་བལ་ཡུལ་གྱི་སྲིད་འཛིན་འདི་ཚོ། ད་ད་ལྟ་བལ་ཡུལ་གྱི་སྲིད་བློན་དང་སྲིད་བློན་འདི་ཚོ་མང་ཆེ་བ་དེ་ལོ་14་15་གི་གོང་ལ་ག་རེ་གནས་སྟངས་ཆགས་ཡོད་རེད་ལབ་ན། བལ་ཡུལ་རང་ལ་གཞུང་དང་མི་མང་ལ་གནོད་པ་སྐྱེལ་མཁན་གྱི་ཨ་ནི་མི་གཅིག་གཅིག་བྱས་ནས་གྲགས་བསྡད་ཡོད་རེད། བལ་ཡུལ་གཞུང་གིས་ཡང་ཁྱབ་བསྒྲགས་བྱས། དེ་འདྲ་བའི་མི་དེ་བསད་ཐུབ་ན་སྒོར་མོ་འབུམ་དང་འབུམ་རྔན་པ་ཡོད་ཁྱབ་བསྒྲགས་བྱས་ཚར། དེ་དུས་ཡུལ་དུས་དེ་ལ་ཡུལ་དུས་དེ་ལ་དེ་འདྲ་བའི་མི་ཨ་ནི་བསད་ན་འགྲིག་གི་རེད་ཟེར་གྱི་མི་དེ་མི་སྡུག་ཅག་ཡིན་པ་ཡོངས་གྲགས་རེད། ད་མི་སྡུག་ཅག་རེད་བ་དེ་དུས། ད་ལོ་14་15་16་གཞུག་གུ་ལ་ཨ་ནི་མའོ་པར་ཊི་དེ་ཐོབ་པ་ཡིན་ཙང་མི་དེ་ཚོ་སྡུག་ཅག་ཆགས་ཡ་ཕར་བཞག་ནས་ཚང་མ་ཡག་པོ་བཟོས། སྐབས་དེ་དུས་ཀྱི་མི་གསོད་མཁན་གྱི་དེ་གས་ཚང་མ་ཚུར་ཕྱོགས་ངོ་ཡག་པོ་ཡིན་པའི་དམག་མི་བཟོས། ཁོ་རང་གི་དེའི་འཁོར། ད་ཁོ་རང་མི་སྲིད་བློན་ཆགས་རེད་ད། ད་སྲིད་བློན་ཆགས་དུས་མི་མང་ལ་སྐད་ཆ་དྲིས་ཡོང་དུས་བོཊ་བླུགས་དུས་སུ་ལ་བླུགས་ག་ས་དེ་བྱེད་དུས་ངོས་འཛིན་བྱེད་དུས་ད་སྲིད་བློན་མི་ཡག་པོ་ཟེར་ལབ་ཀྱི་རེད་བ། ད་མི་དང་གི་སྡུག་ཅག་དེ་གཞུག་གུ་ཡུལ་དུས་དེ་ལ་སྡུག་ཅག་དེ་ཡུལ་དུས་གཞན་ལ་དུས་ཚོད་གཞན་གཅིག་ལ་ཡག་པོ་ག་འདྲས་ཆགས་རེད། དེ་རེད་ད། རེད་སོང་ངས། འོ་ད་དེ་འདྲའི་གི་ཅིག་འདུག་བ་གནས་སྟངས་འོ་ད་དེ་རེད། དེ་ལྟར་གྲུབ་པར་འདོད་དགོས་སོ་སྙམ་མོ་བྱས། དེས་ན་གཞན་ལ་ཡང་འདོད་རྒྱལ་གྱི་མིང་དེ་ལྟར་དུ་བཏགས་ན་ཨ་ནི་ག་རེ་ཟ། བཏགས་པ་ལྟར་གྲུབ་ཀྱང་ཤོག་གུ་18་ལྟ། བཏགས་པ་ལྟར་གྲུབ་ཀྱང་། ད། རྗེས་གྲུབ་ཀྱི་མིང་དེ་ལྟར་བཏགས་ནས་དེ་དང་དེའོ་སྙམ་ན་ཡུལ་དུས་དེར་གྲགས་པའི་ཟླ་ཆུང་གྲགས་པ་སྟེ། ཡུལ་དུས་དེར་གྲགས་པའི་ཉི་མ་ཞེས་པའི་མིང་ཅན་གྱི་མི་དེ་ལ། ཉི་མའོ་ཞེས་པའི་མིང་དེ་ཉི་མའོ་སྙམ་པའི་རྟོག་པ་ནི། ཁ་ས་མིང་དང་ཉི་མའོ་སྙམ་པའི་རྟོག་པ་ནི་ཉི་མ་དངོས་ཀྱི་མིང་དང་དངོས་ཡིན་པར་འཛིན་པ་མིན་པས་ལོག་ཤེས་མ་ཡིན་ཡང་བྱས། ཡུལ་དུས་དེར་གྲགས་པའི་ཉི་མ་ཡིན་པ་དེ་ཉིད་གྲགས་པས་འཇལ་བ་ཚད་མས་གཞལ་བྱ་སྒྲ་བྱུང་གྲགས་པ་ཞེས་པ་དེ་ཡིན་པར་འདོད་དགོས་པར་སྣང་སྟེ། དེ་ལྟར་གཞན་ལའང་རིགས་འགྲེ་དགོས་པར་སྣང་ངོ་། ད་དེ་གོ་བདེ་པོ་ཞུ་དུ་སྤུ་གུ་ཅིག་སྐྱེས། ད་སྤུ་གུ་ཅིག་སྐྱེས་རེད་བ། ད་སྤུ་གུ་དེ་ལ་མིང་ག་རེ་བཏགས་ག་ལབ་རེད་བ། ད་སྤུ་གུ་དེ་ལ་མིང་ག་རེ་བཏགས་ཟེར་ན་ཉི་མ་བཏགས་ཤོག་ལབ་རེད། ད་ཚང་མས་ཀྱི་སྤུ་གུ་དེ་ལ་ག་རེ་ཟེར་གི་རེད། ཉི་མ་ཉི་མ་ལབ་རེད་བ། དེ་འདྲའི་གི་ཉི་མ་དེ་འདོད་རྒྱལ་གྱི་མིང་གི་ཐོག་ནས་ཁོ་ལ་ཡ་ཉི་མ་ཟེར་ཡ་དེ་བཏགས་རེད། ད་ཁོ་ཉི་མ་ཆགས་ཚར་སོང་བ། ད་དེ་ནང་བཞིན་གཞན་ཟླ་བ། མི་ཁ་ཤས་ལ་ཟླ་བ་ལབ་ཡ་དང་མི་ཁ་ཤས་ལ་དོན་གྲུབ་ཟེར་ད་མང་པོ་ཞེ་པོ་ཅིག་ཡོད་རེད་ད། དོན་དག་མདོར་བསྡུ་ན་ཉི་མ་དངོས་གནས་དེ་མ་ཡིན་མཁན་གྱི་མི་ལ་ཉི་མ་ལབ་ཡ་འདུག་ཟླ་བ་དངོས་གནས་མ་ཡིན་མཁན་མི་ལ་ཟླ་བ་ལབ་པ་འདུག་བྱས་ཙང་འདི་ཁོ་རང་འཇིག་རྟེན་གྲགས་པའི་ཐོག་ནས་མིང་བཏགས་རེད། བཏགས་པ་ནང་བཞིན་རེད། སུ་ཡིན་ན་ཡང་ཁོ་ཉི་མ་རེད་པས་ལབ་ན་རེད་ལབ་ཀྱི་རེད་མ་གཏོགས་ཅིག་གིས་ཨོ་ནམ་མཁའི་ཉི་མ་མ་རེད་ད་ཉི་མ་རེད་འདི་འདྲས་སུ་གང་ལབ་བསྡད་ཀྱི་མ་རེད། ཉི་མ་རེད། ཟླ་བ་རེད། དོན་གྲུབ་རེད། བཀྲ་ཤིས་རེད། དོན་གྲུབ་ཀྱི་མེད་ན་དོན་གྲུབ་ཟེར་བྱས། བཀྲ་ཤིས་ཀྱི་མེད་ན་བཀྲ་ཤིས་ཟེར་བྱས། ད་ཁོ་མིང་བཏགས་ནས་ཁོ་རང་ཁས་ལེན་དགོས་རེད་ཟེར་ད། བྱས་ཙང་ད་ཁོ་ལ་མིང་འདི་དང་པོ་བཏགས་ཡོང་དུས་འདུག་སྟངས་འདི་རེད་ལབ་རེད་བ། ད་དེ་ཟེར་ཡ་དེ་ཟེར་དཔེ་སྙིང་རྗེ་བོ་དེ། ཞེས་དང་། དེ་ལྟར་ཡང་ལེགས་བཤད་སྙིང་པོ་ལས། མ་རེད། དེ་རེད་བྱས། ད་འདིའི་ཁུངས་དེ་མ་ལེགས་བཤད་སྙིང་པོ་ལུང་དྲངས་རེད། ད་འདི་ངས་སྔོན་མ་འགྲེལ་བཤད་རྒྱག་ཚུལ་རོབ་ཙམ་ཀློག་ན། ལེགས་བཤད་སྙིང་པོ་ལས། མིང་ཙམ་གྱི་དོན་ནི་སྔར་དང་ཐ་སྙད་ཀྱི་དོན་བཙལ་བ་ན་མི་རྙེད་པ་ལ་བྱེད་ཀྱི། མིང་ཡོད་ཅིང་དོན་མེད་པའམ་མིང་མ་ཡིན་པའི་དོན་མེད་པ་ནི་མིན་ནོ། འདིར་མིང་གི་ཐ་སྙད་འདོགས་པའི་བློས་གང་ཤར་ཐམས་ཅད་ཐ་སྙད་དུ་ཡོད་པར་མི་བཞེད་ཀྱང་ཐ་སྙད་འདོགས་པའི་བློ་ཡི་དབང་གིས་མ་བཞག་པས་ཐ་སྙད་དུ་ཡོད་པར་མི་བཞེད་དོ་ཞེས་དང་། དེ་ལྟར་ན་ཐ་སྙད་དུ་ཡོད་པ་རྣམས་མིང་གི་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་ཡིན་པར་འགལ་ལོ་ཞེ་ན། སྐྱོན་མེད་དེ། གང་ཟག་ལྟ་བུ་ཀུན་རྫོབ་ཏུ་ཡོད་པ་དེ་མིང་གི་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་མོ་ཞེས་པའི་ཙམ་གྱི་སྒྲས་གང་ཟག་མིང་གི་ཐ་སྙད་ཀྱི་དབང་གིས་མ་བཞག་པ་གཅོད་ཀྱི། གང་ཟག་ཚད་མས་གྲུབ་པ་ཡང་མི་གཅོད་ལ། མིང་གི་ཐ་སྙད་ཀྱི་དབང་གིས་གང་ཤར་ཐམས་ཅད་ཀུན་རྫོབ་ཏུ་ཡོད་པར་སྟོན་པ་ཡང་མིན་ནོ་ཞེས་དང་། དོན་དང་ཐ་སྙད་གཉིས་ཀྱི་ནང་ནས་དོན་རང་གི་ངོ་བོ་ཉིད་ཀྱིས་ཡོད་པར་མ་སོང་ན་ཐ་སྙད་ཀྱི་དབང་གིས་ཡོད་པར་འོས་མེད་ཀྱིས་གྲུབ་བོ་ཞེས་གསུངས་པ་སོགས་ཀྱིས་ལེགས་པར་གོ་བར་འགྱུར་རོ་སྙམ་མོ་ཞེས་དང་། དེ་རྒན་རང་གིས་གསུངས་འདི་སྐོར་དང་ལུང་དེ་ཚོ་དྲངས་ནས། ད་དེ། དཔེ་ཁྲིད་སྐབས་ཀྱང་ཞར་ལས་ཟེར་དུས། འདི་ངས་དཔེ་ཆ་ཁྲིད་པའི་སྐབས་ལ་རྒན་རྩ་ནས་དཔེ་ཆ་འདི་ཁྲིད་བསྡད་ར། དཔེ་ཆ་ཁྲིད་པའི་སྐབས་ལ་ཞལ་ནས་འདི་འདྲས་གསུངས་སོང་ཨ། དེ་ཞར་ལས། མི་ཞིག་ལ་ཟླ་བ་ཞེས་པ་ཡུལ་དུས་དེར་སྒྲ་བྱུང་གྲགས་པའི་ཚད་མས་གྲུབ་ཟིན་པ་ན། དེའི་ཚེ་མི་དེ་ཡི་འོད་ཤར་བར་ཐལ། མི་དེ་ཟླ་བ་ཡིན་པའི་ཕྱིར་ཞེས་རྟགས་གསལ་གཏོང་མི་རིགས་ཟེར། དེ་རེད་ཨ་སོང་། ད་སྤུ་གུ་གཅིག་ལ་མིང་བཏགས་རོགས། ད་ཟླ་བ། ད་མི་དེ་ཟླ་བ་རེད་པས། ད་ང་ཚོ་ཚང་མ་གི་འདོད་ཟླ་བ་ག་བ་འདུག་ཕ་གི་འདུག་ཨོ་ད་དེ་འདྲའི་ཟླ་བ་དེ་ཆོས་ཅན། ཟླ་བའི་འོད་རྒྱག་ཐལ་ཟེར་རྟགས་གསལ་གཏོང་གི་ཡོད་མ་རེད་ཟེར། དེ་རེད་སོང་། ཟླ་བའི་འོད་འཕྲོ་བ་ད་ཟླ་བ་ཡིན་པའི་ཕྱིར་འདི་འདྲས་བཏང་ཡ་ཡོད་མ་རེད་ཟེར་དེ། འོ་ད་འདི་རེད་ཅེས་རེད་སོང་ཨ། ད་ག་རེ་རེད་སོང་དེ། འདི་སྙིང་རྗེ་པོ་རེད་འདུག་བ། དཔེ་ཁྲིད་སྐབས་ཀྱང་ཞར་ལས། མི་ཞིག་ལ་ཟླ་བ་ཞེས་པ་ཡུལ་དུས་དེར་སྒྲ་བྱུང་གྲགས་པའི་ཚད་མས་གྲུབ་ཟིན་པ་ན། དེའི་ཚེ་མི་དེ་ཡི་འོད་ཤར་བར་ཐལ། མི་དེ་ཟླ་བ་ཡིན་པའི་ཕྱིར་རྟགས་གསལ་གཏོང་མི་རིགས་ཞེས་དང་། དེ་བཞིན་དུ་མི་ཞིག་ལ་སེང་གེ་ཞེས་གྲགས་ཟིན་པ་ན། གནམ་ལ་ཡང་རིགས་འགྲེ་དགོས་ཟེར་རོ། མི་དེ་སེང་གེ་ཟེར་མིང་ད་རྩིག་པར་ཡོད་རོ། ད་དེ་ཆོས་ཅན་མཆེ་བ་གཙིགས་ཨ་ད་དེ་རེ་བཏང་ཡ་ཡོད་མ་རེད་ཟེར། རེད་སོ། རིགས་འགྲེ་དགོས་ཞེས་དང་། གཞན་ཡང་བཤེས་གཉེན་མཆོག་གིས་ད་ངས་བྲིས་གོ་རེད། ཡིན་ན་ཡང་རྒན་གྱིས་གསུང་ཡ་དེ་རེད། ད་གཞན་ཡང་བཤེས་གཉེན་མཆོག་གིས་ཟེར་དུས་རྒན་རང་གིས་རྒན་དཔལ་ལྡན་གྲགས་པས་ག་རེ་གསུངས་ཟེར་ན། དེ་རྣམས་ལེགས་པར་ཤེས་ན་དབུ་དགོངས་ལས། ཆོས་ཐམས་ཅད་བརྟེན་ནས་བཞག་པ་དང་བརྟེན་ནས་བཏགས་པ་དང་བརྟེན་ནས་སྐྱེས་པ་ཉིད་ཀྱིས་རང་གི་ངོ་བོས་གྲུབ་པ་མེད་པ་དང་ཐ་སྙད་གཞན་གྱི་དབང་གིས་བཞག་པ་མིན་པས་རང་དབང་བའི་ངོ་བོ་མེད་པ་དང་། ཆོས་གང་ཡོད་པར་འཇོག་ན་ཡང་བཏགས་དོན་མ་བཙལ་བར་འཇོག་པ་ན་ལེགས་པར་ཤེས་པར་འགྱུར་རོ་ཞེས་པའི་དོན་ལ་རྟོགས་བྱར་ནི། འདིར་བརྟེན་ནས་སྐྱེས་པ་ཉིད་ཀྱིས་ཞེས་གསུངས་པ་ལ་བརྟགས་ན་ཆོས་ཐམས་ཅད་ཅེས་པ་ནི་འདུས་བྱས་ཀྱི་ཆོས་རྣམས་ལ་གོ་དགོས་ལ། དེ་ཡང་བརྟེན་ནས་བཞག་པ་ནི་ཕ་རི་དང་ཚུ་རི་ལྟ་བུ། བརྟེན་ནས་བཏགས་པ་ནི་བདག་དང་ཕུང་པོ་ལྟ་བུ། བརྟེན་ནས་སྐྱེས་པ་ནི་ཕ་དང་བུ་ལྟ་བུ་སྟེ། དེ་དག་གཞི་གཅིག་ལ་སྦྱར་ན། ཤིང་འབྲས་དམར་པོ་ཆེན་པོ་ཞེས་བརྗོད་པ་ན་གསུམ་ཀ་གོ་སྟེ། དང་པོས་ཤིང་ལ་བརྟེན་ནས་སྐྱེས། ཤིང་འབྲས་ལབ་ཚར་བ། ཤིང་ལ་བརྟེན་ནས་སྐྱེས་པ་ཧ་གོ་ཚར། གཉིས་པས་ཟེར་དུས་ཤིང་འབྲས་དམར་པོ་ལབ་རེད་བ། དམར་པོ་ལབ་ཡོང་དུས་གཉིས་པས་མདོག་ལ་བརྟེན་ནས་བཏགས་པ་དང་། གསུམ་པས་ཟེར་དུས་ཤིང་འབྲས་དམར་པོ་ཆེན་པོ་ལབ་རེད་བ། བྱས་ཙང་དམར་པོ་ཆེན་པོ་ཞེས་བརྗོད་པ་ན་ག་རེ་ཟ། གསུམ་པས་ཆུང་བ་ལ་བརྟེན་ནས་བཞག་པ་ཅེས་གོ་བར་སྣང་སྟེ། གཞན་ལ་ཡང་ཅི་རིགས་པར་སྦྱར་དགོས་སོ། འོ་ན། དེ་དག་ལ་བརྟེན་ནས་རང་གི་ངོ་བོས་གྲུབ་པ་མེད་པ་སོགས་ལེགས་པར་ཤེས་ཚུལ་ཇི་ལྟར་ཡིན་སྙམ་ན། ད་འདི་གནད་འགག་རེད། འདི་ནི་རྩ་ཤེ་ཊིཀ་ཆེན་རབ་བྱེད་24པར། འདི་ནི་ཕན་ཚུན་བརྟེན་དགོས་པས་ན་རང་ལ་ཚུགས་ཐུབ་ཀྱི་རང་བཞིན་ཡོད་པ་མི་བདེན་པའི་དོན་ནོ་ཞེས་གསུངས་པའི་དོན་ལྟར་ཏེ། དེ་ཡང་དེ་དག་རྟགས་སྦྱོར་དུ་བྲིས་ན་འདི་ལྟར། ཁྱོད་དང་ད་ཨང་ཀི་གསུམ་ཡོད་ད། དང་པོ། ཁྱོད་དང་ཁོ་ལ་བརྟེན་ནས་བཞག་པའི་ང་ཆོས་ཅན། རང་ངོས་ནས་སམ་ཚུགས་ཐུབ་ཏུ་མ་གྲུབ་སྟེ་གཞན་ལ་བརྟེན་ནས་བཞག་པའི་ཕྱིར། རྟགས་ཡང་དག་ད་ཡང་གཉིས་པ། མདོག་དབྱིབས་དང་བྱ་བྱེད་སོགས་ལ་བརྟེན་ནས་བཏགས་པའི། ད་གིན་དེ་བརྟེན་ནས་བཞག་པ་རེད་བ། ད་བརྟེན་ནས་བཏགས་པ་རེད་ད། མདོག་དབྱིབས་དང་བྱ་བྱེད་སོགས་ལ་བརྟེན་ནས་བཏགས་པའི་ང་ཆོས་ཅན། བསྒྲུབ་ཆོས་སྔར་བཞིན་ཟེར་དུས་རང་ངོས་ནས་སམ་ཚུགས་ཐུབ་ཏུ་མ་གྲུབ་སྟེ། གཞན་ལ་བརྟེན་ནས་བཏགས་པའི་ཕྱིར་ཟེར་དུས་བརྟེན་ནས་བཏགས་པ་དེ་བྱས། དཔེར་ན་ཟློས་གར་ནང་གི་རྒྱལ་བློན་བཞིན། དཔེ་དེ་ཡག་པོ་ཞུ་དགོས་དོ། ཟློས་གར་འཁྲབ་ཡོང་དུས་རྒྱལ་པོ་འཁྲབ་མཁན་ཡོད་རེད། བློན་པོ་འཁྲབ་མཁན་ཡོད་རེད། ཟློས་གར་འཁྲབ་པའི་ཡུལ་དུས་དེར་ཨ་ནི་ཟློས་གར་འཁྲབ་མཁན་གྱི་མི་དེ་ལ་རྒྱལ་པོ་བློན་པོ་ཟེར་མིང་ལབ་རྒྱུ་རེད་བ། ཟློས་གར་རྒྱལ་པོ་ཟློས་གར་བློན་པོ་དེ་འདྲས་ལབ་བསྡད་ན་ག་ནས་འགྲིག་རེད་བ། ཟློས་གར་གྱི་ནང་གི་རྒྱལ་བློན་བཞིན། གསུམ་པ། ཕ་མ་སོགས་ལ་བརྟེན་ནས་སྐྱེས་པའི་ང་ཆོས་ཅན། བསྒྲུབ་ཆོས་སྔར་བཞིན་ཟེར་རང་ངོས་ནས་སམ་ཚུགས་ཐུབ་ཏུ་མ་གྲུབ་སྟེ། གཞན་ལ་བརྟེན་ནས་སྐྱེས་པའི་ཕྱིར། དཔེར་ན་ཆུ་ནང་གི་ཟླ་གཟུགས་བཞིན་ཞེས་པ་སོགས་ལ་བརྟེན་ནས་ལེགས་པར་གོ་དགོས་པར་སེམས་སོ་ཞེས་གསུངས་སོ། གཅིག་འགྲིག་སོང་བས། དེ་ཡན་ཆད་རྒན་དཔལ་ལྡན་གྲགས་པའི་གསུང་རྒྱུན་ཆ་ཚང་གཅིག་སྙིང་པོ་གནད་འགག་དེ་ཞུས་ཚར་རེད། ད་ངས་དེ་དོགས་པ་གཅིག་བཀོད་པ་རེད། ད་ངས་དོགས་པ་ག་རེ་བཀོད་རེད་ཟེར་ན་དེ། གསུང་ཚུལ་འདི་ལྟར་ན་ནག་པོ་བཟོས་འདུག་བ། ད་འདི་ནི་མ་ངས་ཡང་ད་དོགས་སློང་ཞུ་དགོས་རེད་ད། གསུང་ཚུལ་འདི་ལྟར་ན། ཆོས་དེ་དང་དེ་ཡི་གདགས་གཞི་དང་བཏགས་ཆོས་དང་འདོགས་ཆོས་ཀྱི་རྟོག་པ་གསུམ་གྲུབ་པ་དུས་མཉམ་པར་ཁས་ལེན་དགོས་པས་རེད་བ། རེད་བ། ད་གིན་ལབ་སོང་ང་། མི་གྲུབ་པ་དང་བློ་བཟང་གྲུབ་པ་དུས་མཉམ་མ་ཡིན། བློ་བཟང་གྲུབ་པ་དང་བློ་བཟང་འཛིན་པའི་རྟོག་པ་སྐྱེས་པ་ཨ་ནི་གྲུབ་པ་དུས་མཉམ་རེད་བ། བྱས་ཙང་འདི་ཡིན་དུས། ཆོས་དེ་དང་དེ་ཡི་གདགས་གཞི་དང་བཏགས་ཆོས་དང་འདོགས་ཆོས་ཀྱི་རྟོག་པ་གསུམ་གྲུབ་པ་དུས་མཉམ་པར་ཁས་ལེན་དགོས་པས་དེ་ལྟར་ཡིན་ནམ་མིན་ཟེར་ད་དོགས་པ་བསླངས་རེད། རེད་བ། རྒན་གྱི་གསུང་ཚུལ་ལྟར་ཁས་ལེན་ན་ད་དེ་འདྲ་ཅིག་རེད་པས། ཡིན་ན་གོང་གི་རྩོད་པ་དང་པོ་དེ་ཡོད་ལ། ད་གིན་མཁས་པ་དང་པོའི་རྩོད་པ་ཅིག་ཡོད་བ། དེ་ཡོད་རེད། དང་པོ་དེ་ཡོད་ལ། དེ་གསུམ་དུས་མི་མཉམ་ན། ད་དུས་མི་མཉམ་ལབ་ཀྱི་ཡིན་ན། དེ་གསུམ་དུས་མཉམ་ལབ་ན་རྩོད་པ་དང་པོ་དེ་བཏང་རྒྱུ། དེ་གསུམ་དུས་མི་མཉམ་ལབ་ན་གོང་གི་མཁས་པ་གཉིས་པའི་གསུང་ཚུལ་དང་མཐུན་པར་འགྱུར། ད་གོང་གི་མཁས་པ་གཉིས་པའི་གི་གསུང་སྟངས་དང་ག་རེ་གཉིས་མཐུན་པ་ཆགས་ཀྱི་འདུག་ལ། མཁས་པ་གཉིས་པའི་གསུང་སྟངས་དང་ག་རེ་མཐུན་པ་ཆགས་ཀྱི་འདུག་ལ། རྒན་གྱི་གསུང་སྟངས་དེ་མཐུན་པ་ཆགས་ཀྱི་འདུག་བ། མཐུན་པར་འགྱུར་ལ། དེ་ལྟར་ན་ཟེར་དུས་དེ་མཐུན་པ་ཡིན་ལབ་ན། གཤམ་གསལ་མཁས་གྲུབ་རྣམས་ཀྱི་གསུང་ཚུལ་དང་མི་འདྲ་བས་དཔྱད་པར་བྱའོ་ལབ་རེད། གཤམ་གསལ་བྱས་འོག་ལ་ལབ་ཀྱི་ཡིན། དེ་ཡང་གསུང་མཁན་དེ་ཚོ་ད་ག་བ་མ་རེད་ད། མཁས་གྲུབ། མཁས་གྲུབ་དེ་འདྲས་མཁས་པ་ཡིན་པ། གྲུབ་པ་ཉམས་ལེན་ཡོད་མཁན། མཁས་གྲུབ་རྣམས་ཀྱི་གསུང་ཚུལ་དང་མི་འདྲ་བས་དཔྱད་པར་བྱ་བའོ་བྱས། ད་དཔྱད་པར་ག་རེ་བྱེད་ཀྱི་རེད་ཟེར་ན་འདི། ཤོག་གུ་19ཐིག་ཕྲེང་དང་པོ་ལྟ། ཡང་མཁས་གྲུབ་ཆེན་པོ་འདན་མ་བློ་བཟང་ཆོས་དབྱིངས་མཆོག་གིས་ལབ་པ་རེད་ད། ད་འདན་མ་བློ་ཆོས་རིན་པོ་ཆེ་སྐུ་ཕྲེང་དང་པོ་འདི་རེད་བ། བསམ་གྱིས་མི་ཁྱབ་པའི་མཁས་པ་རྩ་ཤེ་ཊིཀ་ཆེན་དེ་ཚོ་བའི་ཐུགས་ལ་ཡོད་རེད། འོ་ད་དེ་འདུག་བ། དེ་ག་ས་བཀའ་འགྱུར་དེ་ཚོ་བློ་ལ་ཡོད་རེད། འོ་ད་དེ་འདྲས་རེད་བ། ཆོས་དབྱིངས་མཆོག་གིས་ནི། ལུགས་འདིར་ཆོས་གང་འཇོག་ཕན་ཚུན་ལྟོས་ནས་གྲུབ་པའི་ཚུལ་གྱིས་འཇོག་པས། དཔེར་ན་རྒྱུ་འབྲས་ཕན་ཚུན་ལྟོས་ནས་གྲུབ་ཅིང་། དེ་ཡང་ད་ཡག་པོ་ཉན་ཨ། རྒྱུ་དུས་སུ་རང་འབྲས་མེད་ཀྱང་ལབ་ཀྱི་འདུག་རྒྱུ་དུས་སུ་འབྲས་བུ་ཡོད་མ་རེད་བ། བྱས་ཙང་རྒྱུ་དུས་སུ་རང་འབྲས་མེད་ཀྱང་རྒྱུ་དེ་རང་གི་འབྲས་བུ་ལ་ལྟོས་ནས་དེ་ཡི་རྒྱུ་རུ་འཇོག་ཅིང་གཅིག་བྱས། འབྲས་དུས་ན་ལབ་སོང་ང་། འབྲས་དུས་ན་རང་རྒྱུ་མེད་ཀྱང་རང་རྒྱུ་ལ་ལྟོས་ནས་དེ་ཡི་འབྲས་བུར་འཇོག་པ་བཞིན་དུ་དཔེ་བཀོད་རེད་བ། དཔེ་བཀོད་ཨ་སོང་། རྒྱུ་དེ་འབྲས་བུ་དེ་གི་རྒྱུ་ཡིན་པ་ལ་རྒྱུའི་དུས་སུ་འབྲས་བུ་དགོས་མི་འདུག་བ། འབྲས་བུ་དེ་རྒྱུ་དེ་གི་འབྲས་བུ་ཡིན་པ་ལ་འབྲས་བུའི་དུས་སུ་རྒྱུ་དེ་དགོས་མི་འདུག་བ། ཡིན་གཅིག་མིན་གཅིག་ཁོ་གཉིས་མཉམ་དུ་དགོས་མི་འདུག་བ། རྒྱུ་འབྲས་ཡིན་ལབ་ན་དུས་མཉམ་དགོས་མི་འདུག་བ། དེ་དཔེ་ལ་བཀོད་རེད་ད། ད་དེ་ཟེར་ཡ། རྟོག་པའི་གདགས་བྱ་དང་འདོགས་བྱེད་ཀྱང་། གདགས་བྱ་ཡི་ཆོས་དེ་ཡི་དུས་ན་འདོགས་བྱེད་ཀྱི་རྟོག་པ་དེ་མེད་ཀྱང་ཟེར་ཨ་འདུག་འདོགས་བྱེད་ཀྱི་རྟོག་པ་མེད་ན་ཡང་ཟེར་བ། མེད་ཀྱང་གདགས་བྱ་དེ་རྟོག་པ་དེ་ཡིས་བཏགས་པར་འཇོག་དེ་འདྲ་ཅིག་ཡོད་རེད་ད། རེད་སོང་བ། གསུང་མཁན་ད་ག་བ་ག་མ་རེད་བ། དེ་འདྲ་ཅིག་ཡོད་རེད། འཇོག་པ་དང་། འདོགས་བྱེད་རྟོག་པ་དེ་ཡི་དུས་ན་གདགས་བྱའི་ཆོས་དེ་མེད་ཀྱང་ཆོས་དེ་རྟོག་པ་དེ་ཡིས་བཏགས་པར་འཇོག་པའི་ཚུལ་འདི། ཆོས་རྣམས་ཕན་ཚུན་ལྟོས་གྲུབ་འདོད་པའི་ཚུལ་ལ་འཐད་པར་གསུངས་ཟེར་དུས་ཐལ་འགྱུར་བའི་ལུགས་ལ་འདི་འཐད་དགོས་རེད། ཐལ་འགྱུར་བའི་ལུགས་ལ་གདགས་བྱ་གི་གདགས་ཡག་གི་གདགས་གཞི་དང་བཏགས་ཆོས་དེ་སྔོན་ལ་གྲུབ། འདོགས་བྱེད་ཀྱི་རྟོག་པ་གཞུག་གུ་གྲུབ་པ་དེ་འདྲ་ཡོང་ཆོག་རེད། དེ་ཡིན་དུས་དུས་མཉམ་དགོས་མ་རེད་འདྲ་པོ་ཅིག་རོ། དཔེ་དེ་ལ་རྒྱུ་འབྲས་སྦྱར་རོ། འོ་ད་དེ་དོགས་པ་ཆེན་པོ་འདུག་བ། ལྔ་པ། དེ་ལ་བརྟེན་ནས་འདན་མ་སྟོང་དཔོན་རིན་པོ་ཆེས་ཀྱང་། ད་འདན་མ་སྟོང་དཔོན་ཟེར་དུས་ཞེ་པོ་རེད་བ། ད་མཁས་པ་ཆེན་པོ། ཁ་སང་ནས་ཞུས་པ་ནང་བཞིན་ལྡན་མ་བློ་བཟང་ཆོས་དབྱིངས་ཞུ་ཡ་དེ་གདན་ས་གསུམ་གྱི་ནང་ལ་ད་ཉི་མ་ལྟ་བུ། ད་ཅིག་གི་ལྡན་མ་སྟོང་དཔོན་ཟེར་དུས་ཟླ་བ་ལྟ་བུ་དེ་འདྲ་ཅིག་གསུང་གི་འདུག་བ། ད་ཁོང་གིས་ག་རེ་གསུངས་རེད། ལུགས་འདིར་ཆོས་རྣམས་རྟོག་བཏགས་སུ་འཇོག་པ་ན། གདགས་བྱ་ཡི་དོན་དང་འདོགས་བྱེད་ཀྱི་རྟོག་པ་གཉིས་དུས་མཉམ་ཁོ་ནར་བསམ་པ་ནི། རྟོག་པས་ཕར་བཏགས་པའི་ཐ་སྙད་དང་བཏགས་དོན་མ་བརྗེད་པར་གཅིག་ཏུ་བསྲེས་པས་ནོངས་པར་འདུག་ཟེར་དུས་ནོངས་པ་ཡིན་གསུངས་འདུག་དེ་ནོར་འཁྲུལ་རེད་གསུང་གི་འདུག་བ། བཏགས་ཡག་གི་ཆོས་དེ་དང་འདོགས་བྱེད་རྟོག་པ་གཉིས་དུས་མཉམ་ཡིན་ལབ་ན་ནོངས་པ་རེད། ནོངས་པར་འདུག་ཅིང་ཞེས་གསུངས་པ་དང་། སྐབས་འདིའི་རྟོག་པས་ཕར་བཏགས་པའི་ཐ་སྙད་ཅེས་པ་དེ། འདོགས་བྱེད་ཀྱི་མིང་ལ་མི་བྱེད་པར་རྟོག་པས་འདི་དང་འདིའོ་སྙམ་དུ་བཏགས་པ་ན་རྟོག་པ་དེ་ལ་དོན་དེ་སྣང་བའི་སྒྲ་དོན། དོན་སྤྱི་ཅིག་ཡོད་རེད་བ། སྒྲ་དོན་ནམ་དོན་སྤྱི་ལ་དགོངས་སམ་སྙམ་སྟེ། དོན་དེའི་སྒྲ་དོན་རྟོག་པ་དེ་ཡི་དོན་དེ་ལ་ཕར་གློ་བུར་དུ་བཏགས་ཤིང་རྟོག་པ་དེ་དང་དུས་མཉམ་དུ་གྲུབ་པས་སོ་ཞེས་དགེ་བའི་བཤེས་གཉེན་ཆེན་པོ་རྒན་དབང་ཆེན་ལགས་གསུངས་སོ། ངས་དཔེ་ཁྲིད་རྒན་གཅིག་རྒན་དབང་ཆེན་ལགས་རེད། བྱས་ཙང་ཁོང་གིས་ཨ་ནི་གསུང་སྟངས་དེ་ལ། ལྡན་མ་སྟོང་དཔོན་གྱིས་ཆོས་དེ་དང་ཆོས་དེ་འདོགས་བྱེད་ཀྱི་རྟོག་པ་གཉིས་དུས་མཉམ་དགོས་ཀྱི་མ་རེད། དེ་དུས་མཉམ་དགོས་རེད་བསམ་ན་ནོངས་པ་རེད། དེ་འདྲས་གསུང་གི་འདུག་གཅིག་བྱས། ད་དེ་ལས་ལྷག་ག་གཞན་ཡང་མཁས་གྲུབ་ཆེན་པོ་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་ཡིས་གོང་ས་མཆོག་ལ་ཕུལ་བའི་ཡིག་ཆ་ལས། ད་སྟོང་པ་ཉིད་གོང་ས་མཆོག་གིས་ཁོང་ལ་ཡ་བཀའ་འདི་གནང་འདུག་བ། ཁྱེད་རང་གིས་ད་ད་ལྟ་བར་དུ་མཚམས་བསྙེན་སྒྲུབ་གནང་བ་རེད། སྟོང་ཉིད་མང་པོ་བསྒོམས་རེད། ད་བསྒོམས་ནས་བློ་ལ་ག་འདྲས་ཅིག་ཤར་གྱི་འདུག་ཡི་གེ་ཅིག་བྲིས་ནས་འཁྱེར་ཤོག་གསུངས། ད་ད་རེས་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གིས་ཕུལ་བ་རེད། ད་ཡིག་ཆ་འདི་ནང་ལ་གཟིགས་ཡ། གནད་འགག་ཞེ་པོ་ཅིག་ཡོད་རེད། ད་ཡག་པོ་ཅིག་ངས་དེ་གཟིགས་ཤོག་ཨ། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ། རྙེད་རྒྱུ་རྡུལ་ཙམ་ཡང་མེད་པ་དང་། ཐ་སྙད་པའི་ཤེས་པ་གནོད་མེད་ཀྱིས་གཞལ་བ་ལྟར་འཇོག་ནུས་པ་གཉིས་ཚོགས་དེ་དཀའ་ས་མཐར་ཐུག་པ་ཡིན་ནོ་ཞེས་དང་། བཙལ་ན་མི་རྙེད་ཀྱང་ཆོས་དེ་དངོས་མ་ཡིན་པ་ལ་དེར་བཏགས་པས་ཆོག་གམ་སྙམ་ན། དེ་ལྟ་ན་མཚན་ཉིད་དང་མཚན་གཞི་ཐམས་ཅད་མེད་པར་འགྱུར་རོ། མིང་དང་རྟོག་པ་དོན་མཐུན་ནི་དེ་དངོས་མ་ཡིན་པ་ལ་མི་འཇུག་གོ་ཞེས་དང་། སྣང་སྟོང་ཟུང་འཇུག་བཞག་དགོས་པ་ནི་མདོ་རྒྱུད་དགོངས་འགྲེལ་མཚན་ལྡན་ཐམས་ཅད་ཀྱི་དགོངས་པ་རྨ་མེད་པ་ཡིན་ནོ་ཞེས་དང་། མིང་རྐྱང་བཏགས་ཡོད་ཙམ་ཞེས་པ་ཆོས་དེ་དངོས་མིན་པ་ལ་དེར་བཏགས་པ་ལ་ཟེར་ན་སྔར་བཞིན་གནོད་པ་མང་ངོ་། འདི་འདྲའི་རིགས་ལ་འཁྲུལ་གཞི་ཆེ་བ་ལུང་དང་རིགས་པ་ཡང་དག་གི་རྗེས་སུ་འཇུག་དགོས་སོ། གཞི་སྣང་སྟོང་ཟུང་འཇུག་ལས་ལམ་ཐབས་ཤེས་ཟུང་འཇུག་དང་དེ་ལས་འབྲས་བུ་སྐུ་ཐུགས་ཟུང་འཇུག་དགོས་པ་ཀླུ་སྒྲུབ་ཀྱིས་དགེ་བ་འདི་ཡིས་སྐྱེ་བོ་ཀུན་ཞེས་སུ་གསུངས་པ་ལྟར་རོ་ཞེས་དང་། གཟུགས་སོགས་རང་ངོས་ནས་ཚུགས་ཐུབ་ཏུ་གྲུབ་པར་འགོད་པའི་རིགས་པས་དགག་བྱ་ཕྲ་མོ་ནས་ཁེགས་ཤུལ་དུ་གཟུགས་སོགས་གཏན་མེད་དུ་སོང་ན་ནི་དགག་བྱ་ཕྲ་མོ་ངོས་མ་ཟིན་པའི་སྐྱོན་ཡིན་ལ། ངོས་ཟིན་ན་མེད་པར་འགྲོ་མི་སྲིད་དེ། སྒྲ་རྟག་པ་བཀག་ཤུལ་དུ་སྒྲ་མེད་དུ་མི་འགྲོ་བ་བཞིན་ནོ། སྒྲ་ཡི་སྟེང་དུ་རྟག་པ་བཀག་ན་སྒྲ་བཀག་དགོས་མ་རེད། དེ་ནང་བཞིན་རེད་གསུངས་ད། དགག་བྱ་བཀག་ཤུལ་དུ་ཐ་སྙད་པའི་ཤེས་པ་དོན་མཐུན་ལ་གྲགས་པ་ལྟར་གྱི་གཟུགས་སྒྲ་སོགས་བཞག་ན་བློ་ལ་མི་བདེ་བ་ཅུང་ཟད་ཀྱང་མེད་པར་དགའ་བ་སྐྱེས་ནས་སྣང་སྟོང་གཉིས་ཕན་ཚུན་གྲོགས་སུ་འདུག་ན་ལྟ་བ་རྙེད་པའི་ཚད་དུ་སྙམ་མོ། དཀའ་བ་ད་འདི་རེད། ད་གིན་ཡ་གི་རྟོག་བཏགས་ཙམ་ལ་བྱ་བྱེད་ཐལ་ཟེར་རེད། ཆོས་རྣམས་རྟོག་པས་བཏགས་ཙམ་ཡིན། ཆོས་རྣམས་རྟོག་པས་བཞག་ཙམ་ཡིན་ཟེར་ཡ་འདི་ཤེས་ཡ་ཁག་པོ་ཡོད་རེད་ལབ་ཡ་འདི་སུ་ལ་ཁག་པོ་ཡོད་རེད། སུ་ལ་ཁག་པོ་ཡོད་མ་རེད་ཟེར་ན་ཟེར་ཡ། དཀའ་བ་ནི་བསོད་ནམས་དམན་ལ་རྟག་ཆད་ཀྱི་ལྟ་བ་ལ་གོམས་པ་ཆེ་ཞིང་ཤེས་རབ་ཆུང་བ་ལ་ཡིན་གྱི། བསོད་ནམས་ཆེ་བ་ལ་བག་ཆགས་ཆེ་ཞིང་ཤེས་རབ་ཆེ་བ་ལ་དཀའ་རྒྱུ་མེད་པ་འདྲ་སྙམ་མོ། དེ་འདྲ་ཅིག་ཡོད་རེད་ད། ཉམས་མྱོང་འདུག་བ། དེ་གི་ཚོ་ད་ག་པ་ག་མ་རེད་བ། ད་དེ་ནི་མ། ལྟ་བ་རྙེད་པའི་ལུགས་སུ་བྱས་ནས་ལས་འབྲས་དང་མཆོག་གསུམ་སོགས་ཀུན་རྫོབ་པའི་ཆོས་ཐམས་ཅད་མོ་གཤམ་གྱི་བུ་ལྟར་མེད་པར་ལྟ་ན་ཀླ་ཀློ་ལས་ཀྱང་ཐ་ཆད་པའི་ཆད་ལྟ་ཅན་དུ་འགྱུར་ཏེ། འཕགས་པ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་ལ་ལྟ་རྙེད་ན་ཤེས་རབ་ཆུང་རྣམས་ཕོངས་པར་འགྱུར་ཞེས་པ་ལྟར་རོ། ཡང་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་ཞེས་སྟོང་པའི་ཕྱོགས་ལ་འཁོར་འདས་ཀྱི་རྣམ་གཞག་ཐམས་ཅད་རུང་བར་གསུང་ངོ་། ཞེས་དང་། འཇམ་དབྱངས་ཀྱི་རྗེས་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་བཙུན་ཙོང་ཁ་པ་ལ། སྣང་བ་ལ་ལྷག་པར་གཙིགས་སུ་བྱེད་དགོས་ནན་གྱིས་གསུངས། གཞུང་ཆེན་པོ་དང་ད་དེ་ད་གིན། ང་རང་ཚོ་སྟོང་ཉིད་ཀྱི་ལྟ་བ་རྩད་གཅོད་བྱེད་ཡོང་དུས་གཞུང་ཆེན་མོ་གཙོ་བོ་བཞག་པ་རེད། དབུ་མ་དགོངས་པ་རབ་གསལ་ལ་སོགས་པ། རྩ་ཤེས་ཊིཀ་ཆེན་ལ་སོགས་པ། དེ་ནང་བཞིན་གྱི་རྩ་བ་ཤེས་རབ། དབུ་མ་འཇུག་པ། འཇུག་པ་རང་འགྲེལ། ཨ་ནི་དེ་ནང་བཞིན་གྱི་བཞི་བརྒྱ་པ་དེ་ཚོ་གཞུང་ཆེན་མོ་དེ་ཚོ་གཙོ་བོ་བཞག་པ་རེད། གཞུང་ཆེན་མོ་དེ་ཚོ་བཤད་རྒྱུ་དེ་དག་ཚིག་རེ་ཚིག་རེ་དེ་ཚོ་འདི་རེད་ལབ། ཅིག་མན་ངག་བླ་མའི་མན་ངག་ཟེར་ནས་ཟུར་དུ་ཡོད་པ་བསམ་བཏང་ན་འགྲིག་གི་མ་རེད་ཟེར་བསྡད་ཟེར་ཡ་དེ། གཞུང་ཆེན་པོ་དང་མི་མཐུན་པ་རྣམས་དོར་འོས་དེ་འདྲ་གསུངས་འདུག་བ། ཤོག་གུ་20། གཞུང་ཆེན་པོ་རྣམས་ནི་རྣམ་པ་ཐམས་ཅད་དུ་དོར་དུ་མི་རུང་གསུངས་པ་ངེས་དོན་དུ་གོ་ལ། གསུངས་པ་ཟེར་དུས་གསུང་མཁན་རྗེ་རིན་པོ་ཆེ་གསུངས་རེད་བ། འོ་འདི་ཨ་ནི་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གི་ངེས་དོན་རེད་ཤག་སྒྲ་ཇི་བཞིན་པ་རེད་གསུངས་རེད། རྗེ་བླ་མས་ཀྱང་དེ་ག་ས་གཞུང་ཆེན་མོ་གལ་ཆེན་པོ་ཡིན་ཙང་རྗེ་བླ་མས་ཀྱང་བུདྡྷ་པཱ་ལི་ཏ་གཟིགས་ནས་ལྟ་བའི་ཕུ་ཐག་ཆོད་པར་གསུངས་ཞེས་དང་། བུམ་པ་རྟོག་པས་བཏགས་ཙམ་ཡིན་ཟེར་བ་མེད་བཞིན་དུ་སྒྲོ་བཏགས་པ་ལ་མི་ཟེར་གྱི། རྟོག་པས་བཏགས་ཙམ་གྱིས་རྟོག་བྲལ་ཞབས་ཆུང་ཆུ་སྐྱོར་གྱི་དོན་བྱེད་ནུས་པ་ཞིག་ལ་གོ་ན་ཐ་སྙད་གསལ་བ་ལ་སྟོབས་ཆེ་བར་གོ་ལ། དེ་བཞིན་དུ་རྟོག་བཏགས་ཙམ་གྱི་དོན་བདག་དང་ཕུང་པོ་སོགས་ཆོས་ཐམས་ཅད་ལ་རིགས་འགྲེ་སྦྱར་ན་ཁྱད་ཆེ་བར་གོ་ལ། སྔར་ད་དེ་ཞུ་བ་དེ། ད་སྤྲེའུ་སྐྱོབ་པ་རིན་པོ་ཆེ་ཁོ་རང་གི་མི་ཚེ་ནང་ལ་སྟོང་པ་ཉིད་བསམ་བློ་བཏང་པའི་སྐབས་ལ་ཨ་ནི་དུས་ཚོད་མི་འདྲ་བ་གཉིས་ཆགས་འདུག་བ། དང་པོ་སྟོང་ཉིད་བསམ་བློ་བཏང་བའི་སྐབས་ལ་ཡ་ཆད་ལྟ་སོང་ཡས་ཀྱི་ཉེན་ཁ་བྱུང་འདུག་བ། གཞུག་མ་ག་ལེ་ག་ལེ་སྟོང་ཉིད་རྟོགས་ཡོང་དུས་ཨ་ནི་རྟག་ཆད་ཀྱི་ཐ་སྙད་དབུ་མ་རྟོགས་འདུག་བྱས་ཙང་ད་འདི་ཉམས་མྱོང་དུ་གསུང་དགོས་རེད་ཟེར་ཡ། སྔར་ང་རང་གིས་མིང་དང་རྟོག་པས་བཏགས་ཙམ་ཟེར་བ་མེད་བཞིན་དུ་བཏགས་པའམ་ཆོས་དེ་དངོས་མ་ཡིན་པ་ཞིག་ལ་འདི་དང་འདིའོ་ཞེས་སྒྲོ་བཏགས་འབའ་ཞིག་ལ་གོ་ནས། མིང་དང་རྟོག་པས་གང་བཟོ་བཟོ་ཡིན་བསམ་ནས་རྒྱུ་རྐྱེན་རྟེན་འབྲེལ་ལ་ངེས་པ་ཇེ་ཆུང་དུ་འགྲོ་གིན་ཡོད། སྔོན་མ་པ་རུ་ཅིག་ལ་ཚོར་བ་འདི་འདྲ་བྱུང་འདུག་བ། ཆད་ལྟ་སྐྱེས་ནས་ད་རྒྱུ་འབྲས་རྟེན་འབྱུང་དང་ལས་འབྲས་དང་དེ་ཚོ་ད་བཞག་ཡ་མི་འདུག་དངོས་གནས་རེད་མི་འདུག་བསམ་པ་ཅིག་བྱུང་སོང་གསུངས་རེད། ད་ནི་ཟེར་དུས་ད་དུས་ཚོད་གཞན་ཞིག་ད་ནི་སྟོང་པ་དང་རྟེན་འབྲེལ་མི་འགལ་བ་ལ་གོ་བ་ཅུང་ཟད་རྙེད་ལ་ཞེས་དང་། ད་དེ་ཟེར་ཡ་ལྟ་བའི་གོལ་ས་ནི་ཟེར་ངས་ནག་པོ་བཟོས་འདུག་བ། ད་དོ་སྣང་ཡག་པོ་སྤྲད་ཨ། ལྟ་བའི་གོལ་ས་ནི་གོལ་ས་ཟེར་དུས་ནོར་ས། ལྟ་བ་ཡང་དག་གི་ནོར་ས་དེ་ག་རེ་འདུག་ལབ་ན། དང་པོ། ཀུན་རྫོབ་ཚད་གྲུབ་མི་འདོད་པ། ཀུན་རྫོབ་བདེན་པ་དེ་ཚད་མས་གྲུབ་པ་མ་རེད་ལབ་ཡ་དེ་སྟོང་ཉིད་ཀྱི་ལྟ་བའི་ནོར་ས་གོལ་ས་རེད་ཤག་གཅིག་བྱས། གཉིས་པ། མིང་ཙམ་ཡོད་ལ་དོན་མེད། མིང་ཙམ་ཡོད་དོན་མེད་ལབ་ན་ནོར་རེད། མིང་ཙམ་ཡོད་དོན་གྱི་ངོས་ནས་མེད་ལབ་ན་ནོར་ཡོད་མ་རེད། མིང་ཙམ་ཡོད་དོན་ཁོ་རང་ཡོད་མ་རེད་ལབ་ན་ནོར་རེད། གསུམ་པ། གདགས་གཞི་ཙམ་མ་གཏོགས་གདགས་ཆོས་མེད། གདགས་གཞི་ཙམ་ཡོད་གདགས་ཆོས་ཟེར་དེ་ཡོད་མ་རེད་ལབ་ན་ཨ་ནི་ནོར་འཁྲུལ། བཞི་པ། མིང་མ་བཏགས་གོང་དུ་དོན་མ་གྲུབ། ད་དེ་ལས་སོང་གནད་འགག་མིང་མ་བཏགས་པའི་སྔ་རོལ་དུ་དོན་ཡོད་མ་རེད་ལབ་ན་ལྟ་བའི་གོལ་ས་ཡིན། ཧ་གོ་སོང་ངས། དེ་དེ་བ་མ་གཞི་འོག་ལ་ཡོད། བཞི་པ། ལྔ་པ། མིང་དང་རྟོག་པས་གསར་དུ་བཟོ་བ་ལྟ་བུ། ཆོས་དེ་མིང་དང་རྟོག་པས་བཏགས་ལབ་དུས་མིང་དང་རྟོག་པས་གསར་བཟོ་འདྲ་བོ་ཅིག་གོ་སོང་ན་དེ་ཡང་ནོར་འཁྲུལ། དྲུག་པ། མིང་གིས་གང་བཏགས་ཐམས་ཅད་ཡིན་ལབ་ན་ལྟ་བའི་གོལ་ས་ནོར་འཁྲུལ། བདུན་པ། སྣང་བ་ཙམ་ཡོད་ཀྱང་སྣང་དོན་དང་སྣང་བའི་གཞི་དངོས་པོ་མེད་ལབ་ན་ནོར་འཁྲུལ། བརྒྱད་པ། རྟོག་པ་ཐམས་ཅད་བདེན་འཛིན་དུ་འདོད་པ། ལྟ་བའི་གོལ་ས་ནོར་འཁྲུལ། ལྟ་བའི་གོལ་ས་གཅོད་པའི་ཐབས་མཆོག་ཏུ་མ་རེད་གོ་བ། དགུ་པ། ཡུལ་ཅི་ཡང་མ་གྲུབ། ཡུལ་གྱི་ངོས་ནས་མེད་ལབ་པ་དང་ཡུལ་རྩ་བ་ནས་མེད་ལབ་པ་གཉིས་གཅིག་པ་ཆགས་ནས་ཡུལ་ཅི་ཡང་མ་གྲུབ་ལ་བློས་ཅི་ཡང་མི་འཛིན་པ་སྟོང་ཉིད་བསྒོམ་པར་འདོད་པ་སོགས་ཟེར་ད་དགུ་འདུག་བ། སོགས། དེ་དག་ཐམས་ཅད་ནི་ལྟ་བའི་གོལ་ས་ཡིན་པར་གོ་གསལ་པོ་འདུག་བ། ད་འདི་ཞུ་གི་དེ་ལ། ལྟ་བའི་གོལ་ས་གཅོད་པའི་ཐབས་མཆོག་ཏུ་གྱུར་པ་དེ་ག་རེ་རེད་ལབ་ན། ལམ་སང་དབང་ཞུ་ག་འགྲོ། ཅི་ཞིག་ཅི་རྩ་ནས་མན་ངག་ཞུ་ག་འགྲོ་དེ་མ་རེད། ལྟ་བའི་གོལ་ས་ནི། ལྟ་བའི་གོལ་ས་གཅོད་པའི་ཐབས། ནོར་འཁྲུལ་བཀག་ཡག་གི་ཐབས། མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན། དྲི་མ་མེད་པའི་ལུང་དང་དེ་ལ་བརྟེན་པའི་རིགས་པ་ཡང་དག་པ་ཡིན་ནོ། ག་འདྲ་འདུག་མཐར་གཏུགས་ན་དྲི་མ་མེད་པའི་རིགས་པ་གཉིས་ཀྱིས་དབྱེ་དགོས་ཏེ་ཟེར་ཡ་དེ་ཏག་ཏག་བབས་སོང་བ། རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་ནང་ལ། ད་ཁྱེད་རང་ཚོ་རིགས་པ་དེ་གལ་ཆེན་པོ་ཅི་ཡ་ཅི་ཅི་འདི་ལབ་གི་འདུག་གཉིས་གཉིས་འདི་ལབ་གི་འདུག་ང་འདི་ལ་དད་པ་ཡིན་ད་ཡིན་ཟེར་འདི་འདྲ་མ་ལབ་ཨ། ད་དེ་དཔེ་ཆེས་རྗེས་ལུས་རེད། ཆེས་རྗེས་ལུས་རེད་སོང་བ། ད་སྔ་མ་སློབ་སྦྱོང་མ་བྱེད་དུས་ཙམ་པ་ཡིན་འགྲོ། ད་འདི་འདྲའི་སློབ་སྦྱོང་བྱས་ཙང་ད་དུང་ད་ག་རང་རྒྱུགས་བསྡད་ན་ཁྱོན་ནས་ཡོང་གི་མ་རེད། བྱས་ཙང་འདི་ཡིན་དུས་དྲི་མ་མེད་པའི་ལུང་དང་དེ་ལ་བརྟེན་པའི་རིགས་པ་ཡང་དག་ལ་བརྟེན་ཡང་དག་པ་ཡིན་ནོ་ཞེས་གསུངས་ཤིང་། དེ་ཡིས་བསྟན་པའི་ལྟ་བའི་གོལ་ས། ད་འདི་རེད། ཞེས་གསུངས་ཤིང་ཟེར་ཡ་བར་དུ། དེ་གི་གསུངས་བྱས། མཁས་གྲུབ་ག་ས་སྤྲེའུ་སྐྱོབ་པ་རིན་པོ་ཆེ་གསུངས་བྱས། ད་ངས་དེ། དེ་ཡིས་བསྟན་པའི་ཟེར་དུས་སྤྲེའུ་སྐྱོབ་པ་རིན་པོ་ཆེ་གི་གསུང་དེ་ཡིས་བསྟན་པའི་ལྟ་བའི་གོལ་ས་དགུ་ལས་བཞི་པར། ཡ་བཞི་པ་ག་རེ་རེད་འདུག་ཡ་གི་ལྟ། མིང་མ་བཏགས་གོང་དུ་དོན་མ་གྲུབ་སོ། ད་དེ་རེད། མིང་མ་བཏགས་གོང་དུ་དོན་མ་གྲུབ་པ་དེ་ལྟ་བའི་གོལ་སར་གསུངས་འདུག་པས་དཔྱད་པར་བྱ། ད་ཞེས་ནས་སླེབས་སོང་བ། རེད་སོང་བས། འོ་དེ་རེད། ད་ངས་འདི་པར་ཅིག་རྒྱག་བྱས་རྒན་ལ་ཕུལ་དགོས་དྲན་བསྡད་ཡོད། རྒན་གྱིས་ཡང་དེ་ལ་ཡང་བསྐྱར་ཅིག་གསུང་གི་རེད་བ། བྱས་ཙང་དོགས་པ་ཡོད་ན་འཁྱེར་ཤོག་གསུང་གི་འདུག་བ། ད་ངས་དོགས་པ་འདི་དེ་དང་སྦྱར་ནས་ཞུས་པ་རེད། ད་འདི་འདྲ་ཅིག་བྱས། ད་འདི་ཡིན། དཔྱད་པ་ཡག་པོ་བྱེད་དགོས་འདུག་ལས་སླ་པོ་ཅིག་མི་འདུག་སྟེ། འོ་ཡ། འདུག་པས་དཔྱད་པར་བྱ། བྱས། གཞན་ཡང་མཁས་པ་ལ་ལས་ བུམ་པ་གྲུབ་པ་ན་བུམ་པ་དང་དུས་མཉམ་དུ་ལྡོག་པ་དུ་མ་གྲུབ་པར་གྲུབ་མཐའ་གོང་འོག་ཀུན་འདོད་པས། དེ་རེད། རྣམ་འགྲེལ་ཐར་ལམ་གསལ་བྱེད་ན་ཡོད་རེད་བ། བུམ་པ་ཡར་གྲུབ་ཡོང་དུས་ཁྱད་གཞི་བུམ་པ་གཅིག་གྲུབ་རེད། དེ་གྲུབ་ཡོང་དུས་ད་བུམ་པ་དེ་བུམ་པ་རེད་ཟེར་དུས་བུམ་པ་མ་ཡིན་པ་ལས་ལྡོག་པ། འདི་མི་རྟག་བྱས་པ་རེད་ཟེར་དུས་བྱས་པ་མ་ཡིན་པ་ལས་ལྡོག་པ། འདི་མི་རྟག་པ་རེད་ཟེར་དུས་མི་རྟག་པ་མ་ཡིན་པ་ལས་ལྡོག་པ། འདི་ཤེས་བྱ་རེད་ཟེར་དུས་ཤེས་བྱ་མ་ཡིན་པ་ལས་ལྡོག་པ། ད་འདི་འདྲ་ལབ་དུས་གཞི་གཅིག་གི་སྟེང་དུ་ལྡོག་པ་བརྒྱ་ཕྲག་སྟོང་ཕྲག་མང་པོ་བཞག་ཡ་ཡོད་རེད་པ། དེ་ཚོ་ཚང་མ་གྲུབ་པ་དུས་མཉམ་རེད་བ། དེ་ཡིན་དུས་བུམ་པ་གྲུབ་པ་དང་བུམ་འཛིན་རྟོག་པ་གྲུབ་པ་དུས་མཉམ་ཡིན་ཟེར་ནས་ཨུ་ཚུགས་རྒྱག་ནས་ལབ་ན། འོ་ན་བུམ་པ་གྲུབ་པ་ན་བུམ་པའི་སྟེང་དུ་ལྡོག་པ་སྟོང་ཕྲག་གྲུབ་པ་དེ་ཡི་ཚེ། བུམ་པའི་སྟེང་གི་ལྡོག་པ་སྟོང་ཕྲག་འཛིན་པའི་རྟོག་པ་སྟོང་ཕྲག་གྲུབ་པར་ཐལ་བཏང་དགོས་ད་རྟགས་གསལ། ཅིག་ར་འཕྲོད་སོང་བས། ཁག་པོ་ཡོད་ད་འདི། ཨོ། རྟགས་གསལ་ཚ་པོ་འདུག་བ། བུམ་པ་གྲུབ་པ་ན་བུམ་པ་དང་དུས་མཉམ་དུ་ལྡོག་པ་དུ་མ་གྲུབ་པར་གྲུབ་མཐའ་གོང་འོག་ཀུན་འདོད་པས། ལུགས་འདིར་ཟེར་ཏེ་ཐལ་འགྱུར་བའི་ལུགས་འདིར་ཆོས་དེ་གྲུབ་པ་དང་ཆོས་དེ་དང་མཉམ་པའི་རྟོག་པ་ཡང་གྲངས་མེད་པ་དུས་མཉམ་དུ་གྲུབ་དགོས་ལ་ཟེར་ད། ཆོས་དེ་གྲུབ་སོང་ན་ཆོས་དེའི་སྟེང་དུ་རྟོག་པ་སྟོང་ཕྲག་ཁྲི་ཕྲག་མང་པོ་གྲུབ་པར་ཐལ། དེའི་སྒང་ལ་ལྡོག་པ་སྟོང་ཕྲག་ཁྲི་ཕྲག་མང་པོ་གྲུབ་པའི་ཕྱིར་བཏང་ན་ག་འདྲས་ཟེར་དགོས་རེད་པས་ཟེར་ད། གྲུབ་དགོས་ལ། དེ་ཀུན་སུའི་རྒྱུད་ལ་ཡོད་དམ་ཞེས་དཔྱད་ན་འཇོག་དཀའ། དེ་བས་ན་ཆོས་དེ་གྲུབ་པ་ལ་ཆོས་དེ་ཡི་འཇོག་བྱེད་རྟོག་པ་རེ་གྲུབ་མི་དགོས་པ་ནི་ཉག་ག་མེད་ཀྱང་དེ་ཡི་ཚད་ཙམ་བརྩི་རྒྱུ་ཡོད་པས་ཤེས་ལ་ཟེར་ད། ཉག་ག་ཟེར་དེ་འཇུག་སྒོ་བཀྱག་ས་དེ་རེད་བ། ངས་སྔ་མོ་མང་པོ་ཞུས་ཡིན་པ། ཅ་ལག་དེ་ཕ་གི་ལ་ཡ་བག་ལེབ་ཡིན་ནའི་འདྲ་འབྲས་ཀི་ལོ་1་ཡོད་རེད་ལབ་དུས་ཀི་ལོ་1་ཡོད་པ་བྱས་པ་ལ་ཡིན་གཅིག་མིན་གཅིག་ཀི་ལོ་1་བྱས་པའི་ང་ཚོ་དེ་ཅ་ལག་ཅིག་ཡོད་པ་ལྕགས་རྡོག་རྡོག་རིལ་རིལ་ཀི་ལོ་100་དེ་ཚུར་བཞག་ཨ་ནི་ཕ་གི་འབྲས་དེ་བཞག་ནས་ཀི་ལོ་100་འདུག་པས་བལྟ་དགོས་མ་རེད། དེ་ཀི་ལོ་100་གི་ལྕགས་དེ་གིས་དང་པོ་ཉིད་ལ། དཔེར་ན་ཨ་ལུ་འདྲ་བོ་དེ་འདྲའི་ཀི་ལོ་1་བཀྱག་ད་ཁོ་གཉིས་གཅིག་པ་གཅིག་རྐྱང་རེད་བ། ད་ཉག་ག་དེ་ཚུར་བཞག་ཨ་ལུ་ཀི་ལོ་100་དེ་ཁྱེར་ནས་བསྡད་བཞག་ཕར་ཕྱོགས་ངོས་འབྲས་ཀི་ལོ་100་རྒྱག་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་ལྕགས་དེ་ཨུ་ཚུགས་རྒྱག་ནས་བཞག་དགོས་མ་རེད་བ། བྱས་ཙང་ཀ་ཀི་ལོ་1་གི་ཚད་བརྒྱབ་པ་ལ་ཡིན་གཅིག་མིན་གཅིག་ཉག་ག་དགོས་ཀྱི་མི་འདུག་དེ་ནང་བཞིན་གཞི་དེ་ཡོད་ལབ་པ་ལ་གཞི་དེ་འཛིན་པའི་རྟོག་པ་ཞིག་དུས་མཉམ་དུ་ཡིན་གཅིག་མིན་གཅིག་དགོས་ཀྱི་མི་འདུག་རྟོག་པ་ཕྱིས་སུ་གྲུབ། ཡིན་ན་ཡང་། ག་རེ་ཟེར་དགོས་རེད། ཇི་ལྟར་སྔ་མའི་རྟོག་པའི་གི་ཆོས་དེ་བཏགས་པ་ཙམ་ཡིན་པ་དེ་བཞིན་དུ་ཕྱི་མའི་རྟོག་པའི་གི་བཏགས་ཙམ་དེ་འདྲ་ཡང་བཞག་ཆོག་གི་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས་ཆོས་དེ་འཛིན་པའི་ཆོས་དེ་དང་ཆོས་དེ་འཛིན་པའི་རྟོག་པ་རེ་རེ་ཡིན་གཅིག་མིན་གཅིག་དུས་མཉམ་དུ་དགོས་རེད། དེ་ག་འདྲ་ཡིན་ན་ཟེར་ད་དེ་རེད། ད་ད་གིན་དེ་སྙིང་རྗེ་བོ་འདུག་བ། བུམ་པ་གྲུབ། བུམ་འཛིན་རྟོག་པའི་གི་བུམ་པ་བཏགས་ཡོང་དུས། བུམ་འཛིན་རྟོག་པའི་བུམ་པ་བཏགས་ཡོང་དུས་བུམ་པ་གྲུབ་ཚར་རེད། ཧ་གོ་སོང་ངས། ཨོ་ཡི། བུམ་འཛིན་རྟོག་པའི་བུམ་པ་བཏགས་ཡོང་དུས་བུམ་པ་ཨ་གྲུབ། གྲུབ། བུམ་པ་གྲུབ་པ་དང་བུམ་པའི་སྟེང་དུ་ལྡོག་པ་སྟོང་ཕྲག་གཅིག་གྲུབ་ཚར་རེད། ལྡོག་པ་སྟོང་ཕྲག་གཅིག་དེ། རྟོག་པ་སྟོང་ཕྲག་གཅིག་སྐྱེས་བསྡད་དགོས་མ་རེད། ཧ་གོ་སོང་ང་། བུམ་པ་འཛིན་པའི་རྟོག་པའི་ལ་བརྟེན་ནས་བུམ་པ་གྲུབ་ཚར་དུས། བུམ་པ་གྲུབ་པ་དང་དུས་མཉམ་དུ་གྲུབ་པའི་ལྡོག་པ་གྲུབ་པ་ཚང་མ་བུམ་འཛིན་རྟོག་པ་དེ་གིས་བཏགས་པ་ཡིན་ལབ་ན་འགྲིག་རེད་ད། འགྲིག་གི་རེད་འགྲིག་གི་མ་རེད་ལབ་པ་རེད་ད། རེད་སོང་ང་། ཨོ་ད་དཔྱད་པ་བྱེད་དགོས་རེད་ད། དཔྱད་པ་བྱེད་དགོས་རེད་དེ། རེད་སོང་ང་། འདི་དཔྱད་པ་བྱེད་དགོས་རེད། དེ་ཡིན་ད་བུམ་འཛིན་རྟོག་པ་གིས་བཏགས་པ་རེད་ལབ་ན། ཨ་ནི་བུམ་འཛིན་རྟོག་པས་དེ་ལྡོག་པ་དེ་ཐམས་ཅད་འཛིན་ཡང་ཐལ་ལབ་ན་ཅིའི་ཕྱིར་ལབ་དགོས་རེད། བུམ་འཛིན་རྟོག་པས་བཏགས་ཙམ་དུ་གྲུབ་པའི་ཕྱིར་ཁྱབ་པ་མ་བྱུང་། བུམ་འཛིན་རྟོག་པས་ཀྱི་བུམ་པ་ག་འདྲས་བཞག་པ་ནང་བཞིན་བཞག་སྟངས་ཀྱི་ཚད་དེ་ཚང་བསྡད་ཡོད་རེད། འདི་འགྲིག་གི་རེད། ཡིན་གཅིག་མིན་གཅིག་ཀི་ལོ་1་དེ་ཡ་གི་བཞག་དགོས་མ་རེད། ད་གིན་ལབ་ཚར་ཡིན་པ་ཟེར་རེད་ད། ཨོ་དེ་དེ་ད། ཨོ་ད་དེ་འདྲ་དེ་འདྲ་བཏང་ད། ད་དེ་ལས་སླ་བོ་མི་འདུག་བ། རྩོད་ཨ་ད་ཁྱེད་རང་ཚོ། ད་བྱས་ཙང་ཀ་ད། ད་དེ་ནི་མ་འདི་རེད། གསུང་ཚུལ་འདི་ལ། འོ་ན་ལྟོ་འདི་ཡ་ག་རེ་སོ། ཨོ་དེ་རེད། ད་འདི་རེད། ད་འདི། དེ་ཀུན་སུའི་རྒྱུད་ལ་ཡོད་དམ་ཞེ་ན། དེ་བས་ན་ཆོས་དེ་གྲུབ་པ་ལ་ཆོས་དེ་ཡི་འཇོག་བྱེད་རྟོག་པ་རེ་གྲུབ་མི་དགོས་པ་ནི་ཉག་ག་མེད་ཀྱང་དེ་ཡི་ཚད་ཙམ་བརྩི་རྒྱུ་ཡོད་པས་ཤེས་ལ། ཡང་ཆོས་དེ་གྲུབ་པ་ལ་འཇོག་བྱེད་རྟོག་པ་དེ་ཡང་དུས་མཉམ་མི་དགོས་པ་གཤམ་གསལ་ལྟར་ཡིན་གསུངས་སོ། ད་འདི་ནས་གསུང་ཚུལ་འདི་ལ་ད་ཡང་དེ་དོགས་པ་ལངས་ད། གསུང་ཚུལ་འདི་ལ། འོ་ན་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་མ་སྦྱར་བའི་སྔ་རོལ་དུ་བུམ་པ་གྲུབ་པར་ཐལ་ཟེར། ཡང་འདི་རྟགས་གསལ་འདི་སླེབས་པ་རེད། ལྟོ་ལྡིར་བ་ལ་བུམ་པ་ཞེས་བརྡ་མ་སྦྱར་བའི་སྔ་རོལ་དུ་བུམ་པ་གྲུབ་པར་ཐལ། གྲུབ་པར་ཐལ། བུམ་འཛིན་རྟོག་པའི་གཞུག་གུ་སྐྱེས། བུམ་པ་སྔོན་ལ་གྲུབ་ལབ་ན་འགྲིག་གི་འདུག་བ། བུམ་འཛིན་རྟོག་པའི་གིས་བཏགས་པའི་ཙམ་དུ་གྲུབ་པའི་ཆོས་དེ་བུམ་འཛིན་རྟོག་པ་ཁོ་རང་གིས་བཏགས་ནས་འཛིན་ནས་ཡོད་དགོས་མི་འདུག་བ། ཁོ་རང་གི་ཚད་དེ་དང་མཉམ་ན་འགྲིག་གི་འདུག་བ། ད་ལྟ་འདི་ལ་རོ། འདོད་ན། དེ་འདྲའི་བུམ་པ་དེ་ རྟོག་པས་བཞག་པའམ་རྟོག་པ་གཞན་ལ་རག་མ་ལས་པར་གྲུབ་པར་ཐལ། འདོད་ན་དེ་རང་ངོས་ནས་གྲུབ་པར་ཐལ་ལོ་ཞེས་རྩོད། ཞེས་རྩོད་པ་འདི་བརྒྱབ་པ་རེད། དེ་ལྟར་རྩོད་པ་ན་དེའི་ལན་དུ། དེ་འདྲའི་བུམ་པ་དེ་དེ་འདྲའི་རྟོག་པས་བཞག་ཀྱང་འཇོག་བྱེད་རྟོག་པ་དེ་བཞག་བྱེད་བུམ་པ་དེའི་ཕྱིས་སུ་འབྱུང་བ་ལ་སྐྱོན་མེད་དེ། དཔེར་ན་ལུགས་འདིར་སྔོ་འཛིན་མངོན་སུམ་ཡོད་པར་བཞག་པ་ལ་འཇོག་བྱེད་རང་རིག་མི་དགོས་པས། ཐལ་འགྱུར་བའི་ལུགས་ལ་རང་རིག་དགོས་མ་རེད་ལབ་རེད་བ། སྔོ་འཛིན་མངོན་སུམ་ཡོད་པར་འཇོག་པ་ལ་འཇོག་བྱེད་རང་རིག་དགོས་མ་རེད། དུས་ཕྱིས་དྲན་པའི་ཨ་ནི་རྟགས་ཀྱིས་སྒྲུབ་ཐུབ་ཀྱི་རེད་ལབ་རེད་བ། བྱས་ཙང་འདི་བཟོ་དུས་དྲན་པ་གཞུག་གུ་སྐྱེ་གི་ཡོད་རེད་བ། སྔོ་འཛིན་མངོན་སུམ་འདི་སྔོན་ལ་སྐྱེ། སྔོ་འཛིན་མངོན་སུམ་འཇོག་བྱེད་ཀྱི་དུས་ཕྱིས་དྲན་པ་གཞུག་གུ་སྐྱེ་གི་ཡོད་རེད་བ། དེ་ཡིན་ཙང་དེ། རང་རིག་མི་དགོས་པས། རང་རིག་སྒྲུབ་པའི་རྟགས་ཡང་དག་མི་དགོས་པར་དུས་ཕྱིས་དྲན་པའི་རྟགས་ཀྱིས་སྔོ་འཛིན་མངོན་སུམ་ཡོད་པར་སྒྲུབ་ནུས་པས་ན། བཞག་བྱ་སྔོན་ད་འདི་རེད། བཞག་བྱ་འཇོག་བྱེད་ལ་བལྟ། བཞག་བྱ་སྔོ་འཛིན་སྔོན་དུ་གྲུབ་ནས། བཞག་བྱ་སྔོན་པོ་འཛིན་པའི་མངོན་སུམ་དེ་སྔོན་ལ་གྲུབ་ནས། འཇོག་བྱེད་དྲན་པ་དེ་ཕྱི་མ་འབྱུང་བ་ཡིན་པ་དེ་བཞིན་དུ། འདིར་ཡང་རྟོག་པས་བཞག་པའི་དོན་སྔོན་དུ་ཡོད་ཀྱང་འཇོག་བྱེད་ཕྱིས་སུ་འཇོག་པ་ལ་སྐྱོན་མེད་ཅེས་ལན་འདེབས་པས་དེ་ལྟར་རིགས་མིན་དཔྱད་དོ། ད་བདུན་པ། ཡང་མཁས་པ་རྣམས་འདི་ལྟར་དཔྱད་དེ། ཆོས་དེ་དང་དེ་གདགས་གཞི་ལ་བརྟེན་ནས་རྟོག་པས་ཕར་བཏགས་པ་ཡིན་ན་བཏགས་པ་ན། གང་བཏགས་པའི་དོན་དེ་གདགས་གཞི་ཡི་སྟེང་ནས་ཅུང་ཟད་ཀྱང་རྙེད་རྒྱུ་མེད་པར་རྟོག་པས་ཕར་བཏགས་འབའ་ཞིག་ཡིན། དེ་ལྟ་ན་ཡང་མིང་དང་རྟོག་པས་གང་བཏགས་དེར་གྲུབ་པས་ཧ་ཅང་ཐལ་བའི་སྐྱོན་མེད་དེ་ལམ་རིམ་ཆེན་མོ་ལས། དེ་ལ་ཐ་སྙད་དུ་ཡོད་པར་འདོད་པ་དང་མེད་པར་འདོད་པ་ནི་ཇི་འདྲ་བ་ཞིག་གི་སྒོ་ནས་འཇོག་པ་ཡིན་ནམ་སྙམ་ན། དང་པོ། ཐ་སྙད་པའི་ཤེས་པ་ལ་གྲགས་པ་ཤོག་གུ་21ཟེར་ཡ། ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་པ་དང་། གཉིས་པ། ཇི་ལྟར་གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་དང་། གསུམ་པ། དེ་ཁོ་ན་ཉིད་ལ་ཡང་རང་བཞིན་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་རིགས་པས་གནོད་པ་མི་བྱ་བ་ཞིག་ནི་ཐ་སྙད་དུ་ཡོད་པར་འདོད་ལ། དེ་ལས་ལྡོག་པ་ནི་མེད་པར་འདོད་དོ་ཞེས། འདི་ལམ་རིམ་ཆེན་མོ་རང་གི་ལུང་ཇི་མ་ཇི་བཞིན་བཞག་ཡོད་ད། རྩོད་པ་རྩོད་ཡོང་དུས་ལུང་ལ་བཟོ་བཅོས་རྒྱག་གི་ཡོད་མ། ཁོ་རང་ཇི་མ་ཇི་བཞིན་བཞག་ཞེས། ཡོད་པ་ལ་ཐ་སྙད་ཁྱད་པར་གསུམ་ལྡན་དགོས་པར་གསུངས་པས། རྟོག་པས་གང་བཞག་ཐམས་ཅད་ཡོད་མི་དགོས། དེ་འདྲ་ཡིན་ཙང་ཐག་ཁྲ་སྦྲུལ་དང་སྦྲུལ་དངོས་གནས་པ་གཉིས་ཀྱི་ཁྱད་པར་ཡང་དེ་ལས་ཤེས་པའི་ཕྱིར་རོ་ཞེས་བརྗོད་དོ། དེ་རེད་ད། ཐག་ཁྲ་སྦྲུལ་དེ་སྦྲུལ་དངོས་གནས་མ་ཡིན། སྦྲུལ་ང་རང་ཚོ་གི་སོ་རྒྱག་མཁན་དེ་དངོས་གནས་རང་ཡིན། གང་ཡིན་ཟེར་ན་ཐག་ཁྲ་སྦྲུལ་ལ་ཁྱད་ཆོས་གསུམ། ཐ་སྙད་ཁྱད་པར་གསུམ་ལྡན་མ་ཚང་། ཨ་ནི་སྦྲུལ་སོ་རྒྱག་མཁན་དེ་ལ་ཐ་སྙད་ཁྱད་པར་གསུམ་ལྡན་ཚང་ཟེར་ནས་ད་དེ་འདྲའི་ལན་རྒྱག་གི་འདུག་ལ་རེད། དེ་རྒྱག་གི་ཡོད་རེད་བ། ད་དེ་ལ་དོགས་པ་རེད་དེ། དེ་ལྟ་བུའི་ཐ་སྙད་ཁྱད་པར་གསུམ་ལས་དང་པོ་ལ་དོགས་སློང་ནི། ཁ་ཅིག་གིས་སྟོང་ཉིད་ཆོས་ཅན། ཐ་སྙད་ཁྱད་པར་གསུམ་ལྡན་ཡིན་པར་ཐལ། ཡོད་པའི་ཕྱིར། འདོད་ན་དེ་ཆོས་ཅན། ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་པས། དེ་དེ་ཁོ་ན་ཉིད་ལ་མ་དཔྱོད་པའི་ཤེས་པས་བཞག་ཐལ། ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་པའི་ཕྱིར། ཁྱབ་སྟེ་ལམ་རིམ་ལས། དེ་ལ་ཐ་སྙད་པའི་ཤེས་པ་ནི་ཆོས་གང་ལ་ཡང་ཇི་ལྟར་སྣང་བ་ཙམ་གྱི་རྗེས་སུ་འཇུག་པ་ཙམ་གྱིས་སྣང་བའི་དོན་དེ་བློ་ལ་དེ་ལྟར་སྣང་བ་ཙམ་ཡིན་ནམ་འོན་ཏེ་དོན་གྱི་ཡིན་ཚུལ་ལ་དེ་ལྟར་གྲུབ་པ་ཡིན་སྙམ་དུ། མི་དཔྱོད་པའི་ལ་དུ། མི་དཔྱོད་པའི་ཤེས་པ་མ་བརྟགས་པར་འཇུག་པ་རྣམས་སོ་ཞེས་གསུངས་པའི་ཕྱིར་ཞེས་རྩོད། ཐ་སྙད་ཁྱད་པར་གསུམ་ལྡན་གྱི་ནང་ནས་དང་པོ་ཐ་སྙད་པའི་ཤེས་པ་ལ་གྲགས་པ་གསུངས། ཐ་སྙད་པའི་ཤེས་པ་ལ་གྲགས་པ་ཞེས་པའི་ཐ་སྙད་པའི་ཤེས་པ་དེ་ག་རེ་ཡིན་ཟེར་ན། ཆོས་ཅན་དེ་གི་དེ་ཁོ་ན་ཉིད་ལ་མ་དཔྱོད་པའི་ཤེས་པ་ཡིན་ཟེར་ནས་གསུངས་བཞག་ད་དེ་འདྲ་ཡིན་པ་ཡིན་ན་སྟོང་ཉིད་ཆོས་ཅན། དེ་ཁོ་ན་ཉིད་ལ་མ་དཔྱོད་པའི་ཨ་ནི་ཤེས་པས་གྲུབ་པར་ཐལ། ག་ཚོད་ཤེས་པ་ལ་གྲགས་ཐལ། ཐ་སྙད་པའི་ཤེས་པ་ལ་གྲགས་པའི་ཕྱིར། རྟགས་གསལ་དེ་བཏང་ལ། རེད་སོང་བ། གཅིག་བྱས། ད་གཉིས་པ། ཐ་སྙད་ཁྱད་པར་གཉིས་པ་ལ། དོགས་སློང་ནི། མིག་ཆོས་ཅན། སྣང་བ་ཡིན་པར་ཐལ་ལ་རེད། ཝེ། རྟགས་གསལ་ག་རེ་བཏང་འདུག་མིག་ཆོས་ཅན། ཧ་གོ་སོང་། མིག་ཆོས་ཅན། ཨ་མཆོག་ཡིན་པར་ཐལ་བཏང་ན། མིག་ཆོས་ཅན། སྣང་བ་ཡིན་པར་ཐལ། བྱང་ཕྱོགས་འགྲོ་ལྡན་གྱི་ཡུལ་ལ་མིག་ལ་སྣང་བར་གྲགས་པ་གང་ཞིག་གྲགས་པ་ལྟར་དེ་འཛིན་པའི་བློ་དེ་ཚད་མ་ཡིན་པའི་ཕྱིར། འདོད་ན། མིག་ཆོས་ཅན། སྣང་བ་མ་ཡིན་པར་ཐལ། སྣང་བ་མ་ཡིན་པར་རྟོགས་པའི་ཐ་སྙད་པའི་ཚད་མས་གནོད་པའི་ཕྱིར། རེད་སོ། རེད་སོ། རྟགས་གསལ་ཚ་པོ་འདུག་ཨོ་ཡ། མིག་ཆོས་ཅན། སྣང་བ་མ་ཡིན་པར་ཐལ། སྣང་བ་མ་ཡིན་པར་རྟོགས་པའི་ཐ་སྙད་པའི་ཚད་མས་གནོད་པའི་ཕྱིར། ཕྱིར་ཏེ། ཁྱོད་ཀྱི་བོད་ཀྱི་ཡུལ་དུ་ཟེར། བོད་ཀྱི་ཡུལ་དུ་མིག་དེ་སྣང་བ་མ་ཡིན་པར་གྲགས་པ་གང་ཞིག་གྲགས་པ་དེ་ལྟར་དུ་འཛིན་པའི་ཚད་མ་ཡོད་པ་གང་ཞིག་དེས་གནོད་པའི་ཕྱིར་ཞེས་རྩོད་པར་བྱེད། དོགས་སློང་གཉིས་བཀོད་སོང་ཨ། འོ་འདི་ཚོ་བཏང་དགོས་འདུག་ཨ། འདི་བྱས། ད་འདི་ནི་གསུམ་པ་དེ་ཡིན་ད། གསུམ་པ། ཐ་སྙད་ཁྱད་པར་གསུམ་པ་ལ། ཀུན་རྫོབ་པའི་ཆོས་རྣམས། ཐ་སྙད་ཁྱད་པར་གསུམ་པ་དེ་འདི་ཡིན་པ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་མི་གནོད་པ་ཟེར་བྱས་རེད་བ། འོ་དེ་ལ། ཐ་སྙད་ཁྱད་པར་གསུམ་པ་ལ། ཀུན་རྫོབ་པའི་ཆོས་རྣམས་ཆོས་ཅན། མེད་པར་ཐལ། ཐ་ ཐ་སྙད་ཁྱད་པར་གསུམ་ལྡན་མིན་པའི་ཕྱིར་བྱས། རྟགས་མ་གྲུབ་ཟེར་གྱི་རེད་བ། དེར་ཐལ། ཆོས་ཅན་དེ་དག་ཟེར་དུས་ཀུན་རྫོབ་པའི་ཆོས་ཅན་དེ་དག་དེ་ཁོ་ན་ཉིད་ལའང་རང་བཞིན་ཡོད་མེད་ཚུལ་བཞིན་དཔྱོད་པའི་རིགས་པས་གནོད་པ་མི་འབབ་པ་མ་ཡིན་པའི་ཕྱིར། ཕྱིར་ཏེ་རིགས་པ་དེ་ཡིས་གནོད་པའི་ཕྱིར། དེར་ཐལ། རིགས་པ་དེ་ཡིས་ཁྱོད་མ་རྟོགས་པའི་ཕྱིར་རམ། རྒྱུ་མཚན་གཅིག་རིགས་པ་དེ་ཡིས་ཁྱོད་བཙལ་བས་མ་ཐོབ་པའི་ཕྱིར་ཞེས་རྩོད་པར་བྱེད། རིགས་པ་གཉིས་བཏང་རེད་ད། ད་འདི་ལ་ཁྱབ་པ་མ་བྱུང་ཟེར་ལན་རྒྱབ་ཐུབ་པ་དགོས་རེད། རེད་སོང་བ། འོ་འདུག་སེ་བྱས། གསུམ་པ། ད་འདི་རེད། ད་འདི་ཡན་ཆད་ཀྱི་ཨ་ནི་རྟོག་པས་བཏགས་ཚུལ་སྐོར་ལ་དོགས་གཅོད་སྙིང་པོ་དེ་གནད་འགག་དེ་ཞུས་ཚར་རེད། ད་གསུམ་པ་གདགས་གཞི་བཏགས་ཆོས་ལ་དཔྱད་པ་ལ། སྤྱིར་གདགས་གཞི་བཏགས་ཆོས་དེ་བརྒྱད་སྟོང་ལེའུ་19པ་ལས་གསུངས་པ་ལྟར་རྩ་ཤེས་ལས། ཅི་ཡིས་གང་ཞིག་སེལ་བར་བྱེད། གང་གིས་ཅི་ཞིག་སེལ་བར་བྱེད། ཞེས་སོགས་ཀྱིས་བསྟན་ལ། རྗེ་ཡི་ལམ་རིམ་འབྲིང་ལས། མདོ་འདི་ཡིས་ཕུང་པོའི་ཚོགས་པ་གང་ཟག་གི་གདགས་གཞིར་གསུངས་ཤིང་གདགས་གཞི་བཏགས་ཆོས་སུ་མི་འཐད་ལ། ལུང་འདི་གལ་ཆེན་པོ་འདུག་བ། ག་རེ་ཟ། འདི་གི་རྗེ་རིན་པོ་ཆེ་གི་ལམ་རིམ་འབྲིང་པོ་ནང་ལ་གདགས་གཞི་དང་བཏགས་ཆོས་གཉིས་འགལ་བ་ཡིན་ཟེར་ནས་གསུངས་ཡོད་རེད། ད་འདི་ལུང་འདི་རེད། རེད་སོང་ང་། མི་འཐད་ལ་ཞེས་སུ་གསུངས། འོ་ན་གདགས་གཞི་དང་བཏགས་ཆོས། ད་གདགས་ཆོས་ལབ་ཀྱི་རེད། བཏགས་ཆོས་ལབ་ཀྱི་རེད། འོ་ན་གདགས་གཞི་དང་བཏགས་ཆོས་ཀྱི་དོན་གང་ཞེ་ན། འདིའི་དོན་ལ་རྒྱལ་པདྨ་རྒྱལ་མཚན་མཆོག་གིས་བློ་ཡུལ་དུ་སེལ་བྱ་དང་སེལ་བྱེད་ལ་འཇོག་དགོས་པར་གསུངས་ལ། རྒན་ཉི་མ་མཆོག་གིས་ནི་གདགས་གཞི་ཞེས་པ་རྟོག་པས་འདིའོ་སྙམ་དུ་བཏགས་པ་ན་གཞི་གང་བློ་ཡུལ་དུ་འཆར་བ་ན་ཆོས་འདིའོ་སྙམ་པའི་བློ་ངང་གིས་འདྲེན་ཞིང་། གཞི་ཆོས་གཉིས་སུ་ཕྱེ་བའི་གཞི་བྱེད་པ་དེ་ལ་ཟེར་ཞེས་གསུངས། གདགས་གཞི་བཏགས་ཆོས། གདགས་གཞི་ཟེར་དུས་གཞི་ཆོས་གཉིས་སུ་ཕྱེ་བའི་གཞི། བཏགས་ཆོས་ཟེར་དུས་གཞི་ཆོས་གཉིས་སུ་ཕྱེ་བའི་ཆོས། འོ་འདུག་བྱས། ཞེས་གསུངས། འདིར་དོགས་གཅོད་ལ་གཉིས། དང་པོ་སྤྱིར་གདགས་གཞི་བཏགས་ཆོས་གཉིས་འགལ་མིན་དང་། གཉིས་པ་གདགས་གཞི་ཚད་མ་ཡོད་མེད་ལ་དཔྱད་པའོ། དང་པོ་ལ་མཁས་པ་རྣམས་འདི་ལྟར་གསུངས་ཏེ། སྤྱིར་གདགས་གཞི་བཏགས་ཆོས་མི་འགལ། ད་ཆོས་ར་ལ་ཡོངས་གྲགས་དེ་རེད། རྩོད་ད་གིན་ལུང་འདི་དྲངས་རེད་བ། གདགས་གཞི་བཏགས་ཆོས་གཉིས་འགལ་ཟེར་ལུང་དྲངས་རེད་བ། འགལ་ན་ཨ་ནི་ག་རེ་ཟེར་དགོས་རེད། ཤེས་བྱ་དང་ཤེས་བྱའི། ཤེས་བྱ་དེ་བཏགས་ཆོས་བྱས། ཤེས་བྱའི་གི་གདགས་གཞི་ཟེར་གྱི་ཡང་ཤེས་བྱ་ལ་གདགས་གཞི་ཡོད་རེད་བ། ཤེས་བྱ་འཛིན་པའི་རྟོག་པ། ཤེས་བྱ་འཛིན་པའི་རྟོག་པས་ཀྱིས་བཏགས་པའི་ཆོས་ཤེས་བྱ། ཤེས་བྱ་ཁོ་རང་གི་གདགས་གཞི་ཤེས་བྱའི་ཡན་ལག་ཅིག་ཡོད་རེད་བ། བྱས་ཙང་ཤེས་བྱའི་ཡན་ལག་ཆོས་ཅན། ཤེས་བྱ་མ་ཡིན་པར་ཐལ་བཏང་ལ། མ་ཡིན་པར་ཐལ། གདགས་གཞི་བཏགས་ཆོས་མ་ཡིན་པའི་ཕྱིར་འགལ་བའི་ཕྱིར་ལབ་རེད་བ། དེ་རང་ལྡོག་རེད་ཤག་བྱས་ཙང་རང་ལྡོག་ནས་གདགས་གཞི་བཏགས་ཆོས་མི་འགལ། གཞི་ལྡོག་ནས་འགལ་ཟེར་ད་དེ་འདུག་བ། སྤྱིར་གདགས་གཞི་བཏགས་ཆོས་མི་འགལ་ཡང་གཞི་ལ་བཀར་ན་ཆོས་དེ་ཡི་གདགས་གཞི་དང་བཏགས་ཆོས་གཉིས་འགལ་ལོ་གསུངས་པས་དཔྱད་དོ་ཞེས། 22། གཉིས་པ། གདགས་གཞི་ཚད་མ་ཡོད་མེད་ལ་དཔྱད་པ། ད་དེ་ཡང་ཅིག་མཁྲེགས་པོ་ཅིག་རེད་ཤག་ད་གདགས་གཞི་ཚད་མ་ཡོད་མེད་ལ་དཔྱད་ཡ་དེ་ག་འདྲས་སེ་སླེབས་རེད། དོགས་པ་དེ་ག་འདྲས་སེ་སླེབས་རེད། སུས་གསུངས་པ་རེད། ག་འདྲས་སེ་སླེབས་རེད་ཟེར་འོང་དུས་རྙོག་དྲ་ཏོག་ཙམ་ཡོད། ད་འདིར་མ་གཟིགས་ཨ། དང་པོ། ཡང་མཁས་པ་ཁ་ཅིག་ལམ་རིམ་ལས་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་གསུངས་པར་བརྟེན། ད་ག་རེ། ཆོས་དེ་ཡོད་པ་ལ་ཐ་སྙད་ཁྱད་པར་གསུམ་ལྡན་ཡིན་དགོས། ཐ་སྙད་ཁྱད་པར་གསུམ་ལྡན་གྱི་ནང་ནས་ཀུན་རྫོབ་པའི་ཆོས་རྣམས་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཅིག་དགོས་ཀྱི་ཡོད་ཙང་ད་དེ། མིང་དང་རྟོག་པས་ཆོས་གང་དང་གང་བཏགས་པ་ན་ཆོས་དེ་གང་ལ་བརྟེན་ནས་བཏགས་པའི་གདགས་གཞི་དེ་ཚད་མ་ཞིག་དང་། འདོགས་བྱེད་ཀྱི་བློ་ཡང་ཚད་མ་ཞིག་སྟེ། མདོར་ན་འདོགས་བྱེད་ཀྱི་བློ་ཚད་མ་ཞིག་གིས་གདགས་གཞི་ཚད་མ་ལ་བཏགས་པ་ན་བཏགས་དོན་དེ་གྲུབ་པར་འཇོག་མོད། དེ་ལས་གཞན་གཞི་གང་ལ་བློས་གང་བཏགས་དེར་གྲུབ་པར་ཐལ་བར་མི་འགྱུར་ཞེས་གསུངས། ད་གོ་བདེ་རུ་བཏང་གིན་གདའ། ཐག་ཁྲ་སྦྲུལ་དང་སྦྲུལ། ད་ཉན་ཨ། ད་ལྟ་མཁས་པ་འདི་གི་གསུང་སྟངས་བྱས་ན། མཁས་པ་དང་པོའི་གསུང་སྟངས་བྱས་ན། སྦྲུལ་འཛིན་རྟོག་པ་དེ་ཨ་ནི་བློ་ཡང་དག་པ་རེད། སྦྲུལ་འཛིན་རྟོག་པས་ཀྱིས་བཏགས་པའི་སྦྲུལ་དེ་ཡོད་རེད། དེ་ཡོད་སྟངས་དེ་ག་རེ་ལབ་ན། དེ་འདྲའི་གི་རྟོག་པས་བཏགས་པའི་སྦྲུལ་དེ་བཏགས་ཆོས་བྱས། དེ་འདྲའི་གི་རྟོག་པས་བཏགས་པའི་སྦྲུལ་དེ་བཏགས་ཆོས་ཡིན་ཙང་། སྦྲུལ་དེ་གི་གདགས་གཞི་དེ་ལ་སྦྲུལ་གྱི་ཕུང་པོ་ལ་སོགས་པ་ཡན་ལག་ལ་སོགས་པ་ཡོད་རེད། འདི་ཨ་ནི་སྦྲུལ་གྱི་གདགས་གཞི་མཚན་ཉིད་པ་རེད། ཡང་དག་པ་རེད། མ་ནོར་བ་རེད། དེ་ཡིན་ཙང་ཚད་མ་རེད། དེ་འདྲ་ཡིན་ཙང་སྦྲུལ་གྱི་གདགས་གཞི་ཚད་མ་ཡོད་ས་ལ་ཨ་ནི་སྦྲུལ་བཏགས་ཆོས་སྦྲུལ་དེ་ཡོད་རེད། ཐག་ཁྲ་སྦྲུལ་གྱི་སྟེང་དུ་སྦྲུལ་དངོས་གནས་ཡོད་མ་རེད། ག་རེ་ཟེར་ན་ཐག་ཁྲ་སྦྲུལ་གྱི་སྟེང་དུ་སྦྲུལ་གྱི་གདགས་གཞི་ཚད་མ་དེ་མི་འདུག་བྱས་ནས་རྒྱུ་མཚན་འདི་བཀོད་རེད། རེད་སོང་ཨ། ད་འདི་མཁས་པ་རིགས་གཅིག་གི་གསུང་སྟངས་རེད། ལྷག་པར་དུ་སེ་ར་གི་ཕྱོགས་ལ་འདི་གསུང་མཁན་ཏོག་ཙམ་མང་ང་འདུག་པ་འདྲ་ཞིག་འདུག་རེད་སོང་ཨ། འོ་ད་འདི་འདྲ་ཡིན་པ་ཡིན་དུས་གསུང་སྟངས་འདི་གཅིག་དེ་བྱས། ད་འདི་ཟེར་དུས་གདགས་གཞི་ཚད་མ་ཟེར་ལབ་རེད་བ། ད་འདི་ལ་ཡ་ མཁས་པ་གཞན་དག་གིས་ག་རེ་གསུངས་ཟེར་ན། གཉིས་པ། ཡང་གཞན་དག་རྗེ་ཡབ་སྲས་ཀྱི་དབུ་མའི་གཞུང་འགྲེལ་ཆེ་བ་གང་ལས་ཀྱང་གདགས་གཞི་ཚད་མ་ཞེས་པའི་གསུང་ཚིག་མི་ཐོན་ཞིང་། རྟོག་པས་བཏགས་པ་ཙམ་དུ་གྲུབ་ཅེས་པ་རྟོག་པས་གང་བཟོ་མིན་པར་རྗེ་ཡི་ལམ་རིམ་དུ་ཐ་སྙད་ཁྱད་པར་གསུམ་ལྡན་ཡིན་མིན་ལ་བརྟེན་ནས་བཏགས་དོན་དེ་ཡོད་མེད་འཇོག་ནུས་པས། དེའི་ཕྱོགས་ཀྱིས། རྗེ་རིན་པོ་ཆེ་གི་ཐ་སྙད་ཁྱད་པར་གསུམ་ལྡན་ཟེར་དེ་གིས་འགྲིག་གི་རེད། རེད་བ། དེའི་ཕྱོགས་ཀྱིས་དེ་ལས་གཞན་དུ་གདགས་གཞི་ཚད་མ་ཞེས་པ་ཞིག་གསར་བཟོ་བྱེད་དགོས་དོན་མེད་ཟེར། ད་ཚོགས་གཏམ་བཏང་བ། གདགས་གཞི་ཚད་མ་དེ་ཚོ་ལབ་དགོས་ཡོད་མ་རེད་དེ། རྗེ་རིན་པོ་ཆེ་གིས་མ་གསུངས་པ་གསར་པ་གསར་པ་དེ་འདྲ་བཟོ་དགོས་མ་རེད། རེད་སོང་བ། འོ་ད་དེ་རེད། གཉིས་ནས་ནི་རྟགས་གསལ་བཏང་རེད། ད་ཁ་ཤས་ཀྱིས་ཚིག་བཏང་ད་གདགས་གཞི་ཚད་མ་ཡ་ཡོད་ན་སྦྲུལ་གྱི་ག་ས་མདུན་གྱི་དམ་བཅའ་བ་ཁྱོད་རང་གི་གདགས་གཞི་ཚད་མ་ཤོག་ལབ། ད་ཕུང་པོ་ཆོས་ཅན། ཕུང་པོ་ཆོས་ཅན་བློ་ཡིན་པར་ཐལ། ཚད་མ་ཡིན་པའི་ཕྱིར་ད། འོ་འདི་འདྲ་བཏང་གི་རེད་བ་ད། བྱས་ཙང་ཀ་གདགས་གཞི་ཚད་མ་ཟེར་ཚིག་འདི་འདྲ་བེད་སྤྱོད་བཏང་དགོས་མ་རེད་ད། རེད་སོང་བ། ག་འདྲ་ཚད་མ་རེད། བློ་ཁོ་རང་མ་རེད་བ། འདི་འདྲས་ཀྱི་ལབ་ཡ་འདྲ་བོ་དང་། ཨ་ནི་གདགས་གཞི་ཚད་མ་ལབ་ཚར་དུས་རང་ངོས་ནས་གྲུབ་པ་ཆགས་ཀྱི་འདུག་ཕ་གི་ལ་དང་པོ་ནས་གཏན་འཁེལ་ཚར་བཞག་རྟོག་པས་བཏགས་དགོས་མི་འདུག་བ། བཏགས་ཆོས་འདི་གྲུབ་པ་འདི་རྟོག་པས་བཏགས་དགོས་མི་འདུག་བ། གདགས་གཞི་འདི་ཚད་མ་ཁོ་རང་ཕ་གི་ཡོད་བསྡད་ན་འགྲིག་གི་འདུག་བ། འོ་དེ་འདྲ་མང་པོ་བཏང་གནོད་བྱེད་རེད་སོང་བ། ཨ་ད་འདི་རེད། ཨ་ད་འདི་སོང་། གདགས་གཞི་ཚད་མ་ཞེས་པ་གསར་བཟོ་བྱེད་དགོས་དོན་མེད་ཅེས་དང་། གདགས་གཞི་ཚད་མ་ཞེས་པ་དེ་རྙོག་དྲ་ཡོད་ཅེས་གསུངས་པས། ད་འདི་སྐྱབས་མགོན་རིན་པོ་ཆེས་བཀའ་གནང་སོང་ད། གདགས་གཞི་ཚད་མ་ཟེར་འདི་ཁ་ཤས་གསུང་གི་འདུག་སྟེ་འདི་རྙོག་དྲ་ཡོད་རེད་ད་གསུང་གི་འདུག་བ། གདགས་གཞི་ཚད་མ་ཞེས་པ་དེ་རྙོག་དྲ་ཡོད་ཅེས་གསུངས་པས། རྟོག་བཏགས་ཙམ་དུ་ཡོད་ཚུལ་ལ་ལེགས་པར་དཔྱད་པར་བྱ་ལ། དེ་ལ་བརྟེན་ནས་གདགས་གཞི་བཏགས་ཆོས་ཀྱི་དོན་འཇོག་ཚུལ་ལ་ཡང་དོགས་པར་འགྱུར་བས་དཔྱད་དོ། ད་འདི་བར་དུ་འགྲིག་སོང་། ད་ངེད་ཀྱིས་དོགས་པ་གནད་འགག་ཆེ་ཤོས་བླང་དགོས་ཆ་ཚང་བླངས་ཚར་ཡིན། རྡོག་རྡོག་གསུམ། ད་འདི་ཡན་ཆད་ཀྱི་བཤད་པ་འགྲིག་པ་བྱས། ད་བཤད་རྐྱང་རྐྱང་བསྡད་ནས་སྒོམ་རྒྱག་ནས་མ་རྒྱག་ན་འགྲིག་མི་འདུག་བ། ད་སྒོམ་རྒྱག་སྟངས་འདི་གཅིག་ཞུ་དགོས་འདུག་ད་དེ་ཟབ་མོ་སྟོང་ཉིད་སྒོམ་ཚུལ་བྱས། ད་སྒོམ་ཚུལ་དེ་ལ། གཉིས་པ་སྒོམ་ཚུལ་ལ་བསྡུས་འབྲིང་རྒྱས་གསུམ་ཡོད། རྒྱས་གསུམ་མོ་བྱས། ད་འབྲིང་བ་དང་རྒྱས་པ་དེ་ད་ལྟ་ཞུ་མི་དགོས་པ་བྱས། སྤྱིར་བཏང་སྔ་མ་དཔེ་ཆ་དེ་འདྲས་ཁ་ས་ངས་མང་པོ་ཁྲིད་དུས། འབྲིང་བ་དེ་ཐེངས་མང་པོ་ཞུས་ཚར་རེད། རྒྱས་པ་དེ་ལམ་རིམ་ལྷག་མཐོང་ཆེན་མོ་སྐབས་སུ་ཨ་ནི་ཞུས་ཡོད། དེ་ས་དེ་འདྲས་ཡིན་པ་ཡིན་དུས། འབྲིང་བ་དང་རྒྱས་པ་དེ་ད་ལྟ་ཞུ་མི་དགོས་པ་བྱས། ད་ད་ལྟ་ང་རང་ཚོ་སྤྱི་ཡོངས་ལ་ཨ་ནི་གོ་བདེ་པོ་བྱས་ག་དུས་ཡིན་ན་འདི་འདྲ་རེད་ཤག་དཀའ་ལས་ཁག་ས་གི་རིགས་ལ་སླེབས་དུས་དང་པོ་མདོར་བསྡུས་སྦྱངས་ནས་རེད་སོང་། སྤྱིར་བཏང་གོ་ཡག་ཐོས་བསམ་རྒྱ་ཆེན་པོ་བྱས། སྒོམ་དུས་བསྡུས་པ་ཅིག་སྒོམ། འདི་འགྲོ་སྟངས་ཏོག་ཙམ་ཤེས་སོང་ན་ཨ་ནི་དེ་སྒང་ལ་རྒྱས་རུ་རྒྱས་རུ་བཏང་ན་ཨ་ནི་འབྲིང་བ་རྒྱས་པ་འགྲོ་ན་ཡག་དང་པོ་ནས་རྒྱས་པ་སྒོམ་གྱི་ཡིན་མདོག་མདོག་ཅིག་བྱས་ཤར་ཡ་མེད། དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད། བྱས་ཙང་འདི་ཡིན་པ་ཡིན་དུས་དང་པོ་བསྡུས་བསྡུས་ཅིག་ཟིན་ས་ཅིག་བཟོ་དགོས་རེད། ད་འདི་ཡིན་ད། དང་པོ་ནི་བྱས། ད་འདི་རེད། དང་པོ་ནི་ཟེར་དུས་ད་བསྡུས་པ་སྒོམ་ཚུལ་ནི་བྱས། ཐུན་དྲུག་ཉམས་ལེན་པ་རྣམས་ཀྱིས་ཐུན་དྲུག་བླ་མའི་རྣལ་འབྱོར་གྱི་འགྲེལ་པ་ལས་བྱུང་བ་ལྟར་བྱ་ལ་ཟེར། ད་ངེད་ཀྱིས་ཐུན་དྲུག་གི་འགྲེལ་པ་ཟེར་ཅིག་རྩོམ་ཡོད་བ། ཁྱེད་རང་ཚོ་ཚང་མ་ལ་ཕུལ་ཡོད་རེད། འདི་ཐེངས་མ་གཉིས་གསུམ་ཁྲིད་ཡོད་རེད་མི་མང་ལ། འོ་དེ་ནང་ལོགས་ལ། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ་ཟེར་འདི་ཁ་ཐུག་དེ་བཞག་ནས། ཨ་ནི། བླ་མ་ལ་གསོལ་བ་ལེགས་པར་བཏབ། བཤེས་གཉེན་བསྟེན་ཚུལ་ཅུང་ཟད་བསྒོམ། དེ་ནས་བླ་མ་ལ་གསོལ་བ། དེའི་རྗེས་སུ་ཡུལ་གྱི་ལྟ་བ། ཡུལ་གྱི་འོད་གསལ། མདོ་སྔགས་ཐུན་མོང་གི་སྟོང་ཉིད་ཀྱི་ལྟ་བ། འདི་གཅིག་བསྒོམ། དེའི་གཞུག་གུ་ལ་ཡུལ་ཅན་གྱི་ལྟ་བ་བསྒོམ། དེ་ནས་ལྷ་ལ་བསྐྱེད། དེ་འདྲའི་ཤོག་གུ་ཁོ་རང་མར་བཀྲམ་བྱས་འགྲེལ་བཤད་ཞུས་ནས་ཡོད་རེད་བ། དེ་ཁྱེད་རང་ཚོ་ཉམས་ལེན་བྱེད་དགོས་རེད། ད་ག་རང་བྱེད་བསྡད་ན་འགྲིག་གི་ཡོད་རེད་ལ་རེད། ལོགས་སུ། ད་ང་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡིན། ཁྲིད་ཅིག་ཞུ་གར་འགྲོ་གི་ཡིན་ཟེར་ལོགས་སུ་ཞུ་དགོས་ཡ་ཡོད་མ་རེད། ཐུན་དྲུག་བླ་མའི་རྣལ་འབྱོར་ནང་ལ་ཁྲིད་དེ། ཁྲིད་གང་ཞུས་པ་དེ་སྐྱབས་མགོན་རིན་པོ་ཆེ་ནས་མར་བྱིན་རླབས་ཐོབ་པ། དགེ་བའི་བཤེས་གཉེན་མཚན་ལྡན་རྩ་ནས་ཐོབ་པ་ཡིན་ཙང་ད་ག་རང་གིས་འགྲིག་གི་ཡོད་རེད། འདི་གཅིག་བྱས། འགྲེལ་པ་ལས་བྱུང་བ་ལྟར་བྱ་ལ། འདིར་ལས་དང་པོ་བ་ལ་ཕན་པའི་ཕྱིར་ཟེར་དུས། ད་ཁ་ཤས་ཡང་ཐུན་དྲུག་ཉམས་ལེན་མ་བྱེད་མཁན་དེ་འདྲ་ཡོད་རེད་བ། ཨ་ནི་སྤྱི་ཡོངས་ནས་མང་པོ་ཞེ་པོ་ཞིག་འདུག་བ། ད་དེ་ཚོ་ལ། པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་ལྟ་བའི་སྙིང་པོ་གཅིག་ཏུ་དྲིལ་བ་ལས་གསུངས་པ་དེ་ཞུ་རྒྱུ་ཡིན། དེ་ནི་དེ་ཉིད་ལས་བྱས། ན་མོ་གུ་རུ་མེ་མཚོ་རྐང་བཙུགས་ནས་ནག་པོ་བཟོས་བཞག་ཡོད། བསམ་བློ་གཏོང་ཡ་དང་སྐྱོར་ཡ་དེ་ཚོ། ན་མོ་གུ་རུ་མེ་མཚོ་གོ་ཀ་ཡ། ཟབ་ལམ་དབུ་མའི་ལྟ་བ་བསྒོམ་པར་འདོད་པས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་སྔོན་དུ་བཏང་། ད་དང་པོ་སྐྱབས་འགྲོ་སེམས་བསྐྱེད་ཡག་པོ་ཅིག་བྱས། གསོལ་བ་ཡག་པོ་བཏབ། ཨ་ནི་ཡིན་གཅིག་མིན་གཅིག་ ད་བྱུང་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་ནི་བདག་གིས་འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག་བྱས་ནས་ཡག་པོ་གསོལ་བ་བཏབ། གཞན་དག་སྐྱོར་མ་ཐུབ་ན་ཡང་སྐྱབས་འགྲོ་ཀུན་སློང་གི་ཚོད་དེ་དེའི་འགྲིག་པ་བྱས། སྐྱོར་ཐུབ་ན་གཞན་དག་སྐྱོར། ང་རང་ཚོ་ནམ་རྒྱུན་འཛིན་གྲྭ་ལ་སྐྱོར་བ་ནང་བཞིན་སྐྱོར། ད་དེའི་གཞུག་གུ་ལ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བ་དེ་སྨོན་ལམ་ཡིན་གཅིག་མིན་གཅིག་རྒྱབ། རེད་སོང་བ། གསོལ་འདེབས་ཀྱི་ཚུལ་དུ་བྱས་ནས་སྨོན་ལམ་ཡག་པོ་ཅིག་རྒྱབ། འོ་ད་འདི་བྱས། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་སྒོམ་པ་སྔོན་དུ་བཏང་། དེ་ནས་བླ་མ་འཇམ་དབྱངས་དབྱེར་མེད་དུ་བྱས་ཏེ་ཡན་ལག་བདུན་པ་ཕུལ་ཟེར་ནས། དེ་ནས་རང་གི་མདུན་ལ་ཡ་བླ་མ་ཨ་ནི་ག་རེ་ཟེར་དགོས་རེད། སྟོང་ཉིད་སྟོན་པའི་བླ་མ་ཨ་ནི་རྩ་བའི་བླ་མ་བསྒོམ། དེ་འདྲའི་གི་རྩ་བའི་བླ་མ་དེ་དང་བླ་མ་དེ་སྐྱབས་གསུམ་ཀུན་འདུས་ལ་བལྟ། བླ་མ་དེའི་སྒང་ལ་དེ་འདྲ་བའི་བླ་མ་དེ་ངོ་བོ་བླ་མ་ཡིན་པ་ལ་རྣམ་པ་རྗེ་བཙུན་འཇམ་པའི་དབྱངས་ལ་ཡང་གསལ་བཏབ། རེད་སོང་བ། འདུག་སེ་བྱས་ནས་གསལ་བཏབ། དེ་ནས་ཡན་ལག་བདུན་པ། ད་རྒྱས་པ་བཟང་སྤྱོད་ཡན་ལག་བདུན་པ་ཆ་ཚང་དེ་བསྡུས་པ་དེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་ཟེར་ཚིག་འདི་གཅིག་པོ་སྐྱོར། དོན་བསམ་བློ་བཏང་ནས་ཡན་ལག་བདུན་པ་ཕུལ། ད་འདི་གཞུག་གུ་དེ་ལ་གསོལ་བ་བཏབ་གོ། གསོལ་བ་དེ། སྲིད་པའི་རྩ་བ་གཅོད་པར་ནུས་པ། བདག་མེད་རྟོགས་པའི་ཤེས་རབ་མྱུར་དུ་རྒྱུད་ལ་སྐྱེ་བའི་གསོལ་བ་ཤུགས་དྲག་ལ་རྒྱུན་རིང་བ་བཏབ་ཟེར། འདི་གནད་འགག་འདུག་བ། ཤུགས་དྲག་པོ་བཏབ་ཟེར། ཤུགས་དྲག་པོ་བཏབ་དུས་ཕར་ཕྱོགས་ལ་ཅིག་ཆགས་ཀྱི་ཡོད་རེད་ད། གསོལ་བ་བཏབ་ས་འདི་ཅིག་མ་བྱེད་རང་བྱེད་འཁེལ་གྱི་ཡོད་རེད། ཤུགས་དྲག་པོ་མ་བཏབ་ཚེ་ད་འདི་དཔེ་ཆ་ནང་བཞིན་བཏབ་བཞག་ཡིན། ང་ད་ཡིན་གཅིག་མིན་གཅིག་དགོས་མི་འདུག་བསམ་བསྡད་ན་ཞེ་དྲག་ཡོང་ངེས་ཡོད་མ་རེད། ཤུགས་དྲག་པོ། ན་ཤུགས་དྲག་ལ་དེ་ཡང་རྒྱུན་རིང་བ་བཏབ་ཟེར་ནས་རྒྱུན་རིང་བ་བཏབ། ད་འདིའི་གཞུག་གུ་དེ་ལ་མཐར་བླ་མ་དགྱེས་བཞིན་དུ་རང་ལ་ཐིམ་ཟེར་དུས་བླ་མ་འཇམ་པའི་དབྱངས་དེ་མར་ཐིམ་ནས་རང་ལ་མར་ཐིམ། ལྷག་པར་དུ་འཇམ་དབྱངས་ཀྱི་ཨ་ནི་དབང་ཐོབ་ཚར་ན་མར་ཐིམ་ཆོག་རེད། འཇམ་དབྱངས་ཀྱི་དབང་ཐོབ་མེད་ན་སྤྱི་གཙུག་སྒང་ལ་སྒོམ་བཞག་འཇམ་དབྱངས་ཀྱི་དབང་ཐོབ་ཡོད་ན་མར་ཐིམ། རང་ཉིད་འཇམ་པའི་དབྱངས་ལ་བསྐྱེད། བདག་བསྐྱེད། ད་དེ་ཟེར་ཡང་དེ། མཐར་བླ་མ་དགྱེས་བཞིན་དུ་རང་ལ་ཐིམ་པས། རང་ཉིད་རྗེ་བཙུན་འཇམ་པའི་དབྱངས་སྣང་ལ་རང་བཞིན་མེད་པ་ནམ་མཁའི་འཇའ་ཚོན་ལྟ་བུར་གསལ་བ་ལ་རྩེ་གཅིག་ཏུ་མཉམ་པར་འཇོག་གོ་ཟེར་ནས་རང་ཉིད་འཇམ་པའི་དབྱངས་ལ་ཡར་བསྐྱེད། བླ་མ་འཇམ་པའི་དབྱངས། བླ་མ་ཡི་དམ་འཇམ་པའི་དབྱངས་རང་གསུམ་དབྱེར་མེད་དུ་གྱུར་ནས་རང་འཇམ་པའི་དབྱངས་ཀྱི་གསལ་སྣང་དང་ང་རྒྱལ་ཕྲན་བུ་བཏོན། ད་སོ་སོ་འཇམ་པའི་དབྱངས་ཆགས་ཚར་རེད་ད། རེད་སོང་ཨ། ཡ། ད་དེ་ནས་འདིའི་གཞུག་གུ་དེ། དེ་ནས་རང་ཅག་སོ་སྐྱེ་རྣམས་ཀྱིས་ཚོགས་དྲུག་གི་ཡུལ་དུ་ང་སོགས་འཁོར་འདས་ཀྱི་སྣང་བ་ཅི་ཤར་ཡང་གང་ལ་ཡང་ལྟོས་མེད་དུ་ཡུལ་ཁོ་རང་གི་ངོས་ནས་གྲུབ་པ་ལྟར་སྣང་ཞིང་ཟེར་དུས་དགག་བྱ་སྣང་ཚུལ་བྱས། སྣང་བ་ལྟར་ཡོད་པར་འཛིན་ཟེར་དུས་དགག་བྱ་འཛིན་ཚུལ་དེ་བྱས། སྣང་བ་ལྟར་ཡོད་པར་འཛིན་པ་ནི་དགག་བྱའི་སྣང་ཚུལ་དང་འཛིན་ཚུལ་ཡིན་པས་དེ་ཉིད་ངེས་པར་བྱས། འོ་ད་དེ་རེད། དང་པོ་ཉིད་ལ་དགག་བྱ་ངོས་འཛིན་དེ་བསམ་བློ་བཏང་། དགག་བྱ་ངོས་འཛིན་དེ་བསམ་བློ་བཏང་བའི་ཐོག་ནས་སྔོན་ལ་དགག་བྱ་འཛིན་པའི་བློ་སྐྱེ་རུ་བཅུག་བདེན་འཛིན་ཅིག་སྐྱེ་རུ་བཅུག་བདེན་འཛིན་ཅིག་སྐྱེ་རུ་བཅུག་ནས་སོ་སོའི་ངོས་ནས་བདེན་འཛིན་སྐྱེ་རུ་བཅུག་གལ་ཏེ་བདེན་འཛིན་སྐྱེ་ཡ་དེ་ཏོག་ཙམ་ཁག་པོ་རེ་ཅིག་བྱེད་ཀྱི་འདུག་ན། བདེན་འཛིན་ཟེར་དུས་ཅིག་བློ་ལ་ཤར་ཁག་པོ་རེ་བྱེད་ཀྱི་འདུག་ན། དེ་ནི་ཅིག་གིས་སྐབས་རེ་སྐབས་རེ་བས་འཇིགས་སུ་རུང་བའི་དུར་ཁྲོད་དེ་འདྲ་ལ་འགྲོ་བ། གཡང་ཁ་འཇིགས་སུ་རུང་བ་དེ་འདྲ་ལ་ཡ་མཆོང་ཁ་འགྲོ་བའི་བཟོ་འདྲ་བོ་བྱས་པ། ཡང་ན་མི་ཞིག་ལ་མངགས་བཞག་ངས་དེ་དགག་བྱ་ངོས་འཛིན་བྱས་པའི་སྐབས་དུ་དེ་ཡག་པོ་རང་ར་འཕྲོད་ཀྱི་མི་འདུག་ན་ང་ལ་འགྲམ་ལྕག་ཅིག་གཞུས་ཨ་ཟེར་བྱས་མངགས་བཞག་ད། ཅིག་གཞུས་བཞག་དུས་ཁོང་ཁྲོ་ཅིག་འབར་ཡོང་དུས་ང་ཟེར་གྱི་ཡོད་རེད་ད། ཁོས་ང་ལ་ཅིག་གཞུ་གི་འདུག་ད་ཟེར་གྱི་ཡོད་རེད། རེད་བ། འོ་ད་དེ་འདྲའི་ཅིག་གི་ཐོག་ནས་ཅིག་གི་བསམ་བློ་བཏང་། ཡང་ན་ནི་སོ་སོ་ལ་ཡ་མི་ཚེ་ནང་ལ་སྡུག་བསྔལ་འདྲ་མི་འདྲ་མྱོང་རྒྱུ། ཁྱིམ་ཚང་གི་སྡུག་བསྔལ་ལ་སོགས་པ་གང་ལྟར་དེ་བསམ་བློ་བཏང་ན་མ་སྐྱིད་པ་ཆགས་ཡ་ཅིག་འདུག་བ། དེ་ཚོ་ཕར་དྲན་གསོ་བཏང་། ཁ་ཤས་དེ་འདྲ་ཡོད་རེད་ད། རྒྱལ་ཁབ་ལ་ལྷག་བསམ་ཡོད་མཁན་དེ་ཚོ་ཨ་ཙི་བོད་རང་དབང་ཤོར་ནས་བྱུང་མ་སོང་ཟེར་བའི་གཏིང་ནས་མ་དགའ་བ་སྐྱེ་ཡ་ཅིག་ཡོད་རེད། འོ་དེ་འདྲའི་ཕར་བློ་ལ་ཤར་རུ་བཅུག་ནས་བློ་དེ་ལ་ཆོས་ཅན་དེ་ག་འདྲ་ཤར་གྱི་འདུག་ལྟ་དགོས་པ་རེད། རེད་སོང་བ། འོ་ད་འདུག་སེ་བྱས། འོ་ད་འདུག་སེ་བྱས་ནས་དགག་བྱའི་སྣང་ཚུལ་དང་འཛིན་ཚུལ་ཡིན་པས། དེ་ཉིད་ངེས་པར་བྱས་ནས། ད་འདི་གཞུག་གུ་དེ་དེ་ཟེར་ཡ། དེ་ཉིད་ངེས་པར་བྱས་ཟེར་དུས་དགག་བྱ་ངོས་འཛིན་དངོས་ལ་འགྲོ་སོང་བ། ངས་ཁྱེད་རང་ཚོ་རྒྱུན་ནས་མ་བརྗེད་ཨ། ངས་ཐེངས་མང་པོ་ཞུས་ཡིན། སྟོང་ཉིད་ཀྱི་ལྟ་བ་བསྒོམས་པའི་ཚད་དེ། སྐྱེས་བུ་བསམ་མེད་ཆུ་མ་ཡིན་མེ་མེད་རླུང་རྣམས་སྣང་ཞེན་ཀུན་མེད་ཤེས་མེད་དེ་འདྲས་བསྒོམས་པ་ཙམ་མ་རེད། མྱུ་གུ་ཆོས་བདེན་པར་མེད་རྟེན་འབྲེལ་ཡིན་པས་དེ་འདྲས་བསྒོམས་པ་ཙམ་མ་རེད་ད། དེ་ལ་གཉིས་ཡོད་ལབ་དགོས་རེད། རྟེན་འབྲེལ་གྱི་རྟགས་ཀྱིས་མྱུ་གུ་བདེན་མེད་བསྒོམ་པ། སྤྱི་དོན་འབྲེལ་གྱི་རྟགས་ཀྱིས་མྱུ་གུ་བདེན་མེད་བསྒོམ་པ་ལ། དགག་བྱ་ངོས་མ་འཛིན་ནས་བསྒོམ་པ་གཅིག་དང་ངོས་འཛིན་ནས་བསྒོམ་པ་གཉིས་ཡོད་ལབ་དགོས་རེད། དགག་བྱ་ངོས་མ་འཛིན་ནས་བསྒོམ་པ་ཚང་མ་མ་རེད། ཆད་ལྟ་འགྲོ་བའི་ཉེན་ཁ་ཡོད་རེད། དགག་བྱ་ངོས་འཛིན་ནས་བསྒོམ་པ་དེ་སྟོང་ཉིད་ཀྱི་ལྟ་བ་བསྒོམ་པ་མཚན་ལྡན་རེད། དེ་ཡིན་ཙང་ཨུ་ཚུགས་བརྒྱབ་ནས་དགག་བྱ་ངེས་པའི་གནས་ཟེར་ཡ་དེ་ར་འཕྲོད་དགོས་པ་རེད། དེ་ཉིད་ངེས་པར་བྱས་ནས་ཟེར་ནས་ནས་སྒྲ་བརྒྱབ་འདུག་བ། དགག་བྱ་ངོས་འཛིན་སྔོན་ལ་བཏང་། དེ་འདྲ་བའི་དགག་བྱ་ངོས་འཛིན་པའི་སྟེང་ནས་ཨ་ནི་གཞི་ནས་གང་ཤར་སྤྱི་དང་ཁྱད་པར་དུ་ཡིད་ཀྱི་ཡུལ་དུ་གང་སྣང་བ་ཐམས་ཅད་ཆ་ཤས་ཚོགས་པའི་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་རྒྱུ་མཚན་བསམ། ད་གཞི་ནས་རྟེན་འབྲེལ་བསམ། དཔེར་ན་རོ། གཅིག་གིས་བུམ་པ་ཆོས་ཅན། བདེན་པར་མེད་དེ་རང་དབང་གིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། ང་ཆོས་ཅན་རང་དབང་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དབང་ཤེས་ལ་སྣང་བ་ཡིད་ཤེས་ལ་སྣང་བ་ཚང་མ་ཨ་ནི་གཅིག་རྟེན་འབྲེལ་ཡིན་སྟངས་བསམ་བློ་བཏང་། ད་རྟེན་འབྲེལ་དེ་ལ་རྒྱུ་འབྲས་རྟེན་འབྱུང་ཙམ་གྱིས་འགྲིག་གི་མ་རེད། ཆ་ཤས་རྟེན་འབྱུང་དེ་མཉམ་དུ་མར་བསམ་བློ་བཏང་། གང་ཟེར་ན་ཆ་ཤས་རྟེན་འབྱུང་ག་ཚོད་མང་བསམ་བཏང་ན་གདགས་གཞི་དེ་བསམ་བཏང་དགོས་རེད་བ། ཆ་ཤས་གདགས་གཞི། ཆ་ཤས་ལ་ཆ་ཤས་ཚོགས་པའི་ཚོགས་པ་ཆ་བྱད་ཚོགས་པ་ཟེར་བ་རེད། ཆ་བྱད་ལ་བརྟེན་ནས་བཏགས་པའི་ཆ་ཅན་དེ་ཨ་ནི་བཏགས་ཆོས་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ཆ་ཆ་ཅན་གྱི་གནས་ཚུལ་དེ་ཡག་པོ་ཕར་བསམ་བློ་བཏང་ནས་ཨ་ནི་དེ་བྱས། རྟེན་འབྱུང་ཡིན་པའི་རྒྱུ་མཚན་བསམ་བྱས། ད་རྟེན་འབྱུང་ཡིན་པའི་རྒྱུ་མཚན་དེ་ཆ་ཆ་ཤས་སྒང་ནས་བསམ་བློ་བཏང་། ད་དེའི་སྒང་ལ་ཆ་དང་ཆ་ཅན་ཆ་ཤས་ལ་བརྟེན་ནས་ཆ་ཅན་དེ་རྟོག་པས་བཏགས་སྟངས་བསམ་བློ་བཏང་། དེ་བསམ་བློ་བཏང་ཡོང་དུས་ཨ་ནི་གཞི་ནས་སྐྱེས་བུ་བསམ་མེད་ཆོས་མ་ཡིན་ཟེར་དེ་བེད་སྤྱོད་བཏང་ཡིན་ན། ག་རེ་ཟེར་དགོས་རེད། རྟག་མཐའ་སེལ་ལ་ཕན་དགོས་རེད་བ། འོ་ད་འདུག་སེ་རྒྱུ་མཚན་བསམ་པས་བྱས། ད་འདི་གཞུག་གུ་དེ་ཟེར་ཡ། སྣང་ཞེན་དེ་དག་ལ་སོང་བ་འདི་ག་རེ། དགག་བྱ་སྣང་ཚུལ་དང་དགག་བྱ་ཞེན་ཚུལ། དེ་འདྲའི་གི་སྣང་ཞེན་དེ་དག་ཟེར། བདེན་མེད་དུ་ངེས་ཟེར་དུས་སྣང་བ་དང་འཛིན་པ་ལྟར་དུ་ཆོས་ཅན་དེ་ཡོད་དམ་མེད་དཔྱད་ནས་དེ་ཡང་པའི་ཆ་ཤས་ཚོགས་པ་ལ་སོང་བ་ཆ་ཤས་ལ་བརྟེན་ནས་ཡོད་ན་ལབ་དགོས་རེད་ད། ཆ་ཤས་ལ་བརྟེན་ནས་བཏགས་པའི་ཆ་དེ་རྟོག་པས་བཏགས་ཙམ་མ་ཡིན་པར་ཡུལ་གྱི་ངོས་ནས་ཡོད་ན། ཆ་ཤས་ཀྱི་སྟེང་ནས་བཙལ་ནས་ཡང་ན་གདགས་གཞིའི་སྟེང་ནས་བཙལ་ནས་ཡང་ན་ཡན་ལག་གི་སྟེང་ནས་བཙལ་ཡོང་དུས་རྙེད་དགོས་ཀྱི་ཡོད་རེད་བ། ད་དེ་རྙེད་ཀྱི་མེད་དུས་བདེན་པར་མེད་པའི་རྟགས་རང་བཞིན་གྱིས་མེད་པའི་རྟགས་ཐོན་པ་དེ་འདྲ་ཡིན་ཙང་སྣང་ཞེན་དེ་དག་བདེན་མེད་དུ་ངེས། འགྲིག་སོང་ང་། ད་སྣང་ཞེན་དེ་དག་བདེན་མེད་དུ་ངེས་ཡོང་དུས། མེད་དགག་ཙམ་གྱིས་ཨ་ནི་གཅིག་གིས་ད་སྟོང་པ་གཅིག་འཛིན་སྟངས་ཀྱི་ཡུལ་ལ་འགྲོ་རེད། ད་དེ་འདྲའི་གི་རྟོག་པ་དེ་གི་སྣང་བ་ལ་ཀུན་རྫོབ་ཡོད་རེད་ཡོད་མ་རེད་ལབ་ཡ་དེ་རྣལ་འབྱོར་པ་ལ་རག་ལས་ཀྱི་རེད། རེད་བ། ཇི་སྲིད་རྟོག་པ་ཡོད་པ་དེ་སྲིད་དུ་ཧ་ལམ་ཀུན་རྫོབ་སྣང་བ་ཡོད་ངེས་འདྲ་ཅིག་ཡིན་ནའི་འཛིན་སྟངས་དེ་ལ་བདེན་མེད་རང་། ད་དེ་ཡིན་དུས་དེ་ཟེར་ཡ། སྣང་ཞེན་དེ་དག་བདེན་མེད་དུ་ངེས་ཙམ་བྱས། ད་སྟོང་སང་ཅིག་ངེས། ད་སྟོང་སང་དེ་ངེས་ཡོང་དུས། དེ་ཀ་ཡི་རྒྱུན་ཟེར་དུས་སྟོང་སང་གི་བློ་ཤར་བ་ད་ག་རང་གི་རྒྱུན་དང་པོ་བདེ་བ་སྐར་མ་ག་ས་སྐར་ཆ་ཁ་ཤས་མ་གཏོགས་བསྡད་ཀྱི་མ་རེད། ཨུ་ཚུགས་རྒྱག་ནས་གཅིག་གཉིས་དང་གང་འཚམ་གཞུག་གུ་དེ་ལ་སྐར་ཆ་5་6་10་20་བསྡད་སྲིད་ཀྱི་རེད། ད་དུང་ཨུ་ཚུགས་རྒྱག་ནས་ཨ་ནི་སྐར་མ་གཅིག་དེ་འདྲ་བསྡད་སྲིད་ཀྱི་རེད། དེ་དུས་ཨོ་ཟེར་རེད། ད་གང་ལྟར། ཏིང་ངེ་འཛིན་གྱི་ནུས་པ་ག་ཚོད་ཡོད་མེད་ལ་བརྟེན་ནས་བློ་དེ་སྟོང་པ་ལ་རྒྱུན་རིང་ཐུང་བསྡད་སྟངས་རག་ལས་ཀྱི་རེད། འོ་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ཏིང་ངེ་འཛིན་སྒྲུབ་ཡ་ཡང་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། སྣང་ཞེན་དེ་དག་བདེན་མེད་དུ་ངེས་ཙམ་དེ་ཀའི་རྒྱུན་དྲན་ཤེས་དང་ལྡན་པས་སྐྱོང་བར་བྱས་པ། གདམས་པའི་སྙིང་པོ་ཡིན་ཟེར་དེ་རྟགས་བརྒྱབ། འོ་ད་དེ་རེད། སྟོང་ཉིད་སྒོམ་སྟངས་ཀྱི་སྙིང་པོ་མདོར་བསྡུས་པ་དེ་འདི་ཡིན་གསུངས་འདུག་བ། གདམས་པའི་སྙིང་པོ་ཡིན་བྱས། དེ་བར་དུ་མཉམ་བཞག་གི་སྐབས་ལ་བྱས། ད་མཉམ་བཞག་ནས་ཡར་ལངས་ཡོང་དུས་ཟེར་དུས་བློ་དེ་རེད་ད། བློ་མཉམ་བཞག་ལ་བསྡད་པ་དེ་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་ཟེར་དེ་དེ་བྱས། ད་མཉམ་བཞག་གི་ངང་ནས་ཡར་ལངས་ཡོང་དུས་རྗེས་ཐོབ་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ཟེར་དེ་སྒོམ་དགོས་རེད་བ། ད་དེ་གསུངས་ཏེ། དེ་ལས་ལངས་ཚེ། སྒྱུ་མ་སྨིག་རྒྱུ་དང་མིག་འཕྲུལ་ཆུ་ནང་ག་ས། དེ་ལས་ད་དེ་རྩ་ཚིག་རེད་ཤག་དེ་ལས་ལངས་ཚེ་སྒྱུ་མ་སྨིག་རྒྱུ་དང་། མིག་འཕྲུལ་ཆུ་ནང་ཟླ་བའི་གཟུགས་བརྙན་བཞིན་ཟེར་དཔེ་བཀོད་ནས་དོན་ལ་སྣང་ཡང་བདེན་པར་མེད་པའི་ཚུལ་རྟོགས་ཟེར་དེ་སྒྱུ་མ་རེད། སྣང་ཡང་བདེན་པར་མེད་པའི་ཚུལ་རྟོགས་ནས་སྒྱུ་མ་ལྟ་བུའི་རྣལ་འབྱོར་རྫོགས་པར་བྱ། ད་སྒྱུ་མ་ལྟ་བུའི་རྣལ་འབྱོར་ལ་ཉམས་ལེན་བྱེད་དགོས་རེད་གསུངས་རེད། གཅིག་འགྲིག་སོང་ཨ། དེ་བྱས། ད་འདི་རྗེས་ཐོབ་སྒྱུ་མ་ལྟ་བུ་ཟེར་དེ་བྱས། རྫོགས་པར་བྱ། རྗེས་ཐོབ་ཟེར་དུས་མཉམ་བཞག་ལས་ཡར་ལངས་ཟེར་དུས་གཟུགས་པོ་ཡར་ལངས་ནས་འགྲོ་བའི་སྐད་ཆ་མ་རེད་ད། བློ་དེ་མཉམ་བཞག་ལ་བསྡད་པ་དེ་ནམ་མཁའ་ལྟ་བུ། བློ་དེ་མཉམ་བཞག་ལས་ལངས་ནས་ཀུན་རྫོབ་པའི་སྣང་བ་འཆར་ཡིན་ན་ཡང་སྣང་བ་ནང་བཞིན་མེད་ཟེར་ནས་བློ་ལ་ཤར་ཡོང་དུས་རྗེས་ཐོབ་སྒྱུ་མ་ལྟ་བུ་འདུག་ཟེར་ལབ་པ་རེད། རྣལ་འབྱོར་རྫོགས་པར་བྱ། ད་དེ་དང་མཉམ་དུ་སོ་སོ་ལ་བཟང་པོ་སྣང་གི་རེད། ངན་པ་སྣང་གི་རེད་བ། བཟང་ངན་སྣང་བ་གང་དང་གང་ཤར་ཡང་བྱས། ལམ་སང་དེ་ལ་སྔར་སྟོང་ཉིད་མ་བསྒོམས་པའམ་སྟོང་ཉིད་ལ་བསམ་བློ་མ་བཏང་བའི་གནས་སྐབས་ཀྱི་མི་ནང་བཞིན་བཟང་པོ་ཅིག་མཐོང་སོང་ན་དགའ་ཆོག་ཆོག་ངན་པ་ཅིག་མཐོང་སོང་ན་སྡུག་ཆོག་ཆོག་དེ་འདྲས་ཀྱི་ཐོག་ནས་འཐེན་འཛིན་མ་བྱེད། བཟང་ངན་ག་རེ་ཤར་ན་ཡང་སྣང་ལ་རང་བཞིན་མེད་པ་རེད་བསམ་ནས་དེ་འདྲས་བྱས། བཟང་ངན་སྣང་བ་གང་དང་གང་ཤར་ཡང་དེ་དང་དེ་ཡི་རྗེས་སུ་མི་འབྲང་ལ་དོ། མི་འབྲང་ཟེར་དུས་ག་རེ། སོ་སོའི་བློ་དེ། སོ་སོའི་བློ་དེ་བཟང་པོ་སྣང་སོང་ན་དེ་ལ་ཡང་བཟང་པོ་བདེན་པར་གྲུབ་པ་འདྲ་པོ་ཅིག་འཛིན་ཡ། ངན་པ་སྣང་སོང་ན་ངན་པ་བདེན་པ་འདྲ་པོ་འཛིན་ཡ། དེ་འདྲའི་གི་བློ་དེ་ཡི་རྗེས་སུ་མ་འབྲངས་ནས་ཚུར་བཀུག། རེད་བ། སྣང་ཡང་བདེན་པར་མེད་པའི་ཚུལ་རྟོགས་མ་རེད། དེ་དང་དེ་ཡི་རྗེས་སུ་མི་འབྲང་བར། སྣང་ཡང་ངོ་བོའི་རྡུལ་ཙམ་མ་གྲུབ་པས། རང་ངོས་ནས་གྲུབ་པ་སྣང་གི་འདུག། བཟང་པོ་དང་ངན་པ་རང་ངོས་ནས་གྲུབ་པ་སྣང་གི་འདུག་སྟེ། ཡིན་ནའི་སྣང་བ་ནང་བཞིན་མེད་བྱས་ནས་བསམ་བློ་དེ་བཏང་ནས། ངོ་བོའི་རྡུལ་ཙམ་མ་གྲུབ་པས། ཟབ་མོའི་དབྱིངས་སུ་རྩེ་གཅིག་མཉམ་པར་འཇོག། ཡང་ཚུར་ཟབ་མོ་སྟོང་པ་ཉིད་ཀྱི་དབྱིངས་ལ་ཡང་མཉམ་པར་བཞག། འོ་འདུག་སེ་བྱེད་བདེ་བ་ད། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་བསྒོམས་ནས་རྗེས་ཐོབ་སྒྱུ་མ་ལྟ་བུ་ལ་ཕན། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་བསྒོམས་ནས་མཉམ་བཞག་ནམ་མཁའ་ལྟ་བུ་ལ་ཕན། འདུག་སེ་བྱས་ནས་མཉམ་རྗེས་ཀྱི་ཐོག་ནས་སྒོམ་རྒྱག་གི་རྒྱག་གི་རྒྱག་གི་མི་ཚེ་འགྲོ་ཐུབ་ན་ཡག་པོ་ཡོད་རེད་གསུངས་རེད། འོ་ད་དེ་རེད། སྣང་ཡང་ངོ་བོའི་རྡུལ་ཙམ་མ་གྲུབ་པའི། ཟབ་མོའི་དབྱིངས་སུ་རྩེ་གཅིག་མཉམ་པར་ཞོག། ཅེས་པ་འདི་ཡང་ཆོས་རྗེ་བློ་བཟང་ཆོས་འཕེལ་བས་རྟ་མགྲིན་སྙིང་པོར་དྲིལ་བ་ཞིག་ཉམས་ལེན་དུ་ཅིས་ཀྱང་དགོས་ཞེས་ནན་གྱིས་གསོལ་བ་བཏབ་པའི་ངོར་དབུ་མ་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་བཀོད་པའོ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་སོ་སོ་དབུ་མ་པ་ཟེར་ནས་གསུང་གི་འདུག་བ། དབུ་མའི་ཉམས་ལེན་པ་རྣལ་འབྱོར་པ་ཡིན་ཙང་དབུ་མ་པ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་བཀོད་པའོ་ཞེས་གསུངས་པ་ལྟར་བྱའོ། འོ་ད་འདི་རེད། ད་ཨ་ལས་གནས་སྐབས་དེ་འདྲའི་ཅིག་སྒོམ་ད་རེད་སོང་བ། འོ་ད་འདུག་ཟིན་ད་ལྟ་གཉིས་ཡོད་ད། ཐུན་དྲུག་སྒོམ་མཁན་ཚོས་ཐུན་དྲུག་བྱས། དེ་མེད་མཁན་ཚོས་འདུག་སེ་བྱས་ནས་སྒོམ་བྱས། ད་དེ་ཞུ་བ། ད་འདི་ཁ་ཐུག་དེ་ལ་གལ་ཏེ་ཡང་སོ་སོའི་ངོས་ནས་ཅིག་གི་རྟེན་འབྲེལ་གྱི་རྟགས་ཀྱི་མྱུ་གུ་བདེན་མེད་ཙམ་མ་ཡིན་པ། སྤྱི་དོན་འབྲེལ་གྱི་རྟགས་ཀྱི་སྒོམ་འདོད་ཡོད་པ་དེ་འདྲ་ཡིན་ན། ངས་ཡང་ད་མི་དམངས་ལམ་སྒྲོན་དེབ་ཕྲེང་བདུན་པ་འདུག་བ། དེའི་ཤོག་གྲངས་དེ་བྲིས་དང་དེ་ལ། ཟབ་མོའི་དབྱིངས་སུ་རྩེ་གཅིག་མཉམ་པར་ཞོག་བྱས། ཨ་ནི་དེའི་གཞུག་གུ་དེ་ལ་གཞན་ཡང་བྲིས། གཞན་ཡང་བྱས། གཞན་ཡང་། ག་ས། ནང་ཆོས་དེབ་ཕྲེང་བདུན་པ། ནང་ཆོས་དེབ་ཕྲེང་བདུན་པ་བྱས། ཤོག་གྲངས་426། ཐིག་ཕྲེང་བརྒྱད་པ། འོ་འདི་ནས་མར་ཡང་སྒོམ་སྟངས་ཡོད་རེད། འགྲིག་སོང་ང་། འོ་ཡ། འདི་ཡིན་ད། 426། 426 ཐིག་ཕྲེང་བརྒྱད་པ། ཡ། ད་ཐུགས་རྗེ་ཆེ། ད་དུས་ཚོད་འདི་ཡང་རྫོགས་བཞག། ད་ཡིན་ནའི་ད་རེས་ཡག་ག་ཅིག་ལ་སོ་སོས་གང་ཞུ་འདོད་ཡོད་པའི་འཆར་གཞི་བཏིང་པ་ནང་བཞིན་ཅིག་ཞུས་པ་ཡིན། འདུག་སེ་བྱས། ཨ་ནི་རང་སྦྱོང་ཚང་མ་ཕུལ་བཞག་ཡོད། འདུག་སེ་གནང་རོགས་གནང་། ད་ཁྱུག་ཟེར་བཞག།